ཁམས་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅི་ཕྱིར་བརྩམས་པ། བསྟན་བཅོས་ཀྱི་བརྗོད་བྱ་གཏན་ལ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་ཉམས་ལེན་དུ་འདུས་པ་དེ། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་གཏན་ལ་ཕབ་པ་དང་། ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྟེ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོང་གི་ཚུལ་བཅས་པ་གསུམ་སྟེ། གང་ཟག་གི་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས། གསུམ་པ། དེ་ནས་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་བཤད་པའི་སྐབས་རེད། ད་ཐོབ་པ་མི་ཉམས་པར་བསྲུང་བ་ཟེར་དུས། སྡོམ་པ་དེ་རང་ལ་ཐོབ། མི་ཉམས་པར་བསྲུང་། མི་ཉམས་ད་ནམ་ཡང་ཉམས་མ་བཅུག་པར། ཨ་ནི་བསྲུང་དགོས་པའི་བསྲུང་བྱ་དེ་བཤད། ད་བསླབ་བྱ་ཟེར་ན་བསྲུང་བྱ་རེད། བྱས་ཙང་ཐོབ་པ། གསུམ་པ་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་ཟེར་དུས། རང་ལ་སྡོམ་པ་གསུམ་ཐོབ། དེ་དུས་ནམ་དུ་ཡང་མི་ཉམས་པར་བསྲུང་བའི་ཆེད་དུ་བསླབ་བྱ་ཟེར་ན་བསྲུང་བྱ་དེ་ཚོ་ཡོད། དེ་བསྲུང་བྱ་དེ་ཚོ་བསྲུངས་པ་ཡིན་ན། དེ་ནས་བསྲུང་བྱ་དེ་བསྲུངས་བཞག་པ་ཡིན་ན། ཨ་ནི་རང་ལ་ཐོབ་པའི་སྡོམ་གསུམ་དེ་ཉམས་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གསུམ་པ་སྡོམ་པ་ཐོབ་པ། གསུམ་པ་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་ལ། ས་བཅད་གཉིས་ཏེ། བསླབ་བྱ་སོ་སོར་བཤད་པ། ཕན་ཚུན་འགལ་ན་ཇི་ལྟར་སྒྲུབ་པ། བསླབ་བྱ་ཟེར་ན་བསྲུང་བྱ་རེད། སོ་སོར་བཤད་ཟེར་ན། དེ་ནས་སོ་ཐར་གྱི་སྡོམ་པའི། སོ་ཐར་གྱི་སྡོམ་པ་ཐོབ་པ་དེ་མི་ཉམས་པར་བསྲུང་བར་བྱེད་པའི་ཆེད་དུ་བསྲུང་བྱ་གང་ཡིན་གང་ཡིན་པ་དེ་ཡང་བཤད། ཡང་བྱང་སེམས་ཀྱི་སྡོམ་པ་ཐོབ་པ་དེ་ནམ་ཡང་མི་ཉམས་པར་བྱེད་པའི་ཆེད་དུ། དེ་ནི་བསྲུང་བྱ་གང་ཡིན་པ་དེ་ཚོ་ཡང་བཤད། སྔགས་ཀྱི་སྡོམ་པ་ཐོབ་ཚར་དུས་ནམ་ཡང་མི་ཉམས་པར་བྱ་བའི་ཆེད་དུ། དེ་ནི་བསྲུང་བྱ་གང་ཡིན་པ་དེ་བཤད་པ་རེད། སོ་སོར་བཤད་ཟེར་ན་རེ་རེ་ནས་བཤད་པ་རེད། བསླབ་བྱ་ཟེར་ན་བསྲུང་བྱ། བསྲུང་བྱ་རྣམས་སོ་སོར་དེ་རེ་རེ་ནས་བཤད་པ། ཁ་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 བཤད་པ་ཡིན་ཟེར་བ། རེ་རེ་ཟེར་ན་ད་ཁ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 ་འདྲེས་མ་བཅུག་ནས། ཕན་ཚུན་འགལ་ན་ཇི་ལྟར་སྒྲུབ་ཟེར་ན། སྡོམ་པ་གསུམ་གྱི་བསྲུང་བྱ་བསྲུངས་པའི་སྐབས་སུ་ཕན་ཚུན་འགལ་འགྲོ་བ། ཕན་ཚུན་དེ་ནི་མ་མཐུན་པ་འདྲ་བོ་ཡོང་གི་ཡོད་ན། དཔེར་ན་བྱང་སྡོམ་བསྲུང་བའི་སྐབས་སུ། ཕན་ན་མི་བསད་ན་འགྲིག་གི་རེད་ཟེར་བ་རེད། དེ་ནས་སོ་ཐར་བསྲུང་དུས་མི་བསད་ཆོག་གི་མ་རེད་ཟེར་བ་རེད། ད་ཁོ་གཉིས་འགལ་གྱི་ཡོད་རེད། ད་འགལ་ན་ག་འདྲ་བྱེད་དགོས་རེད། དེའི་སྐོར་ལ་སོགས་པ་བཤད་པ་རེད། དཔེར་ན་སྡོམ་པ་གསུམ་གྱི་བསླབ་བྱ་བསྲུང་བའི་སྐབས་སུ། ཨ་ནི་བསླབ་བྱ་དེ་ཚོ་བསྲུང་ཚུལ་ཕན་ཚུན་འགལ་སོང་ན་ཇི་ལྟར་སྒྲུབ། ལག་ལེན་ག་འདྲ་ཅིག་བྱེད་དགོས་ཀྱི་མེད། དཔེར་ན་ད་ལྟ་དཔེར་བརྗོད་ཅིག་ཞུས་པ་རེད་བ། བྱང་སྡོམ་གྱི་སྐབས་སུ། སེམས་ཅན་ལ་ཕན་ན་སྲོག་བཅད་ན་ཡང་འགྲིག་རྫུན་བཤད་ན་ཡང་འགྲིག་ཨ་ནི་མ་བྱིན་པ་ལེན་པ་བྱས་ན་ཡང་འགྲིག་གསུངས་པ་རེད། སོ་ཐར་གྱི་སྐབས་སུ་སྲོག་བཅད་མི་ཆོག་རྫུན་བཤད་མི་ཆོག་མ་བྱིན་པ་ལེན་མི་ཆོག་ཟེར་བ་རེད། ད་དེ་ཕན་ཚུན་མཐུན་གྱི་ཡོད་མ་རེད། དེ་འདྲའི་དེ་ནས་མ་མཐུན་པའི་སྐབས་སུ་ད་ག་འདྲ་བྱེད་དགོས་ཡིན་པའི་སྐོར་བཤད་པ་རེད། བྱས་ཙང་བསླབ་བྱ་རྣམས་བསྲུང་བའི་སྐབས་སུ་ཕན་ཚུན་འགལ་ན། ཨ་ནི་རང་གིས་ཇི་ལྟར་སྒྲུབ་པའི་ཚུལ་བཤད་པ་དང་། རང་གིས་ཉམས་ལེན་ག་འདྲ་བྱེད་པའི་སྐོར་བཤད་པ་རེད། དང་པོ་བསླབ་བྱ་སོ་སོར་བཤད་པ་ལ་གསུམ་ཡོད་རེད་ཟེར་བ་རེད། སོ་ཐར་གྱི་བསླབ་བྱ། སོ་ཐར་གྱི་སྡོམ་པའི་བསྲུང་བྱ། བྱང་སེམས་ཀྱི་སྡོམ་པའི་བསླབ་བྱ་ཟེར་ན། བྱང་སེམས་ཀྱི་སྡོམ་པའི་བསྲུང་བྱ། སྔགས་ཀྱི་སྡོམ་པའི་བསླབ་བྱ་ཟེར་ན་སྔགས་སྡོམ་གྱི་བསྲུང་བྱ། དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ་སོ་ཐར་གྱི་བསླབ་བྱ་ལ། སོ་ཐར་གྱི་སྡོམ་པའི་བསྲུང་བྱ་རེད། བསྲུང་བྱ་ལ་ཡང་ཨ་ནི་ས་བཅད་གཉིས་ཡོད་དེ། ཉན་ཐོས་ཀྱི་སོ་ཐར་གྱི་བསྲུང་བྱ། ཐེག་ཆེན་སོ་ཐར་གྱི་བསྲུང་བྱ། ད་ཉན་ཐོས་སོ་ཐར་གྱི་བསྲུང་བྱ་ཟེར་ན། ཐེག་དམན་གང་ཟག་རྣམས་ཀྱི་རྒྱུད་ལ་ཡོད་པའི་སོ་སོ་ཐར་པའི་སྡོམ་པ་གི་བསྲུང་བྱ་དེ་ཚོ་བཤད་པ་རེད། ཉན་ཐོས་ཀྱི་སོ་ཐར་ཟེར་དུས། ཉན་ཐོས་ཀྱི་སོ་ཐར་བསླབ་བྱ་ཟེར་འདི་ཐེག་དམན་རང་གོ་རྒྱུ་རེད། བྱེ་བྲག་སྨྲ་བ་ལྟ་བུ་ལ། ཨ་ནི་ཉན་ཐོས་ཀྱི་སོ་ཐར་གྱི་བསླབ་བྱ་སྟེ། ཐེག་དམན་གྱི་གང་ཟག་རྒྱུད་ལ་ཡོད་པའི་སོ་སོ་ཐར་པའི་སྡོམ་པ་གི་བསྲུང་བྱ་དེ་ཚོ་བཤད་པ་རེད། ཐེག་ཆེན་གྱི་བསླབ་བྱ་སོ་ཐར་གྱི་བསླབ་བྱ་ཟེར་ན། ཨ་ནི་ཐེག་ཆེན་སོ་ཐར་གྱི་བསྲུང་བྱ་དེ་ཚོ་བཤད་པ་རེད། དཔེར་ན་ཐེག་ཆེན་སོ་ཐར་དེ་ལ་གཉིས་ཡོང་གི་རེད་བ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་གྱི་སོ་ཐར་གཅིག་དང་། ཐེག་ཆེན་ཁོ་རང་སྒེར་གྱི་ཆོ་ག་ལ་བརྟེན་ནས་དེ་ནས་བྱུང་བའི་ཐེག་པ་ཆེན་པོའི་སོ་ཐར་གཅིག་གཉིས་ཡོད་རེད། དེ་ཚོ་གཉིས་ཀྱི་བསླབ་བྱ་དེ་བསྲུང་བྱ་གང་དང་གང་ཡིན་པ་བཤད་པ་ཡིན། དེ་འདྲའི་ད་གཉིས་ཡོད་ཟེར་སོ་ཐར་གྱི་བསླབ་བྱ་ལ། དང་པོ་ཉན་ཐོས་ཀྱི་སོ་ཐར་གྱི་བསླབ་བྱ་ལ། དེ་ནི་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད། རིགས་མ་འདྲ་བ་བརྒྱད་ཡོད་རེད། རིགས་བརྒྱད་ཟེར་དུས་ད་རིགས་འདྲ་བ་མ་འདྲ་བ་བརྒྱད་ཡོད་རེད། རིགས་ཟེར་དུས་རིགས་རེད། རིགས་མ་འདྲ་བ་བརྒྱད་ཡོད་རེད་ཟེར། བརྒྱད་ཡོད་པ་ལས། དང་པོ་བསྙེན་གནས་ཀྱི་བསླབ་བྱ་ཞེས། ད་སོ་ཐར་རིགས་བརྒྱད་ནང་ནས་ཉི་མ་གཅིག་མ་གཏོགས་ཨ་ནི་མི་སྲུང་མཁན་ཅིག་ཡོད་རེད། བསྙེན་གནས་ཀྱི་སྡོམ་པ་ཟེར་ཏེ། བསྙེན་གནས་ཀྱི་སྡོམ་པའི་བསླབ་བྱ་ཟེར་ན་བསྙེན་གནས་ཀྱི་སྡོམ་པའི་བསྲུང་བྱ་རེད། དེ་བཤད་པ་རེད། ད་བསྙེན་གནས་ཟེར་དུས་ག་ལ་དེ་ནི་ཁོ་རང་བསྙེན་གནས་ཀྱི་སྡོམ་པ་སྒྲུབ་པར་བྱེད་པའི་རྒྱུ་ཕུན་སུམ་ཚོགས་པ་ལ་བརྟེན་ནས་ཐོབ་པ་ཡིན་མཁན། བསྙེན་གནས་ཀྱི་སྡོམ་པའི་མི་མཐུན་ཕྱོགས་གང་དང་གང་ཡིན་པ་དེ་ཚོ་དེ་ནི་སྤང་བྱ་མི་མཐུན་ཕྱོགས་དེ་ཉིན་ཞག་གཅིག་གི་རིང་ལ་སྤོང་བར་ཁས་བླངས་པའི་ངེས་འབྱུང་གི་ཚུལ་ཁྲིམས་དེ་ལ་ཨ་ནི་བསྙེན་གནས་ཀྱི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། ད་བསྙེན་གནས་ཀྱི་སྡོམ་པ་དེ་ལ་ཡང་ཁོ་རང་གི་བསྙེན་གནས་ཀྱི་བསླབ་བྱ་ཟེར། བསྙེན་གནས་ཀྱི་སྡོམ་པ་དེ་ལ་མ་ཉམས་པར་སྲུང་དགོས་པ་ཡིན་དུས་བསླབ་བྱ་དེ་བསྲུང་བྱ་དེ་ནི་རིགས་མ་འདྲ་བ་བརྒྱད་ཡོད་རེད་ཟེར་བ་རེད། བརྒྱད་པོ་དེ་མཛོད་ལས། ཚུལ་ཁྲིམས་ཡན་ལག་བག་ཡོད་པའི། ཡན་ལག་བརྟུལ་ཞུགས་ཡན་ལག་སྟེ། གཞི་གཅིག་དེ་བཞིན་གསུམ་རིམ་བཞིན་ཟེར་ནས། ཚུལ་ཁྲིམས་ཀྱི་ཡན་ལག་ཟེར་དུས། དེ་ནས་ཚུལ་ཁྲིམས་བརྟན་པོ་ཞེ་པོ་ཅིག་བཟོས་པའི་ཡན་ལག་ཡན་ལག་ཟེར་ན་ད་རྒྱུ་ལ་གོ་ན་འགྲིག་གི་རེད། དེ་ནས་ཚུལ་ཁྲིམས་དེ་བརྟན་པོ་ཞེ་པོ་ཅིག་བཟོ་བར་བྱེད་པའི་ཡན་ལག་གམ་རྒྱུ། དེ་ལ་བཞི་ཡོད་རེད་ཟེར་བ་རེད། འོག་ནས་བཤད་རེད། དེ་ཚུལ་ཁྲིམས་ཡན་ལག་བག་ཡོད་པའི། ཡན་ལག་བརྟུལ་ཞུགས་ཡན་ལག་སྟེ་ཟེར་ན། གཞི་གཅིག་དེ་བཞིན་གསུམ་རིམ་བཞིན་ཟེར་ན། ཚུལ་ཁྲིམས་ཀྱི་ཡན་ལག་ལ་བཞི། བག་ཡོད་ཡན་ལག་ལ་གཅིག་དེ་ནས་བརྟུལ་ཞུགས་ཀྱི་ཡན་ལག་ལ་གསུམ་ཟེར་ལབ་དགོས་རེད། དེ་རིམ་པ་བཞིན་དུ་སྦྱར་ཟེར་དགོས་རེད། ད་ཡིན་དུས་ཚུལ་ཁྲིམས་ཡན་ལག་ཟེར་ན་ཚུལ་ཁྲིམས་དེ་བརྟན་པོ་ཞེ་པོ་ཅིག་བཟོ་བར་བྱེད་པའི་ཡན་ལག་གམ་རྒྱུ། བཞི་བཤད་ཀྱི་རྒྱུ་བཞི་ཡོད་ཟེར། རྒྱུ་བཞི་སྲུང་དགོས་རེད། རྒྱུ་བཞི་དེ་སྲུང་ན། དེ་ནས་ཚུལ་ཁྲིམས་དེ་བརྟན་པོ་ཞེ་པོ་ཆགས་འགྲོ་གི་རེད། ད་ག་ཚོད་རྒྱུ་དེ་བཞི་དེ་སྲུང་མ་ཐུབ་ན་ཚུལ་ཁྲིམས་དེ་བརྟན་པོ་མ་ཆགས་ནས་ཉམས་འགྲོ་བའི་ཉེན་ཁ་ཡོད་རེད། དེ་ནས་བག་ཡོད་པའི་ཡན་ལག་ཟེར་ན། དེ་ནས་བག་ཡོད་ཟེར་ན། གཟབ་གཟབ་བྱས་ནས་སྡོམ་པ་ཡར་རྒྱས་གཏོང་ཡག་གི་ཡན་ལག་གི་རྒྱུ་རེད། བག་ཡོད་ཟེར་ན་གཟབ་གཟབ་རེད་བ། གཟབ་གཟབ་བྱས་ནས་དེ་ནས་གཟབ་གཟབ་བྱས་ནས་ཞུས་ཚར་བའི་སྡོམ་པ་དེ་གོང་ནས་གོང་དུ་ཡར་རྒྱས་གཏོང་བའི་ཡན་ལག་གམ་རྒྱུ་བཤད་པ་རེད། བག་ཡོད་ཡན་ལག་ཟེར། དེ་ལ་ད་ཆང་སྤང་བ་ལྟ་བུ་དེ་རེད། ཆང་དེ་སྤང་ཐུབ་ན་དེ་ནི་ག་དུས་ཡིན་ན་ཡང་སེམས་གཟབ་གཟབ་ཅིག་སྒང་ལ་བསྡད་ཐུབ་ཀྱི་ཡོད་རེད། སེམས་གཟབ་གཟབ་སྒང་ལ་བསྡད་ཐུབ་ན་ཡར་རྒྱས་མ་གཏོགས་མར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ལ་ཟེར་དགོས་རེད། ཨ་ནི་བརྟུལ་ཞུགས་ཡན་ལག་ཟེར། བརྟུལ་ཞུགས་ཡན་ལག་ཟེར། བརྟུལ་ཞུགས་ཟེར། བརྟུལ་ཟེར་ན། དེ་ནས་ཞུགས་ཟེར་དུས་ད་དེ་ནས་ག་སོ་ང་རྒྱལ་དང་ང་རྒྱལ་ལ་སོགས་སྐྱེས་པའི་སྐྱོན་དེ་ཚོ་ཕར་བརྟུལ་ཟེར་ན་ཕར་བསྡུས་ནས་དེ་ནས་སངས་རྒྱས་འཕགས་པ་རྣམས་ཐུགས་དགྱེས་པའི་སྤྱོད་ལམ་གཅིག་གི་སྟེང་དུ་ཚུར་ཞུགས་པ་ཡིན་དུས་བརྟུལ་ཞུགས་ཟེར་དགོས་རེད། བརྟུལ་ཞུགས། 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 བརྟུལ་ཞུགས་རེད། དེ་ལྟ་བུའི་བརྟུལ་ཞུགས་དེ་དེ་ནི་བསྙེན་གནས་ཀྱི་སྡོམ་པ་སྲུང་བ་ལྟ་བུ་རེད། དེ་ལྟ་བུ་དེ་ནི་ཡན་དག་པ་གཙང་མ་ཞེ་པོ་ཅིག་བཟོ་བའི་རྒྱུ་རེད། དེ་ལ་བརྟུལ་ཞུགས་ཡན་ལག་ཟེར་གྱི་རེད། དེ་ལ་གསུམ་ཡོད་རེད། གསུམ་ཡོད་རེད། འོ་དེ་བཤད་སོང་བ་རེད། མདོར་ན་ཚུལ་ཁྲིམས་ཡན་ལག་ན་ཡོང་ཚུལ་ཁྲིམས་ཡན་ལག་ལ་གཞི་གཅིག་དེ་བཞིན་གསུམ་རིམ་བཞིན་ཟེར་ན་བསྲུང་བྱ་དེ་ནི་བཞི་ཡོད། བག་ཡོད་ཡན་ལག་ལ་བསྲུང་བྱ་གཅིག་ཡོད་རེད་ཟེར་བ་རེད། བརྟུལ་ཞུགས་ཡན་ལག་ལ་དེ་ནི་བསྲུང་བྱ་དེ་ནི་གསུམ་ཡོད་རེད་ཟེར། ད་བཞི་དང་གཅིག་དང་གསུམ་དེ་གོང་དུ་བཤད་པ་དེ་ནང་བཞིན་རིམ་པ་བཞིན་སྦྱར་དགོས་རེད་ཟེར། ཞེས་གསུངས་པ་ལྟར་དུ་ཚུལ་ཁྲིམས་ཀྱི་ཡན་ལག་རྩ་བ་བཞི་ཟེར་བ་རེད། རྩ་བ་བཞི་དེ་ཡོད་ན་དེ་ནི་ཚུལ་ཁྲིམས་བརྟན་པོ་ཞེ་པོ་ཅིག་ཆགས་འགྲོ་བ། རྩ་བ་བཞི་དེ་སྲུང་ཐུབ་ན་རྩ་བ་བཞི་ག་རེ། མི་བསད་པ་སྤངས་པ། མི་ཆོས་བླ་མའི་རྫུན་བཤད་པ་སྤངས་པ། མི་ཚངས་སྤྱོད་སྤངས་པ། དེ་ནས་འདི་རེད་བ། ག་སོ་རེད། ད་ནང་བཞིན་དེ་རེད། དེ་ནས་མ་བྱིན་པ་ལེན་པར་སྤངས་པ། འདི་བཞི་དེ་ལ་རྩ་བ་བཞི་ཟེར་གི་རེད། དེ་རིན་མ་བྱིན་པ་ལེན་པ་དང་ཁབ་ཙམ་རྐུ་བ་ལ་ཟེར་གི་མ་རེད་དེ། རིན་ཐང་ཚང་བའི་དངོས་པོ་གཅིག་ད་རིན་ཐང་ཚང་བ་དེ་ལ་རྙོག་དྲ་དཔེ་ཆེན་པོ་རེད། མཐའ་གཅིག་ཏུ་ཨ་ནི་འདི་བར་དུ་ཡིན་ཟེར་ས་མཚམས་གཅིག་བཟུང་ཁག་པོ་ཞེ་པོ་ཆགས་ཚར་ཡོད་ས་རེད། གང་ལྟར་འདི་ད་རིན་ཐང་ཚང་བའི་དངོས་པོ་ཟེར། དེ་རྩ་བ་བཞི་འདི་རེད། སྡོམ་པའི་རྩ་བ། འདི་རྩ་བ་བཞི་དེ་ཁོ་རྩ་བ་རེད། སྡོམ་པའི་རྩ་བ་རེད། འདི་རྩ་བ་བཞི་ནི་སྡོམ་པ་དེ་བརྟན་པོ་ཞེ་པོ་བསྡད་འགྲོ་གི་རེད། བྱས་ཙང་ཁོ་ཚུལ་ཁྲིམས་བརྟན་པོ་བཟུང་ཡའི་ཡན་ལག་རེད། བྱས་ཙང་འདི་ཡིན་དུས་ཚུལ་ཁྲིམས་ཡན་ལག་དེ་རྩ་བ་བཞི་རེད་ཟེར་བ་རེད། མི་ལྟ་བུ། མི་བསད་པ་སྤངས་པ། ཡང་བསྐྱར་ཞུས་ན། ཨ་ནི་མ་བྱིན་པ་ལེན་པར་སྤངས་པ། དེ་ཡང་རིན་ཐང་ཚང་བའི་དངོས་པོ་གཞན་གྱིས་རང་ལ་མ་སྤྲད་བཞིན་དུ་ཨ་ནི་དབང་ཡོད་བྱས་ནས་ཁྱེར་ནའི་རེད། དེ་ནི་ལྐོག་ནས་ཁྱེར་ནའི་རེད། དེ་ལེན་པ་དེ་རེད་བ། དེ་ནི་མི་ཆོས་བླ་མའི་རྫུན་བཤད་པ་ལྟ་བུ། མི་གི་ཡོན་ཏན་གྱི་མི་དཀྱུས་མ་ལ་མི་ཆོས་བླ་མ་ཟེར་དུས། ནམ་རྒྱུན་ང་ཚོས་རྫུན་དེ་ལ་ཟེར་གི་མ་རེད། ད་རེས་རྫུན་དེ་ནམ་རྒྱུན་རྫུན་དེ་ཅི་བར་ཁོ་འགྲོ་སོང་དང་འགྲོ་མ་སོང་ཟེར་དུས་མཐོང་ན་མཐོང་མ་སོང་དེ་ཟེར་གི་བ། ད་རེས་དེ་མི་ཆོས་བླ་མ་རྫུན་ཟེར་དེ་མི་གི་དེ་ནི་ནམ་མི་དཀྱུས་མ་གི་མི་དཀྱུས་མའི་ཡོན་ཏན་མི་དཀྱུས་མ་ལ་ཡོང་རྒྱུ་མི་དཀྱུས་མའི་ཡོན་ཏན་ལས་བརྒལ་བའི་ཡོན་ཏན་ཅིག་ཡོད་ཟེར་ནས་བཤད་པ་ལ་མི་ཆོས་བླ་མའི་རྫུན་བཤད་པ་རེད། དཔེར་ན་རང་ལ་མངོན་ཤེས་འདྲ་བ་མེད་བཞིན་དུ་ཨ་ནི་མངོན་ཤེས་ཡོད་མདོག་མདོག་བྱས་ནས་བཤད་པ་ཡིན་ན་ཨ་ནི་ཁོ་མི་ཆོས་བླ་མའི་རྫུན་ཆགས་འགྲོ་བ་རེད། དེ་ནི་མི་ཆོས་བླ་མའི་རྫུན་བཤད་པ། དེ་ནི་མི་ཚངས་པར་སྤྱོད་པ་ཟེར་དེ་རེད། རྩ་བ་བཞི་དེ་ཚུལ་ཁྲིམས་ཀྱི་ཡན་ལག་རེད་ཟེར་བ་རེད། ག་རེ་ཟེར་ན། འདི་རྩ་བ་བཞི་དེ་སྲུང་ཐུབ་ན་རང་གི་ཚུལ་ཁྲིམས་དེ་བརྟན་པོ་ཞེ་པོ་ཅིག་བསྡད་ཐུབ་ཀྱི་ཡོད་རེད། ཚུལ་ཁྲིམས་བརྟན་པོ་ཞེ་པོ་ཅིག་བསྡད་ཐུབ་པའི་རྩ་བ་འདྲ་བོ་དེ་ཡན་ལག་འདྲ་བོ་དེ་དེ་ནི་འདི་བཞི་དེ་རེད་ཟེར་བ་རེད། བག་ཡོད་ཡན་ལག་ཆང་སྤོང་བ་ཟེར། ད་ཆང་དེ་ཆང་ལ་རིགས་མ་འདྲ་བ་མང་པོ་རེད། ད་དེ་ཡིན་དུས། གང་ལྟར་ར་བཟི་བའི་ནུས་པ་ཡོད་ཐག་ཆོད་ཡོད་མཁན་གཅིག་དེ་ནི་ཐིགས་པ་གཅིག་ཙམ་ལྕེའི་ཐོག་ཏུ་བཞག་པ་ཡིན་ན་ཡང་དེ་ཨ་ནི་སངས་རྒྱས་ཀྱི་བསླབ་བྱ་དེ་འགལ་འགྲོ་གི་ཡོད་རེད། དེ་འདྲའི་སྤོང་དགོས་རེད་ཟེར་བ་རེད། དེ་ཆང་དེ་སྤོང་སོང་ན་དེ་ག་རེ་ཡོད་རེད། དེ་ནི་རང་གིས་ཕར་སྤང་དགོས་ཡ། རང་གིས་ཚུར་ཉམས་སུ་ལེན་དགོས་ཡ། ཐམས་ཅད་ལ་གཟབ་གཟབ་བྱས་ནས། དེ་ནས་གཟབ་གཟབ་བྱེད་ཐུབ་པ་ཆགས་ནས་ཨ་ནི་བསྲུང་བྱ་སྡོམ་པ་དེ་ཉམས་ལེན་སྐོར་དུ་ཡར་རྒྱས་འགྲོ་བར་བྱེད་དགོས་པ་རེད་ཟེར་བ་རེད། ཆང་སྤང་བ་རེད། བྱས་ཙང་དེ་གསུམ་གཅིག་གསུམ་བཞི་གཅིག་ཟེར་ཏེ་བཞི་དང་གཅིག་ཕྱིན་པ་རེད། དེ་བཞིན་དུ་གསུམ། གསུམ་པ་དེའང་གོང་དུ་རིམ་པ་བཞིན་སྦྱར་ཚུལ་འདི་རེད། ད་བརྟུལ་ཞུགས་ཡན་ལག་དེ་ནས་བརྟུལ་ཞུགས་ཡན་ལག་ཟེར་ན་ད་བརྟུལ་ཞུགས། བརྟུལ་ཞུགས་ཟེར་ན་དེ་དགེ་ཚུལ་གྱི་དེ་ནས་བསྙེན་གནས་ཀྱི་སྡོམ་པ་ལྟ་བུ་དེ་ལ་བརྟུལ་ཞུགས་ཟེར་བ་རེད། ག་རེ་ཟེར་ན། ནམ་རྒྱུན་དེ་ནས་ནམ་རྒྱུན་ནས་ད་ནི་ག་སོ་རེད། དྲེགས་པ་སྐྱེ་བའི་རྒྱུ་ཡོང་གི་རེད་བ། དྲེགས་པ་སྐྱེ་བའི་རྒྱུ་གར་སོགས་ཕྲེང་ཚོགས་དེ་ཚོ་ཕར་གྱི་སྤྱོད་ལམ་དེ་ཕར་བསྡུས་ནས། ད་རེས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ན་འཕགས་པའི་གང་ཟག་རྣམས་ཀྱིས་ཐུགས་མཉེས་པའི་སྤྱོད་ལམ་གྱི་སྟེང་དུ་ཞུགས་སོང་བ་དེ་བརྟུལ་ཞུགས་ཟེར་བ་རེད། ཨ་ནི་བརྟུལ་ཞུགས་ཀྱི་ཡན་ལག་དེ་ག་རེ་ཡིན། ད་འདི་གར་སོགས་ཕྲེང་ཚོགས་དེ་སྤངས་པ་ཡིན་ན། གར་སོགས་ཕྲེང་ཚོགས་དང་དེ་ནས་མལ་ཆའི་ཐོ་བ་ལ་སོགས་སྤངས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། རང་གིས་ཁས་བླངས་པའི་སྡོམ་པ་དེ་དག་པ་གཙང་མ་ཞིག་བཟོས་འགྲོ་བ་རེད། ཨ་ནི་བརྟུལ་ཞུགས་ཀྱི་ཡན་ལག་ལ། དེ་ནས་ད་འདི་ལ་བསྙེན་གནས་བརྒྱད་ཡོད་པ་ཡིན་དུས་བསྙེན་གནས་ཀྱི་སྡོམ་པ་བཤད་དུས་གར་སོགས་ཕྲེང་ཚོགས་གཅིག་ཏུ་བརྩི་དགོས་རེད། བརྟུལ་ཞུགས་ཡན་ལག་ལ་གར་ཟེར་ན་ད་ལུས་ཀྱི་གར་ཞབས་བྲོ་རྒྱབ་པ་ལྟ་བུ། ཁ་ནས་མར་གླུ་ལེན་པ་ལྟ་བུ། རོལ་མོ་དཀྲོག་པ་ལ་སོགས་གར་སོགས་ཟེར་དེ་རེད། ཕྲེང་སོགས་ནང་ལ་དེ་ནས་མེ་ཏོག་གི་ཕྲེང་བ་ཡིན་ན་རེད། རྒྱན་གྱི་དེ་ནས་གསེར་དང་དངུལ་ལ་སོགས་པའི་དེ་ནས་རྒྱན་ཡིན་ན་དེ་ལ་སོགས་པ་བེད་སྤྱོད་བཏང་ཡ་དེ་སྤངས་པ་རེད། འོ་དེ་གར་སོགས་ཕྲེང་སོགས་ཟེར་བ་རེད། ད་བསྙེན་གནས་དེ་ཁྱིམ་པའི་གི་བསྲུང་བྱ་ཡིན་དུས་དེ་གཅིག་ཏུ་བརྩིས་ཟེར། གར་སོགས་ཕྲེང་སོགས་གཅིག་ཏུ་བརྩིས་པ་རེད། ག་རེ་ཟེར་ན་འདི་གཉིས་ཁ་ཁ་བཤད་པ་ཡིན་ན་ད་མང་དྲགས་ཤག་ཟེར་ན་ཉོབ་པའི་ཉེན་ཁ་ཡོད་པ་ཡིན་དུས་གར་སོགས་ཕྲེང་སོགས་ཟེར་གཅིག་ཏུ་བརྩིས་བཞག་པ་རེད། དེ་ཅང་དེ་ནས་མལ་ཆའི་ཐོ་བ་ཟེར། ད་གསེར་དང་དངུལ་ལས་བཟོས་བཞག་པའི་ཉལ་ཁྲི་ཁྲུ་གང་ལས་མཐོ་བ་དེ་འདྲའི་སྟེང་དུ་ཉལ་བ། ཉལ་རྒྱུའི་ལས་ཀ་དེ་སྤངས་པ་རེད། དེ་མལ་ཆའི་ཐོ་བ་ཟེར་ཏེ། དེ་ནས་ཕྱི་དྲོའི་ཁ་ཟས་ཟ་བ་སྤངས་པ། འདི་གསུམ་དེ་ལ་ད་ལྟ་དེ་བརྟུལ་ཞུགས་ཡན་ལག་རེད། གསུམ་སྤངས་པ་རེད། ད་འདི་10་བྱུང་བ་རེད། བརྒྱད་བྱུང་བ་རེད། བརྒྱད་པོ་དེ་ད་བསྙེན་གནས་ཀྱི་སྡོམ་པ་ཞུས་ཚར་ན། བསྙེན་གནས་ཀྱི་སྡོམ་པ་དེ་ཉིན་ཞག་གཅིག་རིང་ལ་མ་ཉམས་པར་བྱེད་དགོས་པ་རེད། མ་ཉམས་པར་བྱེད་པའི་དེ་ནི་བསྲུང་བྱ་དེ་གང་དང་གང་རེད་ཟེར་ན་འདི་བརྒྱད་པོ་དེ་རེད་ཟེར་གི་རེད། ད་འདི་རེད་བ། དེ་ནས་དགེ་བསྙེན་གྱི་དགེ་བསྙེན་ཕམ་པའི་བསླབ་བྱ་ལ་ཟེར། དགེ་བསྙེན་དེ་ལ་སྣ་ཚོགས་དགེ་བསྙེན་དེ་ལ་འདི་ལ་རིགས་མ་འདྲ་བ་དེ་ནས་བརྒྱད་ཙམ་བཤད་ཡོང་གི་འདུག་བ། ད་ལྟ་དེ་བདུན་ཙམ་བཤད་ཡོང་གི་འདུག་བ། དེ་ནང་ནས་ང་ཚོར་མཁོ་ཡ་དེ་དེ་སོ་ཐར་རིགས་བརྒྱད་ཀྱི་ནང་ལ་ཡོད་པའི་དགེ་བསྙེན་དེ་ཡོངས་རྫོགས་དགེ་བསྙེན་རེད། ཡིན་ན་དེ་ལ་དགེ་བསྙེན་རིགས་མ་འདྲ་བདུན་ཙམ་བཤད་ཡོང་གི་འདུག་ད་ཁོ་འཕྲོས་བཤད་འདྲ་བ་བྱས་ནས། དགེ་བསྙེན་ཕ་མའི་བསླབ་བྱ་ལ་ཟེར། ད་དགེ་བསྙེན་ཟེར་དུས་དེ་ནི་རང་དགེ་བསྙེན་དུ་སྒྲུབ་པར་བྱེད་པའི་རང་ལ་དགེ་བསྙེན་གྱི་སྡོམ་པ་ཐོབ་པར་བྱེད་པའི་རྒྱུ་ཕུན་སུམ་ཚོགས་པ་ལས་ཐོབ། དགེ་བསྙེན་གྱི་སྡོམ་པའི་མི་མཐུན་ཕྱོགས་སྤང་བྱར་གྱུར་པ་རྣམས་ཨ་ནི་མ་ཤི་བར་དུ་སྤོང་བར་ཁས་བླངས་པའི་ངེས་འབྱུང་གི་ཚུལ་ཁྲིམས་ཅིག་ལ་དགེ་བསྙེན་གྱི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། ད་དེ་འདྲའི་དགེ་བསྙེན་གྱི་སྡོམ་པ་ཡོད་མཁན་གྱི་གང་ཟག་དེ་ལ་ཕོ་དང་མོ་གཉིས་ཡོད་པ་ཡིན་དུས་དགེ་བསྙེན་ཕ་མ་ཆགས་པ་རེད། དགེ་བསྙེན་ཕ་མ་ཆགས་པ་རེད་ཟེར་བ་རེད། ད་འདི་གཙོ་ཆེ་ཤོས་དེ་བཤད་པ་ད་འདི་ང་ཚོ་སོ་ཐར་རིགས་བརྒྱད་ཀྱི་ནང་ནས་ཡོད་པའི་དགེ་བསྙེན་དེ་བཤད་པ་རེད། ད་སྤྱིར་བཏང་ནས་དགེ་བསྙེན་ཕ་མའི་བསླབ་བྱ་ཟེར། དགེ་བསྙེན་ཕ་མའི་བསྲུང་བྱ་ལ། དབྱེ་ན་དགེ་བསྙེན་རིགས་མ་འདྲ་བ་ཡོད་པ་ཡིན་དུས་བསྲུང་བྱ་ཡང་རིགས་མ་འདྲ་བ་ཡོད་རེད་ཟེར་བ་རེད། དེ་ནས་དེ་ན་ག་རེ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་གྱི་ཡོད་རེད། དང་པོ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱིས་དེ་ག་རེ་བསྲུང་བྱ་ག་རེ་བསྲུང་བ་རེད་ཟེར་ན། སྐྱབས་འགྲོ་བླངས་ཟེར་ན་དཀོན་མཆོག་གསུམ་ལ་སྐྱབས་འགྲོའི་སྡོམ་པ་དེ་ཞུས་ནས་ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་འགྲོ་དེའི་བསླབ་བྱ་གསུམ་དེ་སྲུང་གི་ཡོད་རེད། སངས་རྒྱས་ལ་ཆོས་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་དུས་དེ་ནས་མུ་སྟེགས་པའི་ལྷ་ལ་སྐྱབས་སུ་འགྲོ་བ་སྤངས་པ། དམ་པའི་ཆོས་ལ་སྐྱབས་སུ་སོང་ཚར་དུས་སེམས་ཅན་ལ་འཚེ་བ། སེམས་ཅན་བསད་པའི་གསོད་དགོས་སྙམ་པའི་སེམས་སྤངས་པ། དེ་ཆོས་དཀོན་མཆོག་གི་བསླབ་བྱ་རེད། ད་དགེ་འདུན་དཀོན་མཆོག་ལ་སྐྱབས་འགྲོ་བྱས་ཚར་དུས་ཨ་ནི་གྲོགས་མུ་སྟེགས་ཅན་རྣམས་ཐར་པ་སྒྲུབ་པའི་སྒྲུབ་རོགས་ཡིན་སྙམ་དུ་མི་སེམས་པ། དེ་འདྲས་ཅིག་སྲུང་ཐུབ་ན་ཨ་ནི་དཀོན་མཆོག་གསུམ་པོ་དེའི་བསླབ་བྱ་དཀོན་མཆོག་གསུམ་པའི་སྐྱབས་གསུམ་གྱི་བསླབ་བྱ་སྲུང་བ་རེད་གསུངས། མདོར་ན་ཡོངས་རྫོགས་ཀྱི་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་དུས། སྐྱབས་འགྲོ་ཙམ་དགེ་བསྙེན་ཡིན་མཁན་སྐྱབས་འགྲོ་ཙམ་མ་གཏོགས་ཉམས་ལེན་མི་བྱེད་མཁན་ཅིག་རེད། དེ་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་བ་རེད། ད་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པའི་བསྲུང་བྱ་དེ་ག་རེ་རེད་ཟེར་ན། དེ་ནི་དཀོན་མཆོག་གསུམ་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡི་བསླབ་བྱ་གསུམ་དེ་སྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ད་ལྟ་ཞུས་པ་ནང་བཞིན་གྱི་རེད། མདོ་མྱང་འདས་ཟེར་བའི་མདོ་ནང་ལ་གསུངས་འདུག་བ། དེ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་ན་ཨ་ནི་ག་དུས་ཡིན་ན་ཡང་ད། དབང་ཕྱུག་ལ་སོགས་མུ་སྟེགས་པའི་ལྷ་ལ་སྐྱབས་སུ་འགྲོ་རུང་གི་མ་རེད་ཟེར་བ་རེད། ཨ་ནི་དེ་ལ་སྐྱབས་སུ་འགྲོ་བ་དེ་སྤངས་པ་རེད། དེའི་བསྲུང་བྱ་གཅིག་རེད། ཨ་ནི་དམ་པའི་ཆོས་ལ་སྐྱབས་སུ་སོང་ཚར་ན་སེམས་ཅན་ལ་གནོད་པ་བྱེད་པ་འཚེ་བ་བྱེད་པ་སེམས་ཅན་གསོད་དགོས་སེམས་པ་ལྟ་བུ་སེམས་དང་བྲལ་དགོས་རེད། དེ་འདྲའི་སེམས་ཅན་གསོད་སེམས། སེམས་ཅན་ལ་འཚེ་ཞིང་གནོད་པ་བྱེད་འདོད་དེ་སྤངས་པ་ཡིན་ན་ཨ་ནི་ཆོས་དཀོན་མཆོག་གི་བསླབ་བྱ་སྲུང་བ་རེད་ཟེར་བ་རེད། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ན་ཨ་ནི་མུ་སྟེགས་པ་རྣམས་ངེད་ཀྱི་ཐར་པ་སྒྲུབ་པའི་སྒྲུབ་རོགས་ཡིན་སྙམ་དུ་ནམ་ཡང་མི་སེམས་པ་ཅིག་དགོས་ཀྱི་རེད། དེ་འདྲ་མ་བསམ་ན་ཨ་ནི་དགེ་འདུན་དཀོན་མཆོག་བསླབ་བྱ་སྲུང་བ་རེད་ཟེར་གྱི་རེད། འོ་འདི་བཤད་པ་རེད། དེ་ནས་དེ་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་ན་སྣ་གཅིག་སྤྱོད་པའི་དགེ་བསྙེན་གྱིས་ག་རེ་བྱེད་ཀྱི་གསུངས་ན་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་གྱི་ཡོད་རེད། འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། སྲོག་གཅོད་ཙམ་མི་དགེ་བཅུའི་ནང་ནས་སྲོག་གཅོད་ཙམ་སྤང་བ། རྫུན་ཙམ་སྤང་བ། དེ་ནས་མ་བྱིན་པ་ལེན་པ་ཙམ་སྤང་བ་རེ་རེ་མ་གཏོགས་སྤང་དགོས་པ་སྣ་གཅིག་སྤྱོད་པ་ཟེར། དགེ་བསྙེན་ཡིན་མཁན་མི་དགེ་བཅུའི་ནང་ནས་གཅིག་མ་གཏོགས་སྤོང་རོགས་བྱེད་དགོས་པ་མ་རེད། དཔེར་ན་སྲོག་གཅོད་ཙམ་སྤོང་བ་དེ་རེད་ཟེར་བ་རེད། ཁོ་སྣ་གཅིག་སྤྱོད་པ་ཟེར་ན་ག་རེ་བཞག་ན་འགྲིག་རེད། མི་དགེ་བཅུའི་ནང་ནས་སྲོག་གཅོད་ཙམ་སྤོང་མཁན་གྱི་དགེ་བསྙེན་དེ་ལ་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་བ་རེད། དཔེར་ན་སྣ་གཅིག་སྤྱོད་ཁོ་དང་པོ་ནས་སྣ་གཅིག་སྤྱོད་པའི་དགེ་བསྙེན་གྱི་སྡོམ་པ་ཞུ་འགྲོ་དུས་གང་ལ་དེ་ང་མི་དགེ་བཅུའི་ནང་ནས་གཅིག་སྲུང་གི་ཡིན་ཟེར་ནས་ཁས་ལེན་བྱེད་པའི་དགེ་བསྙེན་ཡིན་དུས་གང་ལ་དགེ་བསྙེན་རེད། ཁོས་བསྲུང་བྱ་དེ་ཁས་བླངས་པ་ནང་བཞིན་སྲོག་གཅོད་ཙམ་སྤོང་དགོས་རེད། ཙམ་སྒྲ་དེ་གིས་གཞན་བཅད་དགོས་རེད། མི་དགེ་བཅུ་ནང་ནས་དགུ་བཅད་འགྲོ་དགོས་རེད། ཙམ་སྒྲ་དེ་གིས་བཅད་པ་རེད་བ། དེ་སྲོག་གཅོད་ཙམ་སྤང་བ་དེ་ཁོའི་བསླབ་བྱ་རེད་ཟེར། སྣ་འགའ་སྤྱོད་པ་ཡང་དགེ་བསྙེན་གཅིག་པ་རེད། སྣ་འགའ་སྤྱོད་པ་ཟེར་ན་དེ་ནས་གཉིས་ཙམ། སྣ་འགའ་ཟེར་ན་ད་མི་དགེ་བཅུའི་ནང་ནས་གཉིས་ཙམ་སྤོང་བར་ཁས་ལེན་མཁན་གྱི་དགེ་བསྙེན་གཅིག་པ་རེད། དེ་ལ་སྣ་འགའ་སྤྱོད་པའི་དགེ་བསྙེན་ཟེར་གྱི་རེད། འདི་གིས་མི་དགེ་བཅུའི་ནང་ནས་མ་བྱིན་ལེན་དང་སྲོག་གཅོད་སྤང་། མ་བྱིན་ལེན་སྤངས་པ། ད་མདོར་ན་མ་བྱིན་ལེན་དང་གཉིས་སྐྱེའོ་ཟེར་ན་སྲོག་གཅོད་དང་མ་བྱིན་ལེན་དང་སྲོག་གཅོད་གཉིས་སྤངས་པ་རེད། དེ་འདྲ་སྤང་མཁན་གྱི་དེ་ལ་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་གྱི་རེད་ཟེར་བ་རེད། བྱས་ཙང་སྣ་གཅིག་སྤྱོད་པས་ནི་ཟེར། སྣ་གཅིག་སྤྱོད་པའི་དགེ་བསྙེན་གྱིས་ནི་མི་དགེ་བཅུའི་ནང་ནས་དེ་ནས་སྲོག་གཅོད་སྤང་། མ་བྱིན་ལེན་ཡང་སྤངས་པ། མདོར་ན་གཉིས་སྤང་གི་ཡོད་རེད་ཟེར་བ་རེད། ཨ་ནི་ཕལ་ཆེར་སྤྱོད་པ་ཟེར་ན། ད་དེ་ནས་མི་དགེ་བཅུའི་ནང་ནས་མང་ཆེ་བ་སྤོང་མཁན་གྱི་དགེ་བསྙེན་དེ་ལ་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་གྱི་རེད་ཟེར་བ་རེད། ཕལ་ཆེར་ཟེར་དུས་ད་མང་ཆེ་བ་དང་མི་དགེ་བཅུའི་ནང་ནས་མང་ཆེ་བ་སྤོང་མཁན་གྱི་ཨ་ནི་དགེ་བསྙེན་དེ་ལ་དེ་ནས་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་གྱི་རེད་ཟེར་བ་རེད། ད་འདི་ག་རེ་རེད། རྫུན་དང་གསུམ་སྤོང་ཞིང་ཟེར་ན། ད་རྫུན་དང་གསུམ་སྤོང་ཞིང་ཟེར་ན། དེ་ནས་སྲོག་གཅོད་སྤང་། མ་བྱིན་པ་ལེན་པར་སྤང་། ཨ་ནི་རྫུན་སྤང་གི་ཡོད་རེད། རྫུན་སྤང་ཟེར། ད་གཙོ་ཆེ་ཤོས་འདི་ཚོ་ཕལ་ཆེར་དང་སྣ་གཅིག་ཟེར་ན་རྩ་བ་བཞི་ནས་མིང་ཐོགས་ཡོང་གི་རེད། རྩ་བ་བཞི་ནང་ནས། རྩ་བ་བཞི་ནང་ནས་སྣ་གཅིག་སྤྱོད་པ། རྩ་བ་བཞི་ནང་ནས་གཅིག་སྤོང་མཁན་དེ་སྣ་གཅིག་སྤྱོད་པ། རྩ་བ་བཞིའི་ནང་ནས་གཉིས་སྤོང་མཁན་དེ་སྣ་འགའ་སྤྱོད་པ། རྩ་བ་བཞིའི་ནང་ནས་གསུམ་སྤོང་མཁན་དེ་ཕལ་ཆེར་སྤྱོད་པ། ཨ་ནི་རྩ་བ་བཞི་ནང་ནས་རྩ་བ་བཞི་ཆར་སྤོང་མཁན་དེ་ཡོངས་རྫོགས་ཟེར་བ། ད་ཡོངས་རྫོགས་དགེ་བསྙེན་ཐོབ་ཀྱི་འདུག་འདི་ལ། ད་ཡོངས་རྫོགས་ཟེར་ན་ད་རྩ་བ་བཞི་ཀར་སྤོང་མཁན་ཟེར་བའི་དོན་དག་རེད་བ། ཨ་ནི་ཕལ་ཆེར་སྤྱོད་པའི་ནི་གསུམ་དང་རྫུན་དང་གསུམ་མོ་ཟེར་ན། ཨ་ནི་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་མཁན་དེ་གིས་སྲོག་གཅོད་སྤང་། རྫུན། མ་བྱིན་ལེན་པ་ཡང་སྤང་། རྫུན་སྤང་། འདི་རྫུན་དེ་ནམ་རྒྱུན་རྫུན་དེ་མ་རེད། མི་ཆོས་བླ་མའི་རྫུན་ཟེར་དེ་རྫུན་སྤང་བ་གསུམ་སྤང་གི་ཡོད་རེད་ཟེར་བ་རེད། བྱས་ཙང་ང་ཚོ་ལ་འདི་ལ་གཙོ་ཆེ་ཤོས་དེ་རྩ་བ་ད་མི་དགེ་བཅུ་ནང་འདམ་ཡ་རེད་དེ། ད་ལྟ་སྣ་གཅིག་སྣ་འགའ་ཕལ་ཆེར་ཟེར་ཏེ་ཡོངས་རྫོགས་གསུམ་འགྲིག་འགྲོ་དུས་དེ་རྩ་བ་བཞི་ལ་སྦྱར་འགྲོ་རྒྱུ་རེད། ད་ཡིན་ན་ཡོངས་རྫོགས་དགེ་བསྙེན་གྱི་དངོས་སུ་ཁས་བླངས་ལ་ལྔ་ཡོད་རེད་དེ། དོན་གྱིས་ན་ཁོ་བཅུ་ཀར་སྤང་འགྲོ་གི་ཡོད་རེད། དེ་དང་སྐད་ཆ་ཁག་ཁག་རེད། ད་ལྟ་དེ་དངོས་སུ་ཁས་བླངས་ཐོག་ལ་དེ་ནས་ཡོངས་རྫོགས་ཟེར་ཆགས་རེད་བ། རྩ་བ་བཞི་ཡོངས་རྫོགས་ཟེར་ན་རྩ་བ་བཞི་ཀ་སྤོང་བར་ཁས་ལེན་པ་ཡིན་དུས། བྱས་ཙང་སྣ་གཅིག་སྤྱོད་པ། སྣ་འགའ་སྤྱོད། ཕལ་ཆེར་སྤྱོད། ཕལ་ཆེར་ཟེར་ད་རྩ་བ་བཞི་ན་རྩ་བ་དང་པོ་རྩ་བ་བཞི་དེ་ག་རེ། ད་གིན་ཞུས་པ་ནང་བཞིན་དེ་ནས་སྲོག་གཅོད་སྤངས་པ། མ་བྱིན་པ་ལེན་པར་སྤངས་པ། རྫུན་སྤངས་པ། མི་ཚངས་པར་སྤྱོད་པ་སྤངས་པ། དེ་བཞི་དེ། དེ་རེད། ག་སོ་རེད། རྩ་བ་བཞི་ཟེར་གི་རེད། ད་དེ་ནང་ནས་ཕལ་ཆེར་སྤྱོད་པའི་དེ་རྫུན་དང་གསུམ་སྤང་གི་ཡོད་རེད་ཟེར། རྩ་བ་བཞིའི་ནང་ནས། རྩ་བ་བཞིའི་ནང་ནས་དེ་ནས་ག་སོ་རེད། ད་ནི་དེ་གསུམ་སྤང་གི་ཡོད་རེད། བྱས་ཙང་ཕལ་ཆེར་སྤྱོད་པ་ཆགས་པ་རེད། ད་སྤོང་ཞིང་ཡོངས་རྫོགས་ཀྱིས་ནི་ཟེར། ད་ཡོངས་རྫོགས་ཟེར་ན་རྩ་བ་བཞིའི་ནང་ནས་རྩ་བ་བཞི་ཡོངས་རྫོགས་ཟེར་བ་རེད། ཡིན་ནའི་དེ་ཡོངས་རྫོགས་དགེ་བསྙེན་དེ་ལ་དེ་ལོག་གཡེམ་དེ་ལ་ག་ཚོད་དེ་མི་ཚངས་སྤྱོད་དེ་ལ་ཁོ་གི་ལོག་གཡེམ་སྤང་གི་རེད་མ་གཏོགས་ཡང་མི་ཚངས་སྤྱོད་ཁོ་རང་སྤང་གི་ཡོད་མ་རེད་དེ་གི། ཡིན་ནའི་ད་ཡོངས་རྫོགས་ནང་ལ་རྩ་བ་བཞི་ནང་ཚུད་པ་རེད། ད་ཡོངས་རྫོགས་དགེ་བསྙེན་གྱིས་ནི་ཟེར། ཡོངས་རྫོགས་དགེ་བསྙེན་གྱིས་ག་རེ་སྤང་གི་རེད་ཟེར་ན། ད་རྩ་བ་བཞི་ཀར་རྩ་བ་བཞི་ཀར་རྩ་བ་བཞི་ཀར་སྤང་གི་ཡོད་རེད་ལ། དེ་ནས་དེའི་སྟེང་དུ་ཆང་སྤང་གི་ཡོད་རེད་ཟེར་བ་རེད། དེ་བྱས་ཙང་དེ་ནི་མི་ཚངས་སྤྱོད་སྤངས་པ་དེ་ལ་ཡང་ཁོ་ལོག་གཡེམ་སྤང་གི་ཡོད་རེད། འདོད་ལོག་ཟེར་དུས་ལོག་གཡེམ་རེད། རྟེན་གྱི་སྐུ་མདུན་དུ་ཨ་ནི་མི་ཚངས་པར་སྤྱོད་པ་ལྟ་བུ། ཉིན་གུང་མི་ཚངས་པར་སྤྱོད་པ་ལྟ་བུ། དེ་འདྲའི་ལོག་གཡེམ་དེ་སྤང་གི་ཡོད་རེད་ཟེར་བ་རེད། ཁོས་མི་ཚངས་སྤྱོད་སྤང་གི་ཡོད་མ་རེད། ཨ་ནི་ཡོངས་རྫོགས་དགེ་བསྙེན་གྱིས་ནི་ད་ག་རེ་སྤང་གི་ཡོད་རེད། དེ་ནས་སྲོག་གཅོད་སྤང་། མ་བྱིན་པ་ལེན་པར་སྤང་། མི་ཆོས་བླ་མའི་རྫུན་སྤང་། ཨ་ནི་མི་ཚངས་སྤྱོད་ཀྱི་ནང་འདོད་ལོག་སྤང་གི་ཡོད་རེད། བཞི་བྱས་དེའི་དོན་ཆང་སྤང་གི་ཡོད་རེད། ཆང་དང་ལྔ་ཆར་སྤང་གི་ཡོད་རེད་ཟེར་བ་རེད། འདི་རེད། ད་འདི་ད་ཡོངས་རྫོགས་དགེ་བསྙེན་ཟེར་དེ་སོ་ཐར་རིགས་བརྒྱད་ཀྱི་ནང་ནས་ཚང་དགོས་རྒྱུ་གི་དགེ་བསྙེན་དེ་ཡོངས་རྫོགས་དགེ་བསྙེན་འདི་ཡིན་ཟེར་བ་རེད། ད་འདི་རེད། སོ་ཐར་རིགས་བརྒྱད་ནང་ནས། དེ་ནི་ད་འདི་ལ་རྙོག་དྲ་དཔེ་མང་པོ་རེད། སྣ་གཅིག་སྤྱོད་པའི་དགེ་བསྙེན་དེ་སོ་ཐར་རིགས་བརྒྱད་ནང་ཡོད་དམ་མེད་ཟེར། ཡོད་ལ་ཡོད་ཟེར་གསུང་མཁན་དེ་འདྲས་འདུག་སྣ་འགའ་སྤྱོད་པ་དང་སོ་ཐར་རིགས་བརྒྱད་ནང་ལ་ཡོད། ཕལ་ཆེར་སྤྱོད་པ་སོ་ཐར་རིགས་བརྒྱད་ནང་ཡོད་ཟེར་གྱི་འདུག་ད་ལྟ་ང་ཚོ་འདི་ནས་བཤད་འགྲོ་དུས་ད་ག་སོ་སྣ་གཅིག་སྤྱོད་པ་དེ་སོ་ཐར་རིགས་བརྒྱད་ནང་ལ་མེད། སྣ་འགའ་སྤྱོད་པ་དེ་སོ་ཐར་རིགས་བརྒྱད་ནང་ལ་མེད། ཕལ་ཆེར་སྤྱོད་པ་དེ་སོ་ཐར་རིགས་བརྒྱད་ནང་མེད། སོ་ཐར་རིགས་བརྒྱད་ནང་ཡོད་པའི་དགེ་བསྙེན་དེ་ཡོངས་རྫོགས་དགེ་བསྙེན་རྐྱང་པ་ཡིན་ཟེར་གྱི་རེད། ད་འདི་ཡོངས་རྫོགས་དགེ་བསྙེན་དེ་གིས་ད་དེ་ནས་དངོས་སུ་ཁས་བླངས་དུས་དེ་ནས་ག་སོ་རེད། མི་དགེ་བ་བཞི་སྤང་གི་ཡིན་ཟེར་ཁས་བླངས་པ་རེད། ཁས་བླངས་དུས། དོན་གྱིས་ན་ཁོ་མི་དགེ་བ་བཅུ་ཀར་སྤངས་ཚར་བ་རེད་ཟེར། ག་རེ་ཟེར་ན་ཁོ་སོ་ཐར་གྱི་སྡོམ་པ་ཡིན་དུས། ཁོ་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་ཟེར་ན་ད་ཁ་སང་སྔོན་ལ་ཕྱིན་པ་ནང་བཞིན་གཞན་གནོད་གཞིར་བཅས་སྤོང་བའི་ཚུལ་ཁྲིམས་ཀྱི་སྟེང་དུ་འགྲོ་དགོས་རེད། ཨ་ནི་གཞན་གནོད་གཞིར་བཅས་སྤོང་བའི་ངེས་འབྱུང་གི་ཚུལ་ཁྲིམས་ཀྱི་སྟེང་འགྲོ་དགོས་པ་ཡིན་དུས། འདི་ཡོངས་རྫོགས་དགེ་བསྙེན་དེ་གིས་དོན་གྱིས་ན་མི་དགེ་བ་བཅུ་ཀར་སྤངས་པ་རེད། དངོས་སུ་ཁས་བླངས་དུས་ད་ཨ་ནི་དེ་ནི་མི་དགེ་བ་བཅུའི་ནང་ན་བཞི་མ་གཏོགས་སྤོང་ཟེར་ཁས་མ་བླངས་པ་རེད་ཟེར་བ་རེད། ད་དེ་དུས་ཁོས་སྲོག་གཅོད་སྤོང་བར་ཁས་བླངས་ཚར་དུས་མི་དགེ་བ་བཅུའི་ནང་བརྣབ་སེམས་དོན་གྱིས་སྤངས་པར་ཁས་བླངས་ཚར་བ་རེད་ཟེར་བ་རེད། ཁོས་མི་ཆོས་བླ་མའི་རྫུན་སྤོང་ཟེར་ཁས་བླངས་དུས་དངོས་སུ་ཁས་དུས་དོན་ཡིན་ན་ དེ་ནས་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་སྤོང་བར་ཁས་བླངས་ཚར་བ་རེད་ཟེར་བ་རེད། ཨ་ནི་ཁོ་གིས་མ་བྱིན་པ་ལེན་པར་སྤང་བར་ཁས་བླངས་ཚར་དུས་དོན་གྱིས་ན་བརྣབ་སེམས་སྤོང་བར་ཁས་བླངས་ཚར་བ་རེད་ཟེར་བ་རེད། བརྣབ་སེམས་ཟེར་ན་གཞན་གྱི་རྒྱུ་ནོར་ལོངས་སྤྱོད་ལ་ཞེན་ཅིང་ཆགས་པའི་སེམས་དེ་རེད་བ། བརྣབ་སེམས་དེ། ད་མ་བྱིན་ལེན་པར་སྤངས་ན་དོན་གྱིས་ན་དེ་ནི་བརྣབ་སེམས་སྤངས་ཚར་བ་རེད་ཟེར་བ་རེད། དེ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུས་པ་ཡིན་ན་དོན་གྱིས་ན་ལོག་ལྟ་མེད་པའི་རྟགས་ཡིན་དུས་དོན་གྱིས་ལོག་ལྟ་སྤོང་ཚར་བའི་རྟགས་རེད་ཟེར་བ་རེད། བྱས་ཙང་ཡོངས་རྫོགས་དགེ་བསྙེན་དེ་གི་དོན་གྱིས་ནི་མི་དགེ་བ་བཅུ་སྤོང་པ་ཡིན་དུས་ཨ་ནི་སོ་ཐར་སྡོམ་པ་སོ་ཐར་གྱི་སྡོམ་པ་ཆགས་སོང་བ་རེད། དེའང་ཡོངས་རྫོགས་དགེ་བསྙེན་དེ་གི་དོན་ཡིན་ན་མི་དགེ་བ་བཅུ་ཀར་སྤང་གི་ཡོད་པ་དེའང་ཤེས་པ་ཙམ་མ་རེད། ཁུངས་ཡོད་རེད། དེ་མདོ་ལས་ཟེར་བ་རེད། དགེ་བསྙེན་སྟོན་པ་གཞན་ལ་མི་བསྟེན་པ་ཆོས་དགེ་བ་བཅུ་སྤྱོད་པ་ཟེར་ན། དགེ་བསྙེན་ཡིན་མཁན་དེ་ནི་རང་གི་སྟོན་པ་ཤཱཀྱ་ཐུབ་པ་ལས་གཞན་མུ་སྟེགས་པའི་སྟོན་པ་དེ་ནི་དབང་ཕྱུག་ལ་སོགས་སྐྱབས་གནས་སུ་མི་བསྟེན་མཁན་ཡིན་མཁན། ཆོས་སྲོག་གཅོད་སྤང་བ་ལ་སོགས་དགེ་བ་བཅུ་ཉམས་ལེན་བྱེད་མཁན་ཡིན། ཉམས་ལེན་བྱེད་མཁན་རྣམས་ཡིན་ཞེས་གསུངས་པའི་སྐབས་སུ། ཨ་ནི་ཆོས་དགེ་བ་བཅུ་སྤྱོད་པ་ཟེར་བ་དང་སྟོན་པ་གཞན་ལ་མི་བསྟེན་པ་ཟེར། དགེ་བསྙེན་ཟེར་བ་དེ་ཨ་ནི་སྣ་གཅིག་སྤྱོད་པ་ལ་དགེ་བསྙེན་སྟེང་དུ་འགྲོ་ས་ཡོད་མ་རེད། དེ་ཡོངས་རྫོགས་དགེ་བསྙེན་རྐྱང་པའི་སྟེང་དུ་གོ་རྒྱུ་རེད། དེ་བྱས་ཙང་། དགེ་བསྙེན་སྟོན་པ་གཞན་ལ་མི་བསྟེན་པ་ཆོས་དགེ་བ་སྤྱོད་པ་གསུངས་པ་ཡོངས་རྫོགས་དགེ་བསྙེན་ཁོ་ན་ལ་གོ་རྒྱུ་ཡིན་ནོ་ཟེར་བ་རེད། བྱེ་བྲག་ཏུ་སྨྲ་བས་དེ་ལས་གཞན་པའི་དགེ་བསྙེན་མི་འདོད་ལ། བྱེ་བྲག་ཏུ་སྨྲ་བས་ཟེར་ན། བ་དེར་ས་ཆད་སོང་ལ། བྱེ་བྲག་ཏུ་སྨྲ་བས་དེ་ལས་གཞན་པའི་དགེ་བསྙེན་མི་འདོད་ལ་ཟེར་ན། བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་གོང་དུ་བཤད་ཟིན་པའི་དགེ་བསྙེན་དེ་ལས་གཞན་པའི་གོང་དུ་ག་རེ། བྱེ་བྲག་སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་ལྔ་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་ནས་བཞི་བཤད་པ་རེད། བཞི་པོ་དེ་ལས་གཞན་པའི་ད་དགེ་བསྙེན་གཅིག་བྱེ་བྲག་སྨྲ་བས་མི་འདོད་ཟེར་བ་རེད། ཨེ་ནི་མཛོད་རྩ་འགྲེལ་ནང་ཡོད་མ་རེད་ཟེར་བ་རེད། ད་དེ་ན་གཙོ་ཆེ་ཤོས་མཛོད་རྩ་བ་ལ་ཟིན་དགོས་རེད་བ། ད་ནི་རྩ་བ་རེད། རང་འགྲེལ་འདི་ནང་ལ་སྣ་ཚོགས་ཡོང་གི་རེད། ད་ནི་མདོ་སྡེ་པ་ཤུགས་ཆེན་པོ་རེད། ཨེ་ནི་གང་ལྟར་ད་བྱེ་བྲག་སྨྲ་བ་རྣམས་ཀྱིས་བྱེ་བྲག་སྨྲ་བས། གོང་དུ་བཤད་ཟིན་པའི་དགེ་བསྙེན། སྲོག་གཅོད་སྤོང་མཁན་གྱི་སྣ་གཅིག་སྤྱོད་པ། སྲོག་གཅོད་དང་མ་བྱིན་ལེན་སྤོང་མཁན་གྱི་སྣ་ལྔ་སྤྱོད་པ། དེ་ནས་སྲོག་གཅོད་དང་མ་བྱིན་ལེན་དང་མི་ཆོས་བླ་མའི་རྫུན་སྤོང་མཁན་གྱི་ཕལ་ཆེར་སྤྱོད་པའི་དགེ་བསྙེན། ཨ་ནི་ཚང་མ་ལྔ་ཆར་སྤོང་མཁན་གྱི་ཡོངས་རྫོགས་དགེ་བསྙེན་དེ་བཞི་པོ་དེ་ལས་གཞན་པའི་དགེ་བསྙེན་ཅིག་མི་འདོད་ཟེར་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་མདོ་སྡེ་པས་དེའི་སྟེང་དུ་ཡང་ཁ་ཤས་བཤད་ཡོང་གི་འདུག་ཟེར། གཅིག་ཐལ་བ་གཅིག་བཤད་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན་མདོ་སྡེ་པ་ད་རྒྱན་གྱིས་བརྒྱན་པར་གྱུར་ཀྱང་ཆོས་སྤྱོད་ལ་ཟེར་ན། རྒྱན་གྱིས་བརྒྱན་པར་གྱུར་ཀྱང་ཟེར་ན་ད་དེ་ནི་ལུས་ལ་རྒྱན་ཆ་ཡང་ཡོད་མཁན་ཟེར་བ་རེད། དེ་ནི་ཡོད་མཁན་གྱི་དེ་ནི་རྩ་བ་ཆོས་སྤྱོད་ལ་རྩ་བ་བཞི་ཉམས་ལེན་བྱེད་མཁན་ཡིན་པ། རྩ་བ་བཞི་ནང་ནས་དེ་ནི་མི་ཚངས་སྤྱོད་ཉམས་ལེན་བྱེད་མཁན་ཡིན། མི་ཚངས་སྤྱོད་སྤོང་མཁན་ཡིན་པ། ཆང་ཡང་སྤོང་མཁན་ཡིན་པ། དེའང་དེ་ནི་མ་ཤི་བར་དུ་སྤོང་མཁན་ཡིན་པ། ཞེས་སོགས་གསུངས་འདུག་ཟེར་བ་རེད། ཞེས་སོགས་ཀྱི་གཞུང་ལ་བརྟེན་ནས་དེ་ནི་དེའི་སྟེང་དུ་ཟེར་ན་དགེ་བསྙེན་བྱེ་བྲག་སྨྲ་བ་རྣམས་ཀྱིས་བཤད་པའི་དགེ་བསྙེན་ཨ་ནི། དེའི་སྟེང་དུ་མི་ཚངས་སྤྱོད། དེ་ནས་མི་ཚངས་སྤྱོད་ཆ་ཚང་སྤོང་མཁན་ཚངས་སྤྱོད་དགེ་བསྙེན་ཟེར་བ་ཅིག་ཡོད་པར་འདོད་ཀྱི་འདུག་ཟེར་བ་རེད། ད་ཐལ་བ་དེ་ཚངས་སྤྱོད་དགེ་བསྙེན་ཟེར་ཏེ། རྒྱན་གྱིས་བརྒྱན་པར་གྱུར་ཀྱང་ཆོས་སྤྱོད་ལ། རྒྱན་གྱིས་བརྒྱན་པར་གྱུར་ཀྱང་ཟེར་ན། ལུས་ཁོ་ཁྱིམ་པ་ཡིན་དུས། ཁོ་ཁྱིམ་པ་ཡིན་དུས་ལུས་ལ་རྒྱན་ཆ་སྣ་ཚོགས་པས་བརྒྱན་པ་ཡིན་མཁན། ཡིན་ན་ཡང་ནང་སེམས་ཀྱི་ཆོས་སྤྱོད་དེ་ནང་སེམས་ཀྱི་ཉམས་ལེན་ལ་ཨ་ནི་ག་སོ་རེ་སྲོག་གཅོད་སྤོང་མཁན། མ་བྱིན་ལེན་སྤོང་མཁན། མི་ཆོས་བླ་མའི་རྫུན་སྤོང་མཁན། ཨ་ནི་ད་ལྟ་དེ་མི་ཚངས་སྤྱོད་སྤོང་མཁན། ཆང་སྤོང་མཁན། དེ་འདྲ་འདུག་ཟེར། ཞེས་ལ་སོགས་གསུངས་པའི་གཞུང་ལ་བརྟེན་ནས་ཨ་ནི་བྱེ་བྲག་སྨྲ་བས་བཤད་པའི་དགེ་བསྙེན་དེའི་སྟེང་དུ་དེ་ནི་ཐལ་བ་མི་ཚངས་སྤྱོད་ཇི་སྲིད་འཚོའི་བར་དུ་སྤོང་མཁན་གྱི་དགེ་བསྙེན་ཡོད། དེའི་མིང་ལ་ཚངས་སྤྱོད་དགེ་བསྙེན་ཡིན་ཟེར་འདོད་ཅིང་ཚངས་སྤྱོད་དགེ་བསྙེན་ཟེར་བ་འདོད་ཀྱི་འདུག་ཟེར་བ་རེད། ད་ག་རེ་ཀུན། དགེ་བསྙེན་ལྔ་ཕྱིན་པ་རེད་བ། སྣ་གཅིག་དང་སྐྱབས་གསུམ་འཛིན་པའི་དགེ་བསྙེན་ནི་གཅིག་སྣ་གཅིག་སྤྱོད་པའི་དགེ་བསྙེན་ད་གཅིག་བྱས་ན་བྱེ་བྲག་སྨྲ་བ་དེ་ལས་གཞན་ཟེར་ཏེ་སྐྱབས་གསུམ་འཛིན་པའི་ཆད་པ་ཡིན་ས་རེད། བྱེ་བྲག་སྨྲ་བས་ད་ཡང་རྒྱུ་ཞུ་ན་བྱེ་བྲག་སྨྲ་བས་གོང་དུ་བཤད་ཟིན་པའི་སྐྱབས་གསུམ་འཛིན་པའི་དགེ་བསྙེན། སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་ལྔ་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་ནས་ད་བཞི་བཤད་པ་རེད། བཞི་པོ་དེ་ལས་ལྔ་བཤད་པ་རེད། ལྔ་པོ་དེ་ལས་གཞན་པའི་ཨ་ནི་དགེ་བསྙེན་མི་འདོད་ཟེར་བ། མདོར་ན་བྱེ་བྲག་སྨྲ་བའི་ལུགས་ལ་དགེ་བསྙེན་དེ་རིགས་མ་འདྲ་བ་ལྔ་ཙམ་བཤད་པ་རེད། སྐྱབས་གསུམ་འཛིན་པ་དང་གཅིག་མནའ་སྐྱེལ་སྤྱོད་པ་དང་གཉིས། མནའ་འགལ་སྤྱོད་པ་དང་གསུམ། ཕལ་ཆེར་སྤྱོད་པ་དང་བཞི། དེ་ནས་མ་རེད། ད་ནི་སྐྱབས་གསུམ་འཛིན་པ་དང་གཅིག་བྱས། མནའ་འགལ་སྤྱོད་པ་དང་གཉིས་བྱས། མནའ་སྐྱེལ་སྤྱོད་པ་དང་གཉིས་བྱས། མནའ་འགལ་སྤྱོད་པ་དང་གསུམ། ཕལ་ཆེར་སྤྱོད་པ་དང་བཞི། ཡོངས་རྫོགས་དགེ་བསྙེན་དང་ལྔ་ཕྱིན་པ་རེད། དགེ་བསྙེན་ལྔ་ཕྱིན་པ་ལྔ་ལས་ལྷག་པ་ཅིག་བྱེ་བྲག་སྨྲ་བས་ཁས་ལེན་བྱེད་ཀྱི་མི་འདུག་ཟེར་བ་རེད། ད་མདོ་སྡེ་པས་དེའི་སྟེང་དུ་ཚངས་སྤྱོད་ཅིག་དགེ་བསྙེན་ཅིག་འཁྱེར་ཡོང་བ་རེད། ཨ་ནི་མི་ཚངས་སྤྱོད་ཇི་སྲིད་འཚོའི་བར་དུ་སྤོང་མཁན་གྱི་དགེ་བསྙེན་ཅིག་མིང་ལ་ཚངས་སྤྱོད་དགེ་བསྙེན་ཟེར་བ་ཡོད་འདོད་ཀྱི་འདུག་ཟེར་བ་རེད། དེ་ཡང་འཕགས་པ་དེའི་སྟེང་དུ་འཕགས་པ་གནས་བརྟན་སྡེ་པ་དག་གིས། དེ་ནི་ད་དེའི་ག་སོ་བྱེ་བྲག་སྨྲ་བའི་ནང་ཚན་རེད། ད་འདི་གོང་གི་བྱེ་བྲག་སྨྲ་བ་ཟེར་ན་ཡོངས་གྲགས་ཁ་ཆེ་བྱེ་བྲག་སྨྲ་བ་ལྟ་བུ་རེད། ད་དེ་ནས་བྱེ་བྲག་སྨྲ་བའི་ནང་ཚན་འཕགས་པ་གནས་བརྟན་སྡེ་པ་དག་གིས་ཡང་དགེ་བསྙེན་གཅིག་ཐལ་བ་འཁྱེར་ཡོང་འདུག་དེ་ནས་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དེ་དུས་ཇི་སྲིད་འཚོའི་བར་དུ་མ་ཤི་བར་དུ་བླངས་ནས་ཨ་ནི་སྲུང་མཁན་གྱི་དགེ་བསྙེན་ཡོད། དེ་གོ་མིའི་དགེ་བསྙེན་ཟེར་བ་དེ་ཡིན་ཟེར་བ་རེད། ད་འཕགས་པ་གོ་མིའི་དགེ་བསྙེན་ཡོད་ཟེར་དགོས་ཀྱི་རེད་བ། ད་ལྟ་དེ་གནས་བརྟན་སྡེ་པ་ཡིན་ན་ཙནྡྲ་གོ་མི་དེ་གོ་མིའི་དགེ་བསྙེན་གྲངས་རེད། གང་ལྟར་ནི་བྱེ་བྲག་སྨྲ་བའི་ནང་ཚན་འཕགས་པ་གནས་བརྟན་སྡེ་པ་དག་གིས་ཡང་དགེ་བསྙེན་ཐལ་བ་ཅིག་གསུངས་འདུག་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དེ་ཉིན་ཞག་ཕྲུགས་གཅིག་སྐད་ཆ་མེད་པར་ཇི་སྲིད་འཚོའི་བར་དུ་མ་ཤི་བར་དུ་ཁས་བླངས་ནས་ཉམས་ལེན་བྱེད་མཁན་དགེ་བསྙེན་ཅིག་ཡོད་ཟེར། དེ་གོ་མིའི་དགེ་བསྙེན་ཡིན་ཞེས་པ་ཡང་འདོད་དོ། དེ་འདྲ་ཡང་འདོད་ཀྱི་འདུག་ཟེར་བ་རེད། འོ་ད་འདིར་ཐེག་ཆེན་གྱི་སྡེ་སྣོད་ལས་ཀྱང་ཐེག་པ་ཆེན་པོའི་སྡེ་སྣོད་ལས་གོ་མིའི་དགེ་བསྙེན་དེ་འབྱུང་འདུག་ཟེར་བ་རེད། གནས་བརྟན་པ་རྣམས་ཀྱིས་ལབ་པ་ནང་བཞིན་ཐེག་ཆེན་སྡེ་སྣོད་ལ་ཡང་འདི་བྱུང་ཟེར་བ་རེད། མདོར་ན་ག་རེ། འཕགས་པ་གནས་བརྟན་པ་དག་གིས་བྱེ་བྲག་སྨྲ་བའི་ནང་ཚན་འཕགས་པ་གནས་བརྟན་སྡེ་པ་དག་གིས་གསུངས་ན། བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དེ་ཉིན་ཞག་ཕྲུགས་གཅིག་རིང་ལ་བསྲུངས་པ་མ་ཡིན་པར་ཇི་སྲིད་འཚོའི་བར་དུ་མ་ཤི་བར་དུ་བསྲུང་བར་ཁས་ལེན་མཁན་གྱི་དགེ་བསྙེན་ཅིག་ཡོད། དེ་འདྲའི་དགེ་བསྙེན་དེ་གོ་མིའི་དགེ་བསྙེན་ཟེར་བ་ཡིན་ཞེས་འདོད་དོ་ཟེར་བ་རེད། ད་གོ་མིའི་དགེ་བསྙེན་དེ་གནས་བརྟན་པའི་རྐྱང་པའི་སྐད་ཆ་རེད་པས་ཟེར་ན་རྐྱང་པའི་སྐད་ཆ་མ་རེད། ཐེག་ཆེན་གྱི་སྡེ་སྣོད་ལ་ཡང་ཡོང་གི་འདུག་ཟེར་བ་རེད། ཐེག་ཆེན་གྱི་སྡེ་སྣོད་ལས་ཀྱང་གོ་མིའི་དགེ་བསྙེན་ཟེར་བ་འདི་འབྱུང་ཟེར་བ་རེད། གསུངས་འདུག་ཟེར་བ་རེད། ཐེག་ཆེན་གྱི་སྡེ་སྣོད་ལས་ཀྱང་གོ་མིའི་དགེ་བསྙེན་ཟེར་བ་དེ་གསུངས་འདུག་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། འཕགས་པ་དཀོན་མཆོག་བརྩེགས་པའི་མདོ་ལས་འདི་གསུངས་འདུག་ཟེར། རྒྱལ་པོའི་བུ་སྙིང་རྗེ་ཆེར་སེམས་ཀྱིས་བསྙེན་གནས་ཡན་ལག་བརྒྱད་པ་ཇི་སྲིད་འཚོའི་བར་དུ་བླངས་པར་བཤད་པའི་ཕྱིར་རོ་ཟེར་དུས། རྒྱལ་པོའི་བུ་མིང་ལ་སྙིང་རྗེ་ཆེར་སེམས་ཟེར་མཁན་དེ་ཡིས། བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་ཉི་མ་གཅིག་སྐད་ཆ་མེད་པར་ཇི་སྲིད་འཚོའི་བར་མ་ཤི་བར་དུ་བླངས་ནས་བསྲུངས་པ་རེད་ཅེས་བཤད་ཀྱི་འདུག་འདི་གོ་མིའི་དགེ་བསྙེན་པ་དང་འགྲོ་ས་ཡོད་མ་རེད་ཟེར། འགྲོ་ས་ཡོད་མ་རེད། བླངས་པར་བཤད་པའི་ཕྱིར་རོ། བླངས་པར་གསུངས་འདུག་ཟེར། དཀོན་བརྩེགས་མདོ་ལས་གསུངས་འདུག་འདི་གོ་མིའི་དགེ་བསྙེན་པ་དང་འགྲོ་ས་ཡོད་མ་རེད་ཟེར་བ་རེད། འོ་ད་འདི་བྱེད་པ་རེད། འདི་བྱེད་པ་རེད་ད། དེ་ནས་ཁོ་མདོ་ཁས་བླངས་ཚར་བ་ཡིན་དུས་ཐེག་ཆེན་མདོ་ཁས་བླངས། ད་ཡ་དབུ་མ་པ་ལྟ་བུ་ཅིག་འགྲོ་དགོས་ཀྱི་རེད། འདིའི་བར་དུ་གོ་མིའི་དགེ་བསྙེན་དེ། དེ་ལས་དང་པོ་ལྔ་ནི་མིང་ཆེན་གྱི་མདོ་དང་། དྲུག་པ་ནི་ལུང་རྣམ་འབྱེད་དང་། བདུན་པ་ནི་ཀུན་ཏུ་གསེར་ཕྲེང་གིས་ཞུས་པར་གསུངས་སོ་ཞེས་ཁ་ཅིག་ཟེར་རོ་ཟེར། དེ་ལས་ཟེར་ན་ལ་ལ་ས་ཆད་སོང་། དེ་ལས་ཟེར་ན་ད་དེ་ལས་ཟེར་དུས་ག་ལ་དེ་ནས་ག་སོ་རེད། དགེ་བསྙེན་སྔར་བཤད་ཟིན་པ་དེ་ལས། དགེ་བསྙེན་དང་པོ་ལྔ་ནི་ག་ནས་མདོ་ག་བར་གསུངས་འདུག་ཟེར་ན། མིང་ཆེན་གྱི་མདོའི་ནང་གསུངས་འདུག་དེ་ལ་ཁུངས་འདུག་ཟེར་བ་ཁ་ཤས་ཀྱིས། དེ་ནས་དྲུག་པ་ཚངས་སྤྱོད་ཀྱི་དགེ་བསྙེན་དེ་འདུལ་བ་ལུང་རྣམ་འབྱེད་ནང་ལ་གསུངས་འདུག་དེ་ལ་ཡང་ཁུངས་འདུག་ཟེར། བདུན་པ་གོ་མིའི་དགེ་བསྙེན་ཟེར་བ་འདི་ཀུན་ཏུ་རྒྱུ་གསེར་ཕྲེང་གིས་ཞུས་པའི་མདོའི་ནང་དུ་གསུངས་འདུག་ཞེས་བོད་ཀྱི་མཁས་པ་ཁ་ཅིག་ཟེར་རོ་ཟེར་བ་རེད། འོ་ད་འདི་འདྲས་གསུང་གི་འདུག་ཟེར་བ་དེ་ལ་ཁུངས་འདུག་ཟེར་བ། ཡིན་ན་ཡང་སློབ་དཔོན་དབྱིག་གཉེན་གྱིས་འདི་འདྲས་གསུངས་འདུག་སློབ་དཔོན་དབྱིག་གཉེན་གྱིས་དེ་ནས་གོ་མིའི་དགེ་བསྙེན་ཞེས་བྱ་བ་འདི། དེ་ཁོ་དམིགས་བསལ་གྱི་མདོ་མཐོང་མ་སོང་སྟེ། ད་འདི་དབྱིག་གཉེན་གྱིས་གསུངས་ན་འདི་སློབ་དཔོན་དབྱིག་གཉེན་གྱིས། གོ་མིའི་དགེ་བསྙེན་ཞེས་བྱ་བ་འདི་ནི། འཕགས་པ་གནས་བརྟན་སྡེ་པའི་མན་ངག་བརྒྱུད་པ་དང་བཅས་པ་ལས། གོ་མིའི་དགེ་བསྙེན་ཟེར་བ་ངས་ཐོས་སོང་མ་གཏོགས་བདེ་བར་གཤེགས་པས་གསུངས་པ་ནི་མ་མཐོང་ཟེར་ན། སངས་རྒྱས་ཀྱིས་གསུངས་པའི་མདོའི་ནང་དུ་གོ་མིའི་དགེ་བསྙེན་ཟེར་བ་ཡོད་པ་ངས་མ་མཐོང་ཟེར་བ་རེད། ད་དབྱིག་གཉེན་ག་རེ་གསུངས་པ་རེད། དབྱིག་གཉེན་གྱིས་གསུངས་ན་གོ་མིའི་དགེ་བསྙེན་ཟེར་མཁན་འདི་མདོའི་ནང་དུ་གསུངས་པ་དེ་ཁོང་གིས་མཇལ་མ་སོང་ཟེར་བ་རེད། ཡིན་ན་ཡང་གནས་བརྟན་སྡེ་པའི་བླ་མ་བརྒྱུད་པའི་མན་ངག་ལས་དེ་གོང་མའི་དགེ་བསྙེན་ཟེར་བ་ཡོད་པ་ཁོང་གིས་ཐོས་སོང་གསུང་བ་རེད། ད་འཛིན་མཚམས་ག་བཟུང་ནས་འགྲིག་གི་རེད། ད་ནི་དཀོན་བརྩེགས་ལ་གཅིག་གསུངས་བཞག་འདུག་ཨ་ནི་དབྱིག་གཉེན་གྱིས་གསུངས་པ་ནང་བཞིན་བྱས་ནས་འགྲིག་གི་རེད། ཡང་ཁ་ཅིག་གསུངས་པ་ནང་བཞིན་བྱས། གང་ལྟར་དབྱིག་གཉེན་གྱིས་འདི་གསུངས་པ་རེད། གོང་མའི་དགེ་བསྙེན་ཟེར་བ་གཅིག་སངས་རྒྱས་ཀྱི་མདོ་ནང་དུ་གསུངས་པ་ངས་མཐོང་མ་སོང་ཟེར་བ་རེད། ཡིན་ན་ཡང་འཕགས་པ་གནས་བརྟན་སྡེ་པའི་མན་ངག་དེ་བླ་མ་གཅིག་ནས་གཅིག་ཏུ་བརྒྱུད་ནས་ཡོང་བ་དེ་ན་དེའི་སྐད་ཆ་དེའི་ནང་དུ་ཨ་ནི་གོང་མའི་དགེ་བསྙེན་ཟེར་བ་གཅིག་དབྱིག་གཉེན་ཁོང་གིས་ཐོས་སོང་ཟེར་བ་རེད། དེ་ལབ་ཡ་རེད། ཨ་ནི་བྱས་ཙང་སློབ་དཔོན་དབྱིག་གཉེན་གྱིས་གོང་མའི་དགེ་བསྙེན་ཞེས་བྱ་བ། གོང་མའི་དགེ་བསྙེན་ཞེས་ཟེར་མཁན་འདི་ནི། འཕགས་པ་གནས་བརྟན་སྡེ་པའི་བླ་མ་བརྒྱུད་པའི་མན་ངག་ལས། དེ་ནི་གོང་མའི་དགེ་བསྙེན་ཟེར་བ་ཅིག་ངས་ཐོས་སོང་སོགས་དགེ་རྒན་ཀུན་དེ་ནི། ཡིན་ན་ཡང་བདེ་བར་གཤེགས་པས་སངས་རྒྱས་ཀྱིས་གསུངས་པའི་མདོའི་ནང་དུ་གོང་མའི་དགེ་བསྙེན་ཟེར་བ་ཅིག་མ་མཐོང་ཞེས་གསུངས་སོ། བདེ་བར་གཤེགས་ཟེར་དུས་སངས་རྒྱས་ཀྱིས་སུ་ག་ཏ་ཟེར་དེ་རེད། དེ་ནི་ལམ་བདེ་བ་ནས་འབྲས་བུ་བདེ་བར་གཤེགས་པས་ན་བདེ་གཤེགས་ཟེར་བ་རེད། འོ་ད་འདི་བཤད་པ་རེད། ད་འདི་བར་དུ་དེ་ནས་དགེ་བསྙེན་སྐོར་བཤད་པ་རེད་བ། ད་དགེ་ཚུལ་རེད། གཉིས་པ་དགེ་ཚུལ་ཟེར་ཏེ། དགེ་ཚུལ་ཕ་མའི་བསླབ་བྱ་ལ་ཟེར་ན། དགེ་ཚུལ་ཕ་མའི་དགེ་ཚུལ་གྱི་སྡོམ་པ་ཡོད་མཁན་གྱི་སྐྱེས་པ་དེ་ལ་དགེ་ཚུལ་ཟེར་དགོས་རེད། དགེ་ཚུལ་ཕ་ཟེར་དགོས་རེད། དགེ་ཚུལ་གྱི་སྡོམ་པ་ཡོད་མཁན་གྱི་བུད་མེད་དེ་ལ་དགེ་ཚུལ་མ་ཟེར་དགོས་རེད། མདོར་ན་དེ་བསླབ་བྱ། དེ་ནས་ཁོ་ག་རེ་ཟེར་ན། དེ་ནས་དེ་རེད་བ། ག་རེ་ཟེར་རེད། རང་དགེ་ཚུལ་གྱི་སྡོམ་པ་སྒྲུབ་པར་བྱེད་པའི་རྒྱུ་ཕུན་སུམ་ཚོགས་པ་ལ་ཐོབ། དགེ་ཚུལ་གྱི་སྡོམ་པའི་མི་མཐུན་ཕྱོགས། སྤང་བྱ་10་པོ་དེ་མ་ཤི་བར་དུ་སྤོང་བར་ཁས་བླངས་མཁན་གྱི་ངེས་འབྱུང་གི་ཚུལ་ཁྲིམས་ལ་ཨ་ནི་དགེ་ཚུལ་གྱི་སྡོམ་པ་ཟེར་དགོས་རེད། དེ་ཡོད་ས་དེ་ལ་གཉིས་ཡོད་རེད། སྐྱེས་པ་དང་བུད་མེད་དེ་གཉིས་ལ་དགེ་ཚུལ་ཕ་མ་ཟེར་དགོས་རེད། དེའི་བསྲུང་བྱ་དེ་བསླབ་བྱ་བཤད་པ་ལ་ཨ་ནི་གསུམ་ཡོད་རེད། བླང་བ་ལས་འདས་པ། ངས་བསྲུང་གི་ཡིན་ཟེར་ཁས་བླངས་ནས་དེ་ལས་འདས་མི་རུང་བའི་བསྲུང་བྱ་གཅིག་བླང་བ་ལས་འདས་པ། ངས་ཀྱིས་འདི་དང་འདི་བསྲུང་གི་ཡིན་ཟེར་ནས་ཁས་བླངས་ནས་དེ་ལས་ནམ་དང་ནམ་ཡང་འདས་མི་རུང་བའི་ཨ་ནི་བསྲུང་བྱ་གཅིག་ཉེས་མེད་ཟེར་དུས་དེ་ནས་དགེ་སློང་ལ་དེ་དང་དེ་བྱེད་ཆོག་གི་མ་རེད་གསུངས་ན་ཡང་དེ་ནས་དགེ་ཚུལ་ལ་ལས་ཀ་དེ་དང་དེ་བྱས་པས་ན་སྐྱོན་མེད་པའི་གཅིག་ཡོད་རེད། དེ་ལ་ཉེས་མེད་ཟེར་བ་རེད། དཔེར་ན་འདི་རེད་བ། ག་རེ་ཟེར་རེད། དགེ་སློང་ལ་སངས་རྒྱས་ཀྱིས་ཁྱེད་ཚོ་གིས་ཤིང་བཅད་ཆོག་གི་མ་རེད་གསུངས་པ་རེད། ཤིང་བཅད་ཆོག་གི་མ་རེད་གསུངས་པ་དེ་དགེ་ཚུལ་གྱིས་ཤིང་བཅད་ཤེ་ན་སྐྱོན་ཡོད་མ་རེད། སྐྱོན་མེད་པ་རང་ཆགས་འགྲོ་བ། བྱས་ཙང་འདིར་ཉེས་མེད་ཟེར་དུས། ཉེས་མེད་ཟེར་དུས་དེ་དགེ་སློང་ལྟ་བུ་ལ་དགེ་སློང་ཕ་མ་ལྟ་བུ་ལ་དེ་ནས་ཤིང་བཅད་མི་ཆོག་གསུངས་པ་ལ་སོགས་པ་རྣམས་ཨ་ནི་བྱས་ན། དེ་ནས་ཉེས་པ་ཡོད་པ་ཡིན་ན་ཡང་། དགེ་ཚུལ་གྱིས་ཤིང་དང་ཕ་མ་ཤིང་བཅད་ན་ཉེས་པ་མེད་པ་རེད། དེའི་རིགས་དེར་ཉེས་མེད་ཟེར་ཉེས་མེད་ཤེས་པ་རེད། ཉེས་མེད་དེ་ཚོ་ཤེས་དགོས་རེད། དེ་ནས་ད་ལྟ་དེ་དེ་ནས་ཕྱོགས་མཐུན་ཟེར། ཕྱོགས་མཐུན་ཟེར་ན། དགེ་ཚུལ་ཕ་མ་གིས་ངས་འདི་དང་འདི་བསྲུང་གི་ཡིན་ཟེར་ཁས་བླངས་ནས་དེ་དང་འགལ་མི་རུང་བའི་བསླབ་བྱ་དེ་དང་ཕྱོགས་མཐུན་རིགས་མཐུན་པ་ཅིག་ཡོད་རེད། དགེ་སློང་ཕ་མའི་བསླབ་བྱ། དེ་ཡང་བསྲུང་བྱ་རེད། བསྲུང་བྱ་རེད་ཟེར་བ་དེ་འདྲ་གསུམ་ཡོད་པ་ལས་དང་པོ་དེ་ནི་བླང་འདས་ཟེར། ད་གཉིས་པ་དང་པོ་བླང་འདས་ཟེར་ནས་དང་པོ་བླང་འདས་ནི་ཟེར་བ་འདུལ་བ་300་པ་རེད། ད་འདིའི་སྐབས་སུ་ང་ཚོས་དངོས་གནས་བྱས་པ་ཡིན་ན་ཁ་སྐོང་ལ་ནི་ཉུང་མཐའ་ལ་ད་ལྟ་དེ་ཀ་རིག་གི་50་པ་དང་འདུལ་བ་300་པ་གཉིས་འགྲོ་དགོས་ཀྱི་ཡོད་ས་རེད། ད་ཡིན་ན་ད་རེས་རེད་མ་སོང་། 300་པ་དེ་དང་། ཀ་རི་ཀ་དེ་50་ཉུང་ཉུང་རེད་དེ་300་ཏོག་ཙམ་མང་གི་རེད། ད་ཡིན་ནའི་འདི་ཡིན་གཅིག་མིན་གཅིག་སྦྱང་དགོས་རེད། དེ་ག་ལ་ཁ་སྐོང་ལ་300་པ་དང་དེ་ནས་ཀ་རི་50་པ་དེ་ངེས་པར་དུ་སྦྱང་དགོས་རེད། 50་པ་ཀ་རི་50་པ་དེ་དགེ་ཚུལ་ཕ་མའི་བསླབ་བྱ་རེད། ཨ་ནི་300་པ་དེ་ཡང་དགེ་ཚུལ་ཕ་མའི་བསླབ་བྱ་རེད། ད་མདོ་རྩ་ལྟ་བུ་ཡིན་ན་གཙོ་བོ་དགེ་སློང་རེད་བ། དེ་རེད། 300་པ་ལས་ཟེར་བ་རེད། གང་ཞིག་འདི་ལྟ་སྟེ་བསྲུང་བྱ་10་དེ་བསྲུང་དགོས་རེད། ད་འདི་བླང་འདས་10་ཟེར་ནས་བླང་འདས་10་ཟེར། བླང་འདས་ཟེར་ན་ངས་བསྲུང་གི་ཟེར་ཁས་བླངས་པ་ལས་ནམ་ཡང་འདས་མི་རུང་བའི་བསྲུང་བྱ་ཡིན་དུས་བླང་འདས་ཟེར་དགོས་རེད། འདི་ལ་10་ཡོད་རེད་ཟེར། གང་ཞིག་སྲོག་གཅོད་གཞན་གྱི་ནོར་འཕྲོག་དང་། མི་ཚངས་སྤྱོད་པ་རྫུན། མི་ཚངས་སྤྱོད། མི་ཚངས་སྤྱོད་པ་རྫུན། མི་ཚངས་སྤྱོད་རྫུན་སྤྱོད་པའི་ཆང་ལ་སོགས། གར་སོགས་ཕྲེང་སོགས་མལ་ཆེན་མཐོ་བ་དང་། ཕྱི་དྲོའི་ཁ་ཟས་གསེར་དངུལ་ལེན་པ་སྤང་། ཞེས་པ་སྟེ་ཟེར། ཨ་ནི་ད་གང་ཞིག་ཟེར་ན་ད་དེ་ནས་རབ་བྱུང་གང་ཞིག་དགེ་ཚུལ་ཕ་མའི་སྡོམ་པ་བླངས་ཚར་ན་ཨ་ནི་བསྲུང་དགོས་ཡས་ཀྱི་10། ཡོད་རེད། བླང་འདས་སྲུང་དགོས་ཀྱི་བླང་འདས་10་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་སྲོག་གཅོད་ཟེར་ན། ཨ་ནི་མིའི་སྲོག་གཅོད་པ་མི་བསད་པ་སྤང་དགོས་ཀྱི་རེད། ད་མི་ལ་མིར་ཆགས་པ་གཉིས་ཡོད། མི་ཡང་མིར་ཆགས་པ་གཉིས་ཀ་སྤང་དགོས་ཀྱི་རེད། ཨ་ནི་དེ་ནི་མིའི་སྲོག་གཅོད་པ་སྤང་དགོས་ཀྱི་རེད་ཟེར་བ་རེད། མི་བསད་པ་སྤང་དགོས་ཀྱི་རེད། གཞན་གྱི་ནོར་འཕྲོག་ཟེར་ན། གཞན་གྱི་ནོར་ཡིན་མཁན། རིན་ཐང་ཚང་བ་ཡིན་མཁན། ཨ་ནི་དངོས་སུ་དབང་ཡོད་བྱས་ནས་འཕྲོག་པ་ཡིན་ནའི་རེད། དེ་ནི་འཇབ་བུ་བྱས་ནས་ཁུ་སིམ་སིམ་བྱས་ནས་ཁྱེར་བ་ཡིན་ནའི་རེད། གང་ལྟར་དེ་འདྲའི་རང་ཁྱེར་ནས་རང་ལ་ཐོབ་བློ་སྐྱེས་སོང་ན་དེ་མ་བྱིན་ལེན་པ་ཆགས་འགྲོ་གི་རེད། དེ་ནི་དེ་སྤང་དགོས་རེད་ཟེར་བ་རེད། མི་ཚངས་སྤྱོད་པ་སྟེ། དེ་ནི་དབང་པོ་སྦྱོར་ནས་དེ་ནི་སྨྲ་བའི་སྒོ་གསུམ་ནང་དུ་སྤྱོད་པ་དེ་རེད། མི་ཚངས་སྤྱོད་སྤང་དགོས་རེད་ཟེར་བ། མི་ཚངས་སྤྱོད་སྤང་བ། རྫུན་ཟེར་དེ་ད་དེ་རེད། མི་བརྗོད་བླ་མའི་རྫུན་དེ་ནི་སྤང་བ། བཅོས་པའི་ཆང་ཟེར་ན་ད་འབྲུ་ལ་སོགས་པ་ལ་བཅོས་པའི་ཆང་ལ་སོགས་པ་ར་བཟི་རྫས་རྣམས་སྤང་བ་རེད། ད་ཆང་ཡིན་མཁན་ཨ་རག་ཡིན་མཁན་ར་བཟི་རྫས་ཡིན་མཁན་རྣམས་སྤང་བ་རེད། སྤང་བ་བྱས། ད་དེ་བར་དུ་ལྔ་ཕྱིན་པ་རེད། ཨ་ནི་གར་སོགས་ཕྲེང་སོགས་ཟེར། གར་དང་ཕྲེང་གཉིས། ད་བསྙེན་གནས་ལ་ཁོ་གར་སོང་ན་ཁྱིམ་པ་ལ་བསྲུང་བྱ་མང་འགྲོ་བའི་ཉེན་ཁ་ཡོད་དུས། ཉོབ་པའི་ཉེན་ཁ་ཡོད་དུས་དེ་ནི་གཅིག་ཏུ་བསྡུས་བྱས་པ་རེད། འདི་ལ་ཁ་ཁ་བྱེད་དགོས་རེད། ག་རེ་ཟེར་ན། དེ་ནི་རབ་བྱུང་ཟེར་མཁན་དེ་དེ་ནི་རྣམ་གཡེང་སྤོང་བར་བྱ་བའི་ཆེད་དུ་དེ་རེད། དུས་དེ་ཤེས་དགོས་རེད་བ། ད་ལྟ་དེ། དེ་ནས་གར་སོགས་ཟེར་ད་དྲུག་པ་དེ་རེད། ལུས་ཀྱི་གར་འཁྲབ་པ། ངག་གི་གླུ་འདོན་པ་ལ་སོགས་པ་དེ་རྣམས་ཨ་ནི་སྤང་དགོས་རེད་ཟེར་བ་རེད། སྤང་དགོས་རེད། སྤང་དགོས་བྱས། དེ་ནས་སྤང་མ་ཐུབ་པ་ཡིན་ན་དེ་ནས་ག་སོ་རེད། དེ་ནས་གཡེང་འགྲོ་ཡས་ཀྱི་ཚུལ་དང་མི་མཐུན་པའི་སྤྱོད་ལམ་ཆགས་འགྲོ་གི་ཡོད་ས་རེད། དེ་ནས་ཕྲེང་སོགས་ཟེར་དུས་དེ་ནས་དེ་བདུན་པ་དེ་རེད། དེ་ནས་མེ་ཏོག་གི་ཕྲེང་བ། རིན་པོ་ཆེའི་ཕྲེང་བ། ཨ་ནི་རིན་པོ་ཆེ་གི་རྒྱན་ལ་སོགས་སྤངས་པ་རེད། དེ་ནས་གར་སོགས་ཕྲེང་སོགས་སྤངས་པ་བརྒྱད་བདུན་བྱས། བ་ཆེན་མཐོ་བ་ཟེར་ནས་རིན་པོ་ཆེ་དང་དངུལ་ལས་བཟོས་པའི་ཁྲི་ཡིན་མཁན། ཉལ་ཁྲི་ལྟ་བུ་ཁྲི་ཡིན་མཁན། ཁྲུ་གང་ལས་མཐོ་བའི་སྟེང་དུ་བསྡད་པ། བསྡད་པ་དེ་སྤངས་པ་རེད། དེ་མལ་ཆེན་མཐོ་བ་སྤངས་པ། ཨ་ནི་ཕྱི་སོའི་ཁ་ཟས་ཟེར་ན་ད་གླིང་དེ་གི་ཉིན་གུང་ཡོལ་ནས་ཨ་ནི་ཕྱི་དྲོའི་ཁ་ཟས་ཟ་མི་རུང་བ་བཤད་པ་རེད། ད་ང་ཚོ་ཚང་མ་ཟ་མཁན་རྐྱང་རྐྱང་ཡིན་དུས་ཨ་ནི་ཐབས་ཤེས་ཡག་ཤོས་བྱས་ན་ཉིན་གུང་ཁ་ལག་དེ་ཆུ་ཚོད་11་དང་ཕྱེད་ཀ་ཙམ་ལ་ཟ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་གསུང་གི་འདུག་ད་བླ་མ་གོང་མ་དུ་གསུངས་ན། དེ་ཡིན་དུས་གང་ལ་ད་ག་ཟེར་ན་ཉིན་གུང་ཁ་ལག་ཟ། ཉིན་གུང་ཡོལ་ན་ཟ་མི་ཆོག་པ་རེད། ཟ་མི་ཆོག་ན་ད་དེ་ནས་ག་སོ་རེད། ཟ་བཞག་པ་ཡིན་ན་དེ་ནི་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཕོག་ཡ་ཉེན་ཁ་ཞེ་པོ་ཡོད་རེད། འོ་ཕྱི་དྲོའི་ཁ་ཟས་ཟ་བ་སྤངས་པ། ཨ་ནི་གསེར་དངུལ་ལེན་པ་སྤངས་པ། གསེར་ལེན་པ། ད་དགེ་སློང་ལ་ད་གསེར་རེག་པ་སྤངས། གསེར་རེག་ན་ཆོག་གི་མ་རེད་ལ། དངུལ་རེག་ཆོག་གི་མ་རེད། འདི་གི་རེག་ན་སྐྱོན་ཡོད་ས་མ་རེད་དེ་ལེན་པ་རེད། གསེར་ལེན་པ་དངུལ་ལེན་པ་སྤངས་པ་རེད་ཟེར་བ་རེད། དེ་རེད། ད་ཁོ་ག་རེ་ཟེར་ན། བསྙེན་གནས་ཀྱི་སྐབས་སུ་གསེར་དངུལ་ལེན་པ་དེ་ལ་དགག་བྱ་གང་ཡང་མེད་པ་རེད། ག་རེ་ཟེར་ན། དེ་ནས་ཁྱིམ་པ་དེ་ཚོ་གསོག་འཇོག་བྱས་པ་ཡིན་ན་ཡང་སྐྱོན་ཡོད་མ་རེད། འདི་གསེར་དངུལ་ལེན་པ་དེ་གི་གསོག་འཇོག་གི་རྩ་བ། ཅ་ལག་གསོག་པ་དང་གསོག་འཇོག་གི་རྩ་བ་ཡིན་དུས་འདི་ངེས་པར་དུ་སྤང་དགོས་རེད་ཞེས་པའི་དོན་དག་རེད། ཨ་ནི་གསེར་ལེན་པ་སྤང་། དངུལ་ལེན་པ་སྤང་བ་དེ་10་པ་རེད། དེ་10་དེ་སྤང་དགོས་རེད་གསུངས་པ། ཞེས་གསུངས་པ་ལྟར་རོ། མདོར་ན་དགེ་ཚུལ་ལ་བླང་འདས་ད་10་བྱུང་བ་རེད། འདི་10་བྱས། 10་བྱས་པ་རེད་བ། ད་འདི་ཚོ་ཚང་མ་སྡོམ་གསུམ་འདི་ལ་སྦྱང་བར་བྱུང་ན་སྡོམ་གསུམ་གྱི་སྡོམ་བཅུ་རེད། སྡོམ་གསུམ་ར་ཡིག་གི་སྡོམ་ཆེན་པོ། དེ་ནི་སྡོམ་གསུམ་འཇམ་དབྱངས་རྣམ་པའི་དགོངས་རྒྱན་ཟེར་ཏེ་ཚིགས་བཅད་རྐྱང་རྐྱང་སྡོམ་ནས་ཚིགས་བཅད་རྐྱང་རྐྱང་ཐོབ་པ་རེད། འདི་ངེས་པར་དུ་སྦྱང་དགོས། སྡོམ་གསུམ་སྦྱངས་ན་སྡོམ་གསུམ་གྱི་སྡོམ་དེ་སྡོམ་གསུམ་འཇམ་དབྱངས་རྣམ་པའི་དགོངས་རྒྱན་རེད། ཨ་ནི་ད་འདི་ནི་མ་ད་དགེ་ཚུལ་དགེ་བསྙེན་གྱི་བསླབ་བྱ་གི་དེ་ཚོ། དགེ་ཚུལ་གྱི་བསླབ་བྱ་དེ་ཚོ། དགེ་སློང་གི་བསླབ་བྱ་དེ་ཚོ། དེ་ནས་དགེ་སློང་མའི་བསླབ་བྱ་རེ་རེ་བཞིན་དུ་བཤད་འགྲོ། སྡོམ་ནས་བཤད་འགྲོ། དེ་ངེས་པར་དུ་སྦྱང་དགོས་རེད། ཞེས་གསུངས་པ་ལྟར་རོ། ད་གཉིས་པ་ཉེས་དམིགས་རེད། གཉིས་པ་ཉེས་དམིགས་བཤད་པ་ནི་ཟེར་བ་རེད། འཆང་བ་དང་བྲལ་བ་དང་ཟེར་ན། དེ་ནས་ཆོས་གོས། འཆང་བ་ཟེར་ན་ཆོས་གོས་ཐལ་བ་ཉར་བཞག་པ་ཡིན་ན་དགེ་ཚུལ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། དགེ་སློང་ལ་སྐྱོན་ཡོད་རེད། བྲལ་བ་ཟེར་དུས། དགེ་སློང་ཆོས་གོས་དང་ནམ་དུའང་བྲལ་འགྲོ་གི་མ་རེད་དེ། དགེ་ཚུལ་ཆོས་གོས་དང་ཁ་བྲལ་སོང་ན་ཡང་སྐྱོན་ཡོད་མ་རེད་ཟེར་བ་རེད། དེ་ནས་འཇོག་པ་ཟེར་དུས་དགེ་སློང་གིས་དེ་ནི་ཆོས་གོས་རྒྱུ་ཟླ་བ་གཅིག་རིང་ལ་ཉར་བསྡད་པ་ཡིན་ན་བྱིན་གྱིས་མ་བརླབས་ནས་སྐྱོན་ཡོད་རེད་དེ། དགེ་ཚུལ་གྱི་ཆོས་གོས་རྒྱུ་ཟླ་བ་གཅིག་རིང་ལ་ཉར་བསྡད་པ་ན་སྐྱོན་ཡོད་མ་རེད་ཟེར་བ་རེད། ཨ་ནི་དགེ་སློང་ལ་དེ་ལྷུང་བཟེད་ཐལ་བ་ཉར་ཆོག་གི་མ་རེད་དེ། དགེ་ཚུལ་ལ་ལྷུང་བཟེད་ཐལ་བ་ཉར་ན་སྐྱོན་ཡོད་མ་རེད་ཟེར་བ་རེད། དགོན་པའི་གྲྭ་པ་དང་གསོག་འཇོག་དང་དགོན་པའི་གྲྭ་པ་ཟེར་དུས། དེ་ནས་དེར་བ་ག་སོ་རེད། དེ་ནས་ཤིང་ནགས་ལ་བསྡད་མཁན་དགེ་ཚུལ་གཅིག་གིས་དེ་ནས་ག་སོ་རེད། ད་དགོན་པའི་གྲྭ་པ་ཟེར་དེ་ཤིང་ནགས་ལ་བསྡད་མཁན་ཡིན་མཁན་ཆོས་གོས་བྱིན་རླབས་ཅན་དང་བྲལ་ནས་ཞག་བདུན་པའི་སྐྱ་རེངས་ཤར་སོང་བ་དེ་འདྲ་ཡང་དེ་ལ་དགོན་པའི་གྲྭ་པ་འདི་ཡང་སྐྱོན་ཡོད་མ་རེད་ཟེར་བ་རེད། གསོག་འཇོག་བྱེད་པ་ཟེར་ད། ནམ་རྒྱུན་མར་དང་བུ་རམ་དང་སྦྲང་རྩི་ལ་སོགས་ཞག་བདུན་གྱི་བར་དུ་བྱིན་གྱིས་བརླབས་ནས་སྨན་ཞག་བདུན་པ་ཟེར་ཏེ་ཉར་ཆོག་གི་ཡོད་རེད། དགེ་སློང་གིས་ཟ་ཆོག་གི་རེད་དེ། དེ་ཞག་བདུན་བརྒལ་ནས་ཟ་རུང་གི་མ་རེད་དེ། དེ་འདི་ལ་ད་ལྟ་དེ་ཞག་བདུན་འདས་ནས་ཟ་བའི་ཕྱིར་བརྒྱད་པའི་སྐྱ་རེངས་ཤར་ནས་བརྒྱད་པའི་སྐྱ་རེངས་ཤར་ནས་ཉར་ན་ཡང་སྐྱོན་ཡོད་མ་རེད་ཟེར་བ་རེད། གསོག་འཇོག་བྱེད་པ། ཨ་ནི་ས་བོན་འཇོམས་པ་ཟེར་དུས་དེ་ནི་དགོས་པ་ཁྱད་པར་ཅན་མེད་བཞིན་དུ་མེ་ལ་སོགས་ཀྱི་ས་བོན་ད་འབྲུ་ལ་སོགས་པའི་ས་བོན་འཇོམས་པར་བྱེད་པ་ཡིན་ན་ཡང་དགེ་ཚུལ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། སྐྱེ་བ་འཇིག་པ། འཇིག་ཟེར་ཏེ་ས་དེ་ཐལ་བ་རེད། སྐྱེ་བ་འཇིག་པ་ཟེར། སྐྱེ་བ་འཇིག་པ་ཟེར་དུས་ཤིང་གཅོད་པ་རེད། ད་སྐྱེ་བ་འཇིག་པ་ཟེར་དུས། སྐྱེ་བ་འཇིག་ཟེར་འཇིག་དེ་ས་དེ་ཐལ་བ། འའོ་འཇའ་འཇིག་ག་འཇིག་རེད། སྐྱེ་བ་འཇིག་པ་དང་ཤིང་གཅོད་པ་རེད། མདོར་ན་དོན་དག་ལ་དགེ་ཚུལ་ལ་ཤིང་། དགེ་སློང་ལ་ཤིང་གཅོད་ཆོག་གི་ཡོད་མ་རེད། གཅོད་ན་སྐྱོན་ཡོད་ཟེར། དགེ་ཚུལ་ལ་ཤིང་གཅོད་བཅད་པ་ཡིན་ན་ཡང་སྐྱོན་ཡོད་མ་རེད་ཟེར་བ་རེད། ཨ་ནི་དགེ་སློང་ཡིན་ན་ཁ་ལག་མ་ཟས་སྔོན་དུ་ཟས་ཅིག་ཕུལ་ན་ཁོ་ལ་བྱིན་ལེན་བྱེད་དགོས་པ་རེད། དགེ་ཚུལ་གྱིས་བྱིན་ལེན་མ་བྱས་པར་ཟས་བཞེས་པ་ན་སྐྱོན་གྱི་མ་རེད་ཟེར་བ་རེད། ཨ་ནི་སྤངས་པ་ཟ་བ། དགེ་སློང་གིས་ཟས་ཚར་གཅིག་སྤངས་ན་ཡང་ཟ་རུང་གི་མ་རེད། སྤངས་པ་དེ། འདི་ཚར་གཅིག་སྤངས་ན་ཡང་ཟ་ཤེས་ན་འགྲིག་གི་རེད། སྐྱོན་ཡོད་མ་རེད་ཟེར། གསོག་འཇོག་ཟ་བ། དགེ་སློང་གིས་གསོག་འཇོག་བྱས་པའི་ཟས་ཟ་རུང་གི་མ་རེད་དེ། དགེ་ཚུལ་འདི་གིས་གསོག་འཇོག་བྱས་པའི་ཟས་ཉར་ནས་ཡང་ཟ་ན་ཡང་སྐྱོན་གྱི་མ་རེད་ཟེར་བ་རེད། ཨ་ནི་དགེ་སློང་གིས་རིན་པོ་ཆེ་གསེར་ལྟ་བུ་ལ་རེག་ཆོག་གི་ཡོད་མ་རེད་དེ། དགེ་ཚུལ་གྱིས་རིན་པོ་ཆེ་ལ་གསེར་ལྟ་བུ་ལ་རེག་ན་འགྲིག་གི་རེད་ཟེར་བ་རེད། དགེ་སློང་གིས་མེ་ལ་རེག་རུང་གི་མ་རེད་དེ། དགེ་ཚུལ་གྱིས་མེ་ལ་རེག་ན་སྐྱོན་མེད་པ། དགེ་སློང་གིས་ས་བརྐོ་ཆོག་གི་ཡོད་མ་རེད་དེ། དེ་ནི་དགེ་ཚུལ་གྱིས་ས་བརྐོ་ན་སྐྱོན་ཡོད་མ་རེད་ཟེར་བ་རེད། དེ་ནི་དགེ་ཚུལ་ནང་ཕན་ཚུན། དེ་དགེ་སློང་ག་ཚོད་དགེ་ཚུལ། དགེ་ཚུལ་ནང་ཕན་ཚུན་ཨ་ནི་ཁང་པ་གཅིག་ནང་ནས་ནུབ་གཅིག་ལ་ལྷག་པར་ཉལ་བ་ཡིན་ན་ཡང་དགེ་ཚུལ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། དེ་ནི་ལས་ཀྱི་གནས་ནས་མ་སྨད་པར་འགྲོ་བ། དཔེར་ན་དགེ་འདུན་ཚོགས་ནས་དེ་ནི་ད་དགེ་འདུན་སྤྱི་པའི་ལས་འཛོམས་ནས་བྱེད་དགོས་དུས་ཨ་ནི་དགེ་སློང་ཡིན་ན་དེ་ནི་མ་ལབ་ནས་འགྲོ་བཞག་པ་ཡིན་ན་སྐྱོན་ཡོད་རེད་དེ། འདི་མ་ལབ་ནས་འགྲོ་བ་ཡིན་ན་སྐྱོན་ཡོད་མ་རེད་ཟེར་བ་རེད། རྩྭ་སྔོན་ནུས་པའི་ཕྱོགས་སུ་མི་གཙང་བ་དོར་བ་དང་ཟེར། དགེ་སློང་ཡིན་ན་རྩྭ་སྔོན་པོ་ཡོད་པའི་ས་ཕྱོགས་སུ་མི་གཙང་བ་བཏང་པ་ཡིན་ན། གཅིན་པ་བཏང་པ་ཡིན་ན་རེད། བཙོག་པ་བཏང་པ་ཡིན་ན་སྐྱོན་ཡོད་རེད་དེ། འདི་དགེ་ཚུལ་ལ་རྩྭ་སྔོན་པོའི་ས་ཕྱོགས་སུ་མི་གཙང་བ་བཤང་བ་དང་གཅི་བ་དོར་བས་ན་སྐྱོན་ཡོད་མ་རེད་ཟེར་བ་རེད། དེ་ནས་ཤིང་ལ་མི་གང་ལས་ལྷག་ཙམ་མི་འཛེག་པའོ་ཟེར། མི་འཛེག་པའོ་ཟེར་དུས་ད། མི་དེ་ད་ཐལ་བ་རེད་དེ། ཤིང་ལ་མི་གང་ལས་ལྷག་ཙམ་འཛེག་པའོ་རེད། ག་རེ་ཟེར་ན། དེ་ནས་དེ་ག་སོ་རེད། དགེ་སློང་ཡིན་ན་ཤིང་ལ་མི་གི་ཚད་ལས་ལྷག་ཅིག་ཤིང་ལ་འཛེག་ན་དེ་ནི་སྐྱོན་ཡོད་རེད་དེ། དེ་དགེ་ཚུལ་ལ་ཡིན་ན་ཤིང་ལ་མིའི་ཚད་ལས་ལྷག་པ་ཤིང་གི་སྟེང་དུ་འཛེགས་སོང་བ་ཡིན་ན་ཡང་དེ་ལ་སྐྱོན་ཡོད་མ་རེད་ཟེར་བ། མདོར་ན་ད་དགེ་ཚུལ་གྱིས་ཤིང་སྡོང་ག་ཆ་ཚང་འཛེགས་སོང་ན་འགྲིག་གི་ཡོད་རེད་ད། དགེ་སློང་གིས་དེ་ནི་ཤིང་ལ་འཛེག་ཁ་བྱས་པ་ཡིན་ན་མི་གི་ཚད་ལས་བརྒལ་བ་ཅིག་འཛེག་ཆོག་གི་ཡོད་མ་རེད། དེ་བྱས་ཙང་ཤིང་ལ་མི་གང་ལས་ལྷག་ཙམ་མི་འཛེག་པའོ་ཟེར། མི་དེ་ཐལ་བ་རེད། ཤིང་ལ་མི་གང་ལས་ལྷག་ཙམ་འཛེག་པའོ་ཟེར་བ་རེད། འཛེག་ན་ད་དགེ་སློང་གིས་ཤིང་ལ་འཛེག་པའི་སྐབས་སུ་མིའི་ཚད་ལས་བརྒལ་བ་ཅིག་འཛེག་ཆོག་གི་ཡོད་མ་རེད་དེ། དགེ་ཚུལ་གྱིས་མིའི་ཚད་ལས་བརྒལ་བའི་ཚད་གཞིའི་སྟེང་དུ་ཤིང་ལ་འཛེག་ན་སྐྱོན་གྱི་མ་རེད་ཟེར་བ་རེད། ད་དེ་ཚོ་ཉེས་མེད་གྲངས་རེད་ཟེར་བ་རེད། ད་གསུམ་པ་ཕྱོགས་མཐུན་ཟེར་དེ་རེད། ཕྱོགས་མཐུན། ཕྱོགས་མཐུན་ཟེར་དེ་ག་རེ། ཕྱོགས་མཐུན་ཟེར་དུས། དགེ་ཚུལ་ཁོ་རང་གིས་ངས་སྤང་བྱ་འདི་དང་འདི་སྲུང་གི་ཁས་བླངས་ནས། དེ་དང་འགལ་ནས་དེ་དང་ནམ་ཡང་འགལ་མི་རུང་བ་དེ་དང་རིགས་འདྲ་བ་ཁ་ཤས་ཡོད་རེད། འདི་བཤད་པ་ལ་ཕྱོགས་མཐུན་ཟེར་བ་རེད། ཕྱོགས་མཐུན་ག་རེ་ཟེར་ན་བླང་འདས་དང་ལྟུང་མེད་མ་གཏོགས་དགེ་སློང་ཕ་མའི་བསླབ་བྱ་རྣམས་སོ་ཟེར་དུས་ད་བླང་འདས། བཅུ་ཡོད་རེད་བ། ད་ལྟ་བླང་འདས་བཅུ་རེད། དགེ་ཚུལ་གྱི་བླང་འདས་བཅུ་བྱས། དེ་ནས་ལྟུང་མེད་མ་གཏོགས་ཟེར། ད་ལྟ་གོང་དུ་བཤད་པའི་དགེ་ཚུལ་གྱི་ལས་ཀ་དེ་དང་དེ་བྱས་པས་ན་དགེ་ཚུལ་ལ་སྐྱོན་ཡོད་མ་རེད་བཤད་ཟིན་པ་དེ་མ་ཡིན་པའི་ཨ་ནི་དགེ་སློང་ཕ་མའི་བསླབ་བྱ་ཡོད་པ་རེད་བ། དཔེར་ན་ད་ལྟ་དེ། འདི་ཚང་མ་ད་ལྟ་དེ་དགེ་ཚུལ་ལ་ལྟུང་བ་ཡོད་མ་ཉེས་པ་ཡོད་མ་རེད་ཟེར་ཡིན་རྒྱུ་ད་དགེ་སློང་ཕ་མའི་བསླབ་བྱ་རེད། དགེ་སློང་ཕ་མའི་བསླབ་བྱ་རེད་དེ། འདི་ཚོ་ད་ཉེས་མེད་བརྩིས་པ་རེད། ད་དེ་ཚོ་ཕུད་དགོས་རེད། དེ་མ་ཡིན་པ་ཐམས་ཅད་ཨ་ནི་ཕྱོགས་མཐུན། ཕྱོགས་མཐུན་གྱི་དེ་ཕྱོགས་མཐུན་རེད་ཟེར། ཕྱོགས་སྲུང་དགོས། ད་དགེ་ཚུལ་ལ་སྲུང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རང་གི་ཁས་བླངས་པ་དེ་དང་། ཁས་བླངས་པ་དེ་ནམ་ཡང་འགལ་མི་རུང་བའི་བསྲུང་བྱ་དེ་དང་རིགས་འདྲ་བའི་བསྲུང་བྱ་ཁ་ཤས་ཡོད་རེད། དེ་དགེ་སློང་ཕ་མའི་བསླབ་བྱ་དེ་ཚོ་ཐམས་ཅད་དགེ་ཚུལ་གྱིས་སྲུང་དགོས་ཀྱི་ཡོད་རེད། དགེ་སློང་དགེ་ཚུལ་མས་སྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ལ་རྩ་བ་བཞི་ལས་བྱབས་སེམས་ཀྱིས་འདས་ན་སྡོམ་པ་སླར་གཏད་དུ་མེད་ཅིང་ཟེར། ད་དེ་ལ་ཟེར་བ། དགེ་ཚུལ་གྱི་བསླབ་བྱ་རགས་སྡོམ་10་ཡོད་པ་དེ་ལ་དེ་དེའི་ནང་ནས་ཟེར་བ་རེད། ད་དེ་ལ་ཟེར་དེ་བྱེད་དུས། དེ་ལ་ཟེར་དུས་ད་དེའི་ནང་ནས་ཞེས་པའི་དོན། དགེ་ཚུལ་གྱི་བསྲུང་བྱ་ལ་རགས་སྡོམ་10་ཡོད་པའི་དེ་ལ་དེ་དེའི་ནང་ནས། དང་པོ་རྩ་བ་བཞི་གི་སྐྱོན་བྱུང་ན། དེ་ནས་རྩ་བ་བཞིའི་སྐྱོན་བྱུང་། ད་འདིར་རྩ་བ་བཞི་ལས་བྱབས་སེམས་ཀྱིས་འདས་ན་སྟེ། སྡོམ་ནི་རྩ་བ་བཞི་ལས་བྱབས་སེམས་ཀྱིས་འདས་ན་སྟེ། དེ་ནས་མི་བསད་པ་ལྟ་བུ་གཅིག་བྱས། མི་ཚངས་པ་སྤྱོད་པ་ལྟ་བུ་གཉིས་བྱས། མི་ཆོས་བླ་མའི་རྫུན་བཤད་པ་དང་གསུམ་བྱས། ཨ་ནི་མ་བྱིན་པ་རིན་ཐང་ཚང་བའི་དངོས་པོ་རྐུ་བ་ལྟ་བུ། དེ་འདྲའི་བཞི་བྱས་ནས། ཨ་ནི་བྱས་ཚར་དུས་ངས་གཞན་ལ་སྐྱོན་དེ་མི་ལབ་བསམ་ནས་སྐྱོན་དེ་སྦས་བཞག་པ་ཡིན་ན། དེ་ནི་བྱབས་སེམས་ཆགས་པ་རེད། བྱབས་སེམས་ད་སྦས་བཞག་པའི་སེམས་རེད། ད་ནི་དང་པོ་མི་བསད་ནས་ད་ངས་སུ་གང་ལ་མི་ལབ། ང་རང་དེ་ལྐོག་ཏུ་སྦས་ནས་ཉར་བཞག་གོ་བསམ། སྐྱོན་དེ་ཉར་བཞག་གོ་བསམ་ན། དེ་ནི་བྱབས་སེམས་ཆགས་པ་རེད། ད་བྱབས་སེམས་དེ་སྐར་མ་གཅིག་ཙམ་རིང་ལ་བྱབས་སེམས་ཡོད་ན་ཡང་ཁོ་ཉེས་པ་ཆེན་པོ་ཆགས་འགྲོ་དགོས་ས་རེད། ད་དེ་འདྲ་གི་མི་བསད་ནས་བྱབས་སེམས་རྩ་ནས་མེད་མཁན་ཅིག་སྦས་སེམས་རྩ་ནས་མེད་མཁན་ཅིག་དེ་ཏོག་ཙམ་དྲག་གི་ཡོད་རེད། དེ་ནི་ཁོ་དང་བྱས་ཙང་རྩ་བ་བཞི་ལས་བྱབས་སེམས་ཀྱིས་འདས་ན་སྟེ། ཨ་ནི་མི་བསད། བསད་ནས་ངས་གཞན་ལ་སྐྱོན་དེ་རྩ་བ་ནས་མི་ལབ་བསམ་ནས་སྐྱོན་དེ་སྦས་པའི་བསམ་བློ་བྱུང་བ་ཡིན་ན། དེ་ནི་རྩ་བ་བཞི་ལས་བྱབས་སེམས་ཀྱིས་འདས་པ་དེ་ཆགས་འགྲོ་གི་རེད། དེ་ཆགས་ན་དེ་ག་རེ་བྱེད། སྡོམ་པ་སླར་བླང་དུ་མེད་ཅིང་ཟེར་ན། དེ་དགེ་ཚུལ་གྱི་སྡོམ་པ་ཡང་བསྐྱར་དེ་ནི་ལེན་པའི་དགེ་ཚུལ་གྱི་སྡོམ་པ་མེད་པ་ཆགས་འགྲོ་གི་རེད། དེ་ཡང་བསྐྱར་དགེ་ཚུལ་གྱི་སྡོམ་པ་ཞུ་བའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ད་དེ་གཙོ་བོ་བྱེ་བྲག་སྨྲ་བའི་ལུགས་རེད། ཡིན་ན་ཡང་ད་བླ་མ་ཆོས་འཕེལ་གྱིས་གསུང་གི་འདུག་བ། ཁོང་གི་སྡོམ་གསུམ་འགྲེལ་བའི་ནང་ལ། དེ་ནས་ཐེག་པ་དེང་སང་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སོ་ཐར་གྱི་སྡོམ་པ་ཉམས་སོང་བ་ཡིན་ན་ཡང་ཡང་བསྐྱར་བླང་ཆོག་གི་རེད་ཟེར་ནས་བླ་མ་ཐམས་ཅད་ཀྱིས་གསུང་གི་འདུག་ལག་ལེན་ན་ཡང་དེ་འདྲ་རང་བྱེད་ཀྱི་འདུག་གསུངས་ཤིག་དེ་བྱས་ན་དེང་སང་དུས་ལ་གོ་སྐབས་ཡག་ཏུ་ཞེ་པོ་ཕྱིན་པ་རེད། སྤྱིར་བཏང་ནས་ད་ང་ཚོ་ད་ལྟ་དེ། དགེ་ཚུལ་གྱི་སྡོམ་པ་ཚར་གཅིག་ཞུས་ནས་ད་ཕམ་པ་བྱུང་ན་ཉམས་ན་ཡང་བསྐྱར་ཨ་ནི་ཞུ་རུང་གི་མ་རེད་ཟེར་ཏེ། དགེ་ཚུལ་ཞུ་རུང་གི་མ་རེད་ཟེར། བྱེ་བྲག་སྨྲ་བའི་ལུགས་རེད། ཐེག་དམན་གྱི་ལུགས་རེད། ད་ང་ཚོ་ད་ཐེག་པ་ཆེན་ཁོང་གིས་གསུངས་པ་ན་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་དེ་ནི་ཅི་ཡིན་དུས་ཨ་ནི་དགེ་ཚུལ་འདྲ་པོ་ཅིག་ཉམས་སོང་བ་ཡིན་ན་ཡང་བསྐྱར་ཞུས་ན་སྐྱོན་ཡོད་ས་མ་རེད་གསུང་གི་འདུག་འདི་བླ་མ་ཆོས་འཕེལ་གསུང་འདི་ལ་རྩིས་ཡོད་ཞེས་པ་ཡིན་ན། ལྷག་པར་དུ་དེང་སང་འདྲ་བ་ཡིན་ན་ཨ་ནི་ཁོ་དུས་ཚོད་སྡུག་ཅག་རེད། ཨ་ནི་ལུས་ལ་གྲྭ་ཆས་གོན་ནས་དེ་ཉི་མ་གཅིག་ཙམ་རིང་ལ་བསྡད་རྒྱུ་བྱུང་བ་ཡིན་ན་སྐལ་བ་བཟང་པོ་རེད། དེ་རེད་དེ་རེད། དེ་འདི་ཡིན་དུས་གང་ལ་དེ་ནི་ཉམས་མ་ཉམས་པ་བྱེད་གལ་ཆེན་པོ་རེད། ཉམས་ན་ཡང་ཡང་བསྐྱར་སྡོམ་པ་ཞུས་བཞག་པ་ན་འགྲིག་གི་ཡོད་ས་རེད། བླ་མ་ཆོས་འཕེལ་གསུང་དེ་ལ་བལྟ་བ་ཡིན་ན་ཁོང་གི་སྡོམ་གསུམ་གྱི་འགྲེལ་བའི་ནང་གསུངས་འདུག་དེང་སང་ནི་སེམས་བསྐྱེད་ཟིན་པའི་སོར་སྡོམ་ཉམས་པ་བསྐྱར་ནས་བླང་ཆོག་ཅེས་ཐམས་ཅད་ཀྱིས་གསུངས་ཤིང་དེ་ལྟར་དུ་མཛད་དོ་གསུངས་འདུག་འོ་དེ་ཡིན་དུས་གོ་སྐབས་ཅིག་ཡོད་བསྡད་ཡོད་རེད། ད་གང་ལྟར་ཉན་ཐོས་ཀྱི་ཆོ་ག་ལ་བླངས་ན་ཚང་མ་ཉན་ཐོས་ཆོ་ག་ནང་བཞིན་དགོས་པའི་ཁྱབ་པ་ཡོད་མ་རེད། ཉན་ཐོས་ཀྱི་ཆོ་ག་ལ་བླངས་ཚར་དུས་ཉན་ཐོས་ལབ་པར་ཉན་དགོས་རེད་ཟེར་ན་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་དེ་གཟུགས་ཡིན་ཟེར་བ་རེད། དེ་ང་ཚོས་གཟུགས་ལ་ཁས་ལེན་དགོས་རེད། ཉན་ཐོས་ཀྱི་ཆོ་ག་ལ་བྱུང་བ་ཡིན་ན་ཡང་། ང་ཚོ་སོ་ཐར་གྱི་སྡོམ་པ་དེ་གཟུགས་ཅན་དུ་ཁས་ལེན་གྱི་མ་རེད། སེམས་སུ་ཁས་ལེན་གྱི་རེད། དེ་ནི་དེ་ནང་བཞིན་བསྲུང་བྱ་དེ་བྱུང་ན་ཁོང་ན་ཡི་སྲུང་དགོས་ཀྱི་ཡོད། སྲུང་དགོས་ཀྱི་རེད་དེ་ཚང་མ་སྲུང་དགོས་ཀྱི་ཡོད་མ་རེད། ང་ཚོ་བསམ་པ་དེ་སེམས་བསྐྱེད་དེ་ཐེག་པ་ཆེན་པོའི་སེམས་བསྐྱེད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཀུན་ནས་བསླངས། ཆོ་ག་ཉན་ཐོས་ལུགས་ནས་བྱས་ནས་སོ་ཐར་གྱི་སྡོམ་པ་ཞུས་པ་ཡིན་དུས་དེ་ནི་ཉམས་ན་ཡང་དེ་ནི་སྐྱོན་མེད་པའི་གོ་སྐབས་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས། ད་ལྟ་འདི་ནི། རྩ་བ་བཞི་ལས་འཆབ་སེམས་ཀྱིས་འདས་ན་སྡོམ་པ་སླར་བླང་དུ་མེད་ཅིང་ཟེར་ཏེ་ཉན་ཐོས་ཀྱི་ལུགས་རེད་ཟེར་བ་རེད། ད་དེ་བྱས། ཨ་ནི་ཡན་ལག་དྲུག་ལས་འདས་ན། ད་ཡན་ལག་དྲུག་དེ་དེ་རེད། རགས་དོན་10འི་ནང་ནས་ཨ་ནི་ཡན་ལག་དྲུག་དེ་རེད། ཡན་ལག་དྲུག་ག་རེད་ད། དེ་ནས་ཆང་། བཏུང་མི་ཆོག་པ་དེ་བཏུང་། དེ་ནས་ཕྱི་དྲོའི་ཁ་ཟས་ཟ་མི་ཆོག་པ་དེ་ཕྱི་དྲོའི་ཁ་ཟས་ཟ། གསེར་དངུལ་ལེན་མི་ཆོག་པ་དེ་གསེར་དངུལ་ལེན། ཨ་ནི་ག་སོགས་ཕྲེང་སོགས་བཏགས་མི་ཆོག་པ་དེ་བཏགས། འཁྲབ་པོ་ར་བྱས། ཨ་ནི་དེ་ལ་སོགས་པའི་ཡན་ལག་དྲུག་བྱུང་བ་ར། ད་ལྟ་རགས་སྡོམ་10འི་ནང་ནས་དེ་དེ་ལས་འགལ་སོང་ན། ད་ག་འདྲ་བྱེད་དགོས་རེད་ཟེར་ན། བཤགས་པར་བྱ་བ་འདི་ཚོ་དེ་ནི་བཤགས་ནས་ཉེས་པ་དེ་དག་འགྲོ་མཁན་རིགས་རེད་ཟེར། ཡན་ལག་དྲུག་ལས་འདས་ན་ཟེར་དུས། དེ་ནི་ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུ། ད་ཡན་ལག་དྲུག་ལས་འདས་པར་ཕྱི་དྲོའི་ཁ་ཟས་ཟ་མི་ཆོག་པ་ལས་འདས་པ་ཟ་བ། ཨ་ནི་ག་སོགས་རེད། གསེར་དངུལ་ལེན་མི་ཆོག་པ་ལས། དེ་ལེན་མི་ཆོག་པ་ལས་འདས་པ་གསེར་དངུལ་ལེན། གར་སོགས་བྱེད་མི་ཆོག་པ་ལས་འདས་ནས་གར་སོགས་བྱེད། ཕྲེང་སོགས་བརྒྱན་མི་ཆོག་པ་ལས་འདས་ནས་དེ་ནི་ཕྲེང་སོགས་བརྒྱན། དེ་འདྲ་བྱེད་པ་ར། དེ་འདྲ་བྱེད་པ་ར། ད་ག་ནང་བཞིན་གྱི་དེ་ནི་ག་སོགས་ཆང་བཏུང་མི་ཆོག་པ་ལས་བརྒལ་ནས་ཆང་བཏུང་། འོ་ད་དེ་འདྲའི་དྲུག་འདས་སོང་བ་ཡིན་ན་ག་རེ་བྱེད་དགོས་རེད། བཤགས་པར། འདི་དྲུག་ལས་འདས་ན་འདི་ཚོ་དེ་ནི་བཤགས་པར་བྱ་བ། འདི་ཚོ་བཤགས་ནས་ཉེས་པ་དག་འགྲོ་མཁན་གྱི་རིགས་རེད་ཟེར་བ་རེད། དག་རིགས་ཡིན་ཟེར་བ་རེད། དེ་ཡང་འདུལ་བ་འོད་ལྡན་ལས་གསུངས་འདུག་ཟེར་བ། འདི་ཤཱཀྱའི་ལུགས་ཀྱི་གསུང་རེད། 300པ་གི་འགྲེལ་པ་རེད་ཡིན་རྒྱུ་དེ། འདུལ་བ་འོད་ལྡན་ལས་འདི་གསུངས་འདུག་ཟེར་བ་རེད། མི་གསོད་ལ་སོགས་བཞི་རྣམས་ཀྱིས། དགེ་ཚུལ་ལ་ནི་ཉམས་གྱུར་ན། དགེ་སློང་བཞིན་དུ་དགེ་ཚུལ་ཡང་། ཕྱིས་ནི་སྡོམ་པ་སྐྱེ་བ་མེད་ཟེར་འདུག་མི་བསད་པ་ལ་སོགས་པའི་ནང་དུ་མ་བྱིན་པར་ལེན་པ། མ་བྱིན་པར་ལེན་པ། དེ་ནས་མི་ཚངས་སྤྱོད་བྱེད་པ། དེ་ནས་མི་ཆོས་བླ་མའི་རྫུན་བཤད་པ། འདི་བཞི་པོ་རྣམས་ཀྱིས། དེ་ནས་དགེ་ཚུལ་ལ་ནི་ཉམས་གྱུར་ན། དེ་དགེ་ཚུལ་གྱི་སྡོམ་པ་འདི་བཞི་ཡོད་པ་ཡིན་ན། འདི་བཞི་པོ་དེ་གིས་དགེ་ཚུལ་ལ་ཉམས་གྱུར་ན། དགེ་ཚུལ་གྱི་སྡོམ་པ་ཉམས་འགྲོ་གི་རེད། དགེ་ཚུལ་གྱི་སྡོམ་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མེད་པ་ཆགས་ན། དཔེར་ན་དགེ་སློང་གི་སྡོམ་པ་ལ། དགེ་སློང་ལ་ཕམ་པ་བཞི་ཕོག་ནས་དགེ་སློང་གི་སྡོམ་པ་ཡང་བསྐྱར་བླང་རྒྱུ་མེད་པ་བཞིན་དུ། དགེ་ཚུལ་ཡང་དེ་ནི་ཕམ་པ་བཞི་ནང་གཅིག་ཕོག་ཚར་བ་ཡིན་ན་ཕྱིས་ནས་སྡོམ་པ་སྐྱེ་བ་མེད། ཡང་བསྐྱར་དེ་ནི་དགེ་ཚུལ་གྱི་སྡོམ་པ་ཞུ་བའི་གོ་སྐབས་ཡོད་མ་རེད་ཅེས་བྱུང་བ་རེད། འདི་ད་གིན་ཞུས་པ་ནང་བཞིན་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཡིན་གསུང་རྒྱུ་རེད། ཨ་ནི་ཐེག་པ་ཆེན་པོ་ལ་ད་གིན་ཞུས་པ་ནས་གོ་སྐབས་ཡོད་གསུངས་ན་ཡག་ས་རེད། བླ་མ་ཆོས་འཕེལ་གྱིས་གསུངས་འདུག་ཆང་འཐུང་ལ་སོགས་དྲུག་པོ་ནི། བཤགས་ལ་ཉེས་བྱས་མཐུན་པ་ཡིན། ཆང་འཐུང་ལ་སོགས་དྲུག་པོ། ཨ་ནི་ཆང་བཏུང་བ་ལ་དྲུག་ཡོད་རེད། ཆང་བཏུང་བ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་གར་སོགས་བྱེད་པ། ཕྲེང་སོགས་ཀྱིས་བརྒྱན་པ། མལ་ཆ་མཐོ་བ་ལ་ཉལ་བ། ཕྱི་དྲོའི་ཁ་ཟས་ཟ་བ། གསེར་དངུལ་ལེན་པ། དེ་དྲུག་དེ་རེད། ད་གིན་གཅིག་བྱས་ན་དྲུག་གྲངས་ཀ་བརྒྱད་ལ་ཆད་སོང་ན་མི་ཤེས། ད་དྲུག་དེ་རེད། དྲུག་པོ་དེ་བཤགས་ལ་ཉེས་བྱས། བཤགས་ལ་ཟེར་ན་དེ་ནི་བཤགས་ན་དག་འགྲོ་ཡ་གི་རིགས་རེད་ཟེར་བ་རེད། ཉེས་བྱས་མཐུན་པ་ཡིན་ཟེར་ན་ཉེས་བྱས་མཐུན་པ་ཡིན་ཏེ། དེ་མ་ཡིན་པ་རྣམས་ཕྱོགས་མཐུན་གྱི་ཉེས་བྱས་རེད་ཟེར་བ་རེད། འོ་འདི་ཤེས་པ་རེད་བ། དེ་ཡིན་དུས་གང་ལ། ཆང་ལ་སོགས་དྲུག་པོ་ནི་བཤགས་ལ་མཚམས་བཅད་བྱས། དེ་ནི་ཉེས་བྱས་ཡིན་ཟེར་མཚམས་བཅད་པ་རེད། ཆང་འཐུང་ལ་སོགས་དྲུག་པོ་ནི་བཤགས་ལ་སྟེ། ཨ་ནི་ཆང་འཐུང་བ་དང་གཅིག་དེ་ནི་ག་སོགས་རེད། གར་སོགས་འཁྲབ་པ་དང་གཉིས། ཕྲེང་སོགས་བརྒྱན་པ་དང་གསུམ། མལ་ཆ་མཐོ་བ་དང་བཞི། ཕྱི་དྲོའི་ཁ་ཟས་ཟ་བ་དང་ལྔ། གསེར་དངུལ་ལེན་པ་དང་དྲུག་རེད། དེ་དྲུག་པོ་ནི་དེ་འདྲ་བྱས་ན་བཤགས་ལ་ཟེར་དུས་ཨ་ནི་བཤགས་ན་དག་འགྲོ་ཡས་ཀྱི་གྲས་རེད་ཟེར་བ་རེད། ཉེས་བྱས་མཐུན་པ་ཡིན་ཏེ། དེ་མ་ཡིན་པ་ཐམས་ཅད་ཕྱོགས་མཐུན་གྱི་ཉེས་བྱས་ཡིན་ཟེར་བ་རེད། ཞེས་གསུངས་སོ་ཟེར་བ་རེད། ད་འདི་བར་དུ་ག་རེ། དེ་ནས་ཕྱོགས་མཐུན་གྱི་སྐྱོན་དེ་ཚོ་བཤད་པ་རེད། དེ་རེད། ད་ཡིན་དུས་དགེ་ཚུལ་དང་དགེ་སློང་གཉིས་བར་ལ་ཞེ་པོ་ཞེ་པོ་གི་བསྲུང་བྱ་ཁྱད་པར་ཡོད་མ་རེད། དེང་སང་དགེ་ཚུལ་བསྒྲུབས་ནས་དགེ་སློང་མ་བསྒྲུབས་པའི་དེ་འདྲས་ཡོད་རེད་དེ། འདུག་མི་ཤེས་པ་ལྟར་དཀའ་ལས་ཁག་ཤོས་དེ་རྩ་བ་བཞི་རེད། ཁོ་གཅིག་པ་གཅིག་རྐྱང་རེད། དེ་མིན་ན་ཕྲན་བུ་ཕྲན་བུ་ལོ་ཆེ་ཆུང་སྤངས་པ་རེད། མང་ཉུང་བྱས་པ་རེད། དེ་མ་ད་དེང་སང་དགེ་ཚུལ་བསྒྲུབས་ནས་དགེ་སློང་མ་བསྒྲུབས་པའི་དེ་འདྲས་ཡོད་རེད། ཞེད་སྣང་ཞེ་པོ་ཞེད་སྣང་བྱེད་དགོས་ཡོད་མ་རེད། གལ་སྲིད་དགེ་ཚུལ་སྲུང་ཐུབ་ཀྱི་ཡོད་ན། དེ་ནི་དགེ་སློང་སྲུང་ཐུབ་པའི་ཁྱབ་པ་འདྲ་པོ་རེད། དགེ་ཚུལ་སྲུང་ཐུབ་ཀྱི་མེད་ན་དགེ་སློང་སྡོམ་པ་སྲུང་ཐུབ་ཀྱི་ཡོད་མ་རེད། ཡིན་ན་སྐྲག་དེ་ངས་འདི་ནས་འདུག་ཁོ་འདུལ་བ་མ་སྦྱངས་རེད་བ། ཞེས་ད་འདི་ནས་བཤད་པ་ནང་བཞིན་གྱི་དེ་ནི་ དེ་ཚོ་ད་ལྟ་དེ་དགེ་ཚུལ་ལ་ཡོད་པ་ཕྱོགས་མཐུན་དེ་ཚོ་ནི་བཤགས་ན་དག་འགྲོ་ཡ་དེ་རེད། བཤགས་ན་དག་འགྲོ་ཡ་དེ་རེད། ཨ་ནི་སྐྱོན་མེད་པ་མང་པོ་ཞེ་པོ་ཅིག་ཕལ་ཆེར་19་ལ་སོགས་བཤད་པ་རེད། སྐྱོན་མེད་པ་དེ་ཚོ་ཨ་ནི་དག་འགྲོ་ཡ་དེ་བཤད་པ་རེད་བ། ད་ལྟ་དེ་བཤགས་ན་དག་འགྲོ་ཡ་དེ་བཤད་པ་རེད། ཨ་ནི་རྩ་བ་བཞི་ནི་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་དོན་དག་མེད་པའི་དཀའ་ལས་ཁག་རོགས་རང་རེད་དེ་རེད། ཕྱོགས་མཐུན་ལས་འདས་ན། ད་ཕྱོགས་མཐུན་ལས་འདས་ན། ཕྱོགས་མཐུན་ལས་འདས་ན་ཟེར་དུས་ད་ཕྱོགས་མཐུན་ལས་འདས་ན་སྟེ། དེ་རེད་བ། ག་སོ་རེད། ཕྱོགས་མཐུན་ལས་འདས་ན་ཟེར་དུས་ད་དེ་རེད། བླངས་འདས་མ་ཡིན་མཁན། ལྟུང་མེད་མ་ཡིན་མཁན། སྤྱིར་བཏང་ནས་དགེ་སློང་ཕ་མའི་བསླབ་བྱ་དེ་ཚོ་དང་བསླབ་བྱ་དེ་རང་གི་དེ་ནས་འགལ་བའི་ལས་འདྲ་བ་བྱེད་དགོས་ཐུག་ན། ཨ་ནི་ག་རེ་བྱེད་དགོས་རེད། ཕྱོགས་མཐུན་ལས་འདས་ན་ཟེར། ད་ཕྱོགས་མཐུན་ལས་འདས་ན་སྟེ། བླངས་འདས་བཅུ་པོ་མ་ཡིན་མཁན། ལྟུང་མེད་དེ་ཚོ་ཡང་མ་ཡིན་མཁན། སྤྱིར་བཏང་ནས་དགེ་སློང་ཕ་མའི་བསླབ་བྱ་ཡིན་མཁན་དེ་ཚོ། བསླབ་བྱ་དེ་ཚོ་དང་འགལ་བའི་ལས་ཀ་ཅིག་རང་གིས་བྱེད་དགོས་ཐུག་པ་ཡིན་ན། ད་དེ་ཚོ་སྐྱོན་ཡོད་པ་ཡིན་དུས་ཨ་ནི་ཁོ་བཤགས་དགོས་རེད། བཤགས་ཡུལ་དེ་ཡིན་གཅིག་མིན་གཅིག་བཤགས་ཡུལ་ཡིན་གཅིག་མིན་གཅིག་བཤགས་ཡུལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། བཤགས་ཡུལ་གཅིག་དགོས་ཀྱི་མ་རེད། ཡིད་ཀྱིས་བསྡམ་པར་བྱ་བ། སེམས་ཀྱིས་ད་ལྟ་ལས་ཀ་འདི་དང་འདི་བྱས་པ་རྣམས་འགྲིག་མ་སོང་། ད་མ་འོངས་པ་ལ་བྱེད་ཀྱི་མེད་ཟེར་ནས་སེམས་ཀྱིས་དེ་ནས་བསྡམས་བཞག་ན་དེས་འགྲིག་གི་ཡོད་རེད་ཟེར་བ་རེད། དེ་ཡང་འདུལ་བ་སུམ་བརྒྱ་པ་ལས་འདི་ཤཱཀྱ་ལུགས་ཀྱི་གསུང་རེད། འདུལ་བ་སུམ་འདི་དགེ་ཚུལ་གྱི་བསླབ་བྱ་དང་འདུལ་བ་སུམ་བརྒྱ་པ་ལས་བླང་བའི་ཕྱོགས་མཐུན། བླང་བའི་ཕྱོགས་མཐུན་རྣམས་ལས་ཡིད་ཀྱིས་བསྒྱུར། ཞེས་བླང་བའི་ཕྱོགས་མཐུན་རྣམས་ལས་ཟེར་ན་བླང་བའི་ཕྱོགས་མཐུན་རྣམས་ནི་སྟེ། དེ་ནས་བླངས་འདས་དང་ཉེས་མེད་གཉིས་ཀ་མ་ཡིན་པའི་དགེ་སློང་ཕ་མའི་བསླབ་བྱ་རྣམས་དང་འགལ་བ་གཅིག་དགེ་ཚུལ་རང་གིས་བྱེད་དགོས་ཐུག་པ་ཡིན་ན། ད་དེ་ཡང་སྐྱོན་ཅིག་བྱས་པ་ཡིན་དུས་ཡིད་ཀྱིས་བསྒྱུར་ཟེར་ན། དེ་ནི་ད་ངས་དེ་ཐམས་ཅད་མ་འོངས་པ་ན་བྱེད་ཀྱི་མིན་ཟེར་ན་ཡིད་ཀྱིས་བསྡམས་ཟེར་ན་ད་ག་རང་ཉེས་པ་དག་འགྲོ་གི་རེད་ཟེར་བ་རེད། ཞེས་གསུངས་པའི་ཕྱིར་རོ་ཟེར། འོ་ད་འདི་བར་དུ་དགེ་ཚུལ་གྱི་བསླབ་བྱ་ཕྱིན་པ་རེད། ད་དེ་བསྡུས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 ་རེད། དེ་ནི་རྒྱས་པར་བཤད་དགོས་བྱུང་ན་ད་ལྟ་དེ་སྡོམ་གསུམ་གྱི་སྡོམ། ད་ལྟ་དེ་སྡོམ་གསུམ་འཇམ་དབྱངས་བླ་མའི་དགོངས་རྒྱན་སྦྱང་དགོས་རེད། དེ་ངེས་པར་དུ་སྦྱང་དགོས་རེད། སྡོམ་གསུམ་སྦྱངས་ན། སྡོམ་གསུམ་འཇམ་དབྱངས་བླ་མའི་དགོངས་རྒྱན་དེ་གལ་ཆེ་ཤོས་ཅིག་རེད། གཞུང་དེ་ཁོ་སྡོམ་ཆེན་པོ་རེད། དེ་སྦྱང་དགོས་རེད་ཟེར། ད་དགེ་སློང་མའི་བསླབ་བྱ། ད་བུ་ལ་སྐྱེས་པ་ཕོ་ལ་དེ་ནས་བསླབ་ཚིག་གསུམ་མ་གཏོགས་ཡོད་མ་རེད་དེ། བུད་མེད་ལ་བསླབ་ཚིག་ཐེག་པ་ཅིག་བྱུང་བ་རེད། དེ་གཅིག་དེ་རེད། དགེ་སློང་མའི་བསླབ་བྱ་ཟེར་ཏེ། དགེ་སློང་མའི་བསླབ་བྱ་ནི་ཟེར་བ་རེད། རང་དགེ་སློང་མར། ད་དགེ་སློང་མ་ཟེར་ན་དེ་འདྲའི་ལམ་ནས་འགྲིག་གི་རེད། ད་དགེ་ཚུལ་མའི་བསླབ་བྱའི་སྟེང་དུ་རྩ་བའི་ཆོས་དྲུག་དང་། རྗེས་མཐུན་གྱི་ཆོས་དྲུག་སྤོང་མཁན་གྱི་ཨ་ནི་ངེས་འབྱུང་གི་ཚུལ་ཁྲིམས་དེ་ལ་ཨ་ནི་དགེ་སློང་མའི་ཚུལ་ཁྲིམས་ཟེར་དགོས། དགེ་སློང་མའི་སྡོམ་པ་ཟེར་དགོས་དེ་རེད། དགེ་ཚུལ་མའི་སྡོམ་པའི་སྟེང་དུ་ཡང་བསྐྱར་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ལོ་གཉིས་ཀྱི་རིང་ལ་ཨ་ནི་མ་ཉམས་པར་སྲུང་གི་ཡིན་ཟེར་ནས་ཁས་བླངས་པའི་ངེས་འབྱུང་གི་ཚུལ་ཁྲིམས་དེ་ལ་དགེ་སློང་མའི་ཚུལ་ཁྲིམས་ཟེར་བ་རེད། དེ་ལྟ་བུའི་ཚུལ་ཁྲིམས་ཡོད་མཁན་གྱི་གང་ཟག་དེ་ལ་དགེ་སློང་མ་ཟེར་བ་རེད། དེ་ལྟ་བུའི་དགེ་སློང་མའི་བསླབ་བྱ་དེ་བསྲུང་བྱ་ནི་ཨ་ནི་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ཡོད་རེད། རྩ་བའི་ཆོས་དྲུག་དང་རྗེས་སུ་མཐུན་པའི་ཆོས་དྲུག་ཅིག་སྡོམ་པར་ཆོས་དྲུག་གསུང་གི་ཡོད་རེད་ཟེར་བ་རེད། དེ་ཡང་འདུལ་བ་རྒྱ་ཆེར་ལ་འདི་གསུངས་འདུག་སོ། རྩ་བའི་ཆོས་དྲུག་གཅིག་པུ་ལམ་དུ་འགྲོ་མི་བྱ་ཟེར། ད་དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་རང་གཅིག་པུ་ལམ་ལ་འགྲོ་རུང་གི་མ་རེད་ཟེར་བའི་བསྲུང་བྱ་གཅིག་རེད། ཆུའི་ཕ་རོལ་སྐྱེལ་མི་བྱ་ཟེར་ན། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་ཨ་ནི་ཆུའི་ནང་དུ་རྐྱལ་བརྒྱབ་ནས་ཨ་ནི་ཆུའི་ཕ་རོལ་ཏུ་བརྒལ་ཡས་ཀྱི་ཐབས་ཤེས་དེ་བྱེད་རུང་གི་མ་རེད་ཟེར་བ་རེད། སྐྱེས་པ་ལ་རེག་མི་བྱ་ཟེར། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་སྐྱེས་པ་ཕོ་ལ་ཨ་ནི་ལག་པས་རེག་ལུས་ཀྱིས་རེག་རུང་གི་མ་རེད་ཟེར་བ་རེད། སྐྱེས་པ་དང་ནི་འདུག་མི་བྱ་ཟེར། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་དེ་འདྲའི་དགེ་སློང་མ་སྡོམ་པ་ཞུ་མཁན་གྱི་བུད་མེད་དེ་སྐྱེས་པ་དང་མཉམ་དུ་བསྡད་རུང་གི་མ་རེད་ཟེར་བ་རེད། གཉེན་དུ་གྱུར་པ་མི་བྱ་ཞིང་། གཉེན་དུ་གྱུར་པ་མི་བྱ་ཟེར་ན། དེ་ནས་དེ་རེད། གཉེན་སྒྲིག་ཆང་ས་བརྒྱབ་པའི་གི་ཕོ་མོ་ཕན་ཚུན་ཆང་ས་བརྒྱབ་པའི་ལས་ཀ་གོ་སྒྲིག་བྱས་པ་ལྟ་བུ་དེ་འདྲ། གཉེན་དུ་གྱུར་པ་མི་བྱ་ཞིང་། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་དེ་འདྲའི་ཞུ་མཁན་དེས་ཕོ་མོ་ཕན་ཚུན་ཕར་ཚུར་ཆང་ས་རྒྱག་ཡས་ཀྱི་ཨ་ནི་མཛའ་མཐུན་ཡོང་ཡས་ཀྱི་ཐབས་ཤེས་བྱེད་ཀྱི་དེ་འདྲའི་ལས་ཀ་གྲ་སྒྲིག་བྱེད་པའི་ལས་ཀ་དེ་བྱེད་རུང་གི་མ་རེད་ཟེར་བ་རེད། དེ་ནི་ཁ་ན་མ་ཐོ་བཅབ་མི་བྱ་ཟེར། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་ཁོ་རང་གི་བསྲུང་བྱ་དེ་ལ་སྐྱོན་བྱུང་ན་སྐྱོན་དེ་ནམ་ཡང་སྦས་ཆོག་གི་མ་རེད་ཟེར་བ་རེད། འདི་རྩ་བའི་ཆོས་དྲུག་རེད། ཞེས་པ་དང་དེ་ནི་རྗེས་མཐུན་གྱི་ཆོས་དྲུག་ཡོད་རེད། གསེར་ལ་གཟུང་བར་མི་བྱ་ཞིང་། ཨ་ནི་གསེར་རེག་ཆོག་གི་མ་རེད་ཟེར་བ་རེད། འདོམ་གྱི་སྤུ་ནི་བྲེག་མི་བྱ་ཟེར་ན། ཨ་ནི་དགེ་སློང་མའི་སྡོམ་པ་ཞུས་ཚར་ན་ཁོ་རང་གི་སྡོམ་གྱི་སྤུ་དེ་ནམ་ཡང་བྱམས་བརྩེ་ལ་སོགས་པས་བྲེག་རུང་གི་མ་རེད་ཟེར་བ་རེད། དེར་གཉིས་བྱེད་པ། ས་ནི་བརྐོ་བར་མི་བྱ་སྟེ། དགེ་སློང་མའི་སྡོམ་པ་ཞུས་ཚར་ན་ཨ་ནི་ས་ནམ་ཡང་བརྐོ་རུང་གི་མ་རེད་ཟེར་བ་རེད། རྩྭ་སྔོན་དག་ནི་བཅད་མི་བྱ། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་ཨ་ནི་རྩྭ་སྔོན་པོ་གྲི་ལ་སོགས་པ་ལག་པ་ལ་སོགས་པས་བཅད་རུང་གི་མ་རེད་ཟེར་བ་རེད། བྱིན་ལེན་མ་བྱས་བཟའ་མི་བྱ་ཟེར་ན། ད་དགེ་ཚུལ་ལ་ཟ་ཆོག་གི་ཡོད་རེད། ད་དེ་རེད། དགེ་སློང་མའི་སྡོམ་པ་ཞུས་སོང་ན་བྱིན་ལེན་མ་བྱས་པར། ད་བྱིན་ལེན་ཟེར་དུས་ཁ་ལག་ཟ་བའི་སྐབས་སུ་དེ་ཁ་ལག་ལེན་སྟངས་ཀྱི་དེ་ལེན་སྟངས་ཁྱད་པར་ཅིག་དེ་ལ་ཟེར་བ་རེད། བྱིན་ལེན་མ་བྱས་པར་ཨ་ནི་ཁ་ལག་ཟ་རུང་གི་མ་རེད་ཟེར་བ་རེད། སྲོག་གཅོད་བྱས་པ་བཟའ་མི་བྱ་ཟེར་ན། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་སྲོག་གཅོད་བྱས་པའི་ད་རིང་བྱུང་ན་ཡང་སང་ཉིན་ཆེད་དུ་ཉར་ནས་ཟ་བ་ལྟ་བུ་དེ་འདྲ་ཡོང་གི་མ་རེད་ཟེར། དགེ་སློང་མའི་སྡོམ་པ་ཞུས་ཚར་སོང་ན་སྲོག་གཅོད་བྱས་པའི་ཟས་དེ་ནམ་ཡང་བཟའ་མི་བྱ། ནམ་ཡང་ཟ་རུང་གི་མ་རེད། དེ་ཚོ་རྗེས་མཐུན་གྱི་ཆོས་དྲུག་ཟེར་མཁན་དེ་རེད་ཟེར་བ་རེད། ད་འདི་བཤད་པ་རེད། རྗེས་མཐུན་ཆོས་དྲུག་མདོར་ན་དགེ་སློང་མ་ཟེར་འདི་ག་འདྲ་ཅིག་རེད་ཟེར་དུས་ད་འདི་ཞུས་པ་ནང་བཞིན། དགེ་ཚུལ་མའི་སྟེང་དུ་ལོ་2ཀྱི་རིང་ལ་ད་ལྟའི་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ཁས་བླངས་པའི་ཚུལ་ངེས་འབྱུང་གི་ཚུལ་ཁྲིམས་དེ་ལ་ཨ་ནི་དགེ་སློང་མའི་ཚུལ་ཁྲིམས་ཟེར་གྱི་རེད་ཟེར། དེ་ཡོད་མཁན་གྱི་གང་ཟག་དེ་ལ་དགེ་སློང་མ་ཟེར་གྱི་རེད། ད་དགེ་སློང་རེད། དགེ་སློང་ད་དེ་ཚོ་ཚང་མ་དེ་ལ་དེ་གྲངས་ཀ་མ་གཏོགས་ཡོད་མ་རེད་དེ། ཞིབ་ཆ་བཤད་དགོས་བྱུང་ན་སྡོམ་གསུམ་གྱི་སྡོམ་སྤྱི་དོན་ཡིད་བཞིན་ག་ཚོད་སྤྱི་དོན་སྡོམ་གསུམ་གྱི་སྡོམ་འཇམ་དབྱངས་དགོངས་རྒྱན་བཤད་དགོས་པ་རེད་དེ། བཤད་ན་ཤེས་ཀྱི་འདུག་ད་དགེ་སློང་གི་བསླབ་བྱ་ནི་ཟེར། དགེ་སློང་གི་བསྲུང་བྱ་རེད། ཕམ་པ་བཞི་ཟེར། ད་ཕམ་པ་བཞི་གཅིག་གྲངས་ཀ་དེ་གཅིག་པ་རེད་པ། དགེ་ཚུལ་ལ་བཤད་པ་ནང་བཞིན་མི་བསད་མི་ཆོག་པ། ཕམ་ཟེར་དུས་ད་མི་བསད་པས་ན་དེ་ནི་ཁོ་གི་རྩ་ལྟུང་ཕོག་ནས་དེ་ནི་དགེ་སློང་མེད་པ་ཆགས་འགྲོ་གི་རེད། བྱས་ཙང་ཕམ་པ་བཞི་ཟེར་ན་མི་བསད་པ་ལྟ་བུ། རིན་ཐང་ཚང་བའི་དངོས་པོ་རྐུ་བ་ལྟ་བུ། དེ་ནི་མི་ཚངས་སྤྱོད་བྱེད་པ་ལྟ་བུ། དེ་ནི་མི་ཆོས་བླ་མའི་རྫུན་བཤད་པ་ལྟ་བུ་དེ་ཕམ་པ་བཞི་རེད། དེ་ནི་ལྷག་མ་13ཟེར། ལྷག་མ་13ཟེར་དེ་དེ་རེད་ད། ཁུ་བ་འབྱིན་པ་ལ་སོགས་པའི་ལྷག་མ་13ཡོད་རེད། འདི་ག་ས། ཁུ་བ་འབྱིན་པ་ལ་སོགས་པའི་ལྷག་མ་དགེ་འདུན་ལྷག་མའི་གི་ལས་དེ་བྱུང་སོང་ན། དགེ་འདུན་གྱི་མདུན་དུ་སྤོང་དགུ་དབྱུང་གསུམ་བྱས་ནས་ཨ་ནི་ཕྱིར་བཅོས་དག་ཐབས་བྱེད་དགོས་ཀྱི་རེད་ལ། ཡིན་ན་ཡང་ད་ལྟ་སྡོམ་པ་ལྷག་མ་བསྡད་ཡོད་པ་ཡིན་ཙང་ཨ་ནི་ལྷག་མ་13ལྷག་མ་ཟེར་བ་རེད། འདི་ལ་ཕམ་པ་ལྷག་ན་སྡོམ་པ་ལྷག་གི་ཡོད་མ་རེད། ཕམ་པ་མི་བསད་པ་ཡིན་ན་སྡོམ་པ་ལྷག་གི་ཡོད་མ་རེད། སྡོམ་པ་པར་ཕམ་སོང་བར་མེད་པ་ཆགས་སོང་བ་རེད། འདིའི་སྐབས་ལ་ད་ཁུ་བ་འབྱིན་པ་ལ་སོགས་པ་བྱས་པ་ཡིན་ན་དེ་ལྷག་13ཡོད། གྲངས་ཀ་13འདིའི་ཆེད་དུ་ཁོ་ལྟུང་བ་དེ་ལས་དག་པའི་དག་ཐབས་འདྲ་བོ་དེ་སྤོང་དགུ་དབྱུང་གསུམ་བྱེད་དགོས་རེད། སྤོང་དགུ་དབྱུང་གསུམ་བྱེད་འདོད་ན་དགེ་འདུན་གྱི་མདུན་དུ་བཤགས་དགོས་རེད། དགེ་འདུན་གྱི་མདུན་དུ་བཤགས་དགོས་པ་ཡིན་པ་ལ་ད་ལྟ་ཁོ་གི་དེ་སྐྱོན་དེ་བྱུང་ན་ཡང་སྡོམ་པ་ལྷག་མ་ཡང་ལྷག་བསྡད་ཡོད་པའི་སྡོམ་དེ་སྐྱོན་ཡིན་དུས་ག་ན་ལྷག་མ་ཟེར་བ་རེད། ད་དེ་འདྲ་ལྷག་མ་13ཡོད་རེད་ཟེར་བ་རེད། ཡིན་ནའི་བླ་མ་ཆོས་འཕེལ་གསུང་གི་འདུག་ད་འདི་བོད་ལ་བོད་ཀྱི་ལོ་རྒྱུས་ནང་ལ་སྤོང་དགུ་དབྱུང་གསུམ་གྱི་ཐོག་ནས་ལྟུང་བ་བཤགས་པ་དེ་བྱུང་མ་མྱོང་རེད་གསུང་གི་འདུག་ད་བོད་ལ་འདུལ་བའི་བསྟན་པ་ཡག་པོ་ཅིག་ད་དར་ཡོད་ས་མ་རེད། བོད་ལ་ད་གང་ལྟར་ང་ཚོ་བཤད་རུང་མ་དགེ་འདུན་གྱི་ད་གྲངས་ཚད་མེད་པ་བྱུང་བ་རེད་དེ། དེ་ལྷག་མའི་ལྟུང་བ་ཏན་ཏན་བྱུང་བར་གྱུར་ཏེ། ཡིན་ནའི་སྤོང་དགུ་དབྱུང་གསུམ་གྱི་ཐོག་ནས་དེ་ནས་ལྟུང་བ་བཤགས་ཐབས་བྱེད་པ་ཅིག་བོད་ལ་བྱུང་མ་མྱོང་རེད་གསུང་གི་འདུག་བ། དེ་རེད། ཡིན་ནའི་མགོ་ནས་མགོ་ཐག་ཆོད་རེད། ཨ་ནི་འདུལ་བའི་ནང་དངོས་སུ་གསུངས་པ་རེད་དེ་བོད་ལ་བྱུང་ཡོད་མ་རེད་གསུངས་འདུག་ད་དེ་བྱུང་མ་མྱོང་ན་གསོ་སྦྱོང་དང་དབྱར་གནས་ལ་སོགས་པ་རྩ་ནས་ཚོགས་རུང་གི་མ་རེད། ཚོགས་རུང་གི་མ། བཤགས་ཡུལ་གང་ཟག་ཏུ་འགྲོ་རུང་གི་མ་རེད། ཁོ་ལྟུང་བའི་ལྷག་མ་དང་བཅས་པ་ཡིན་དུས། འོ་དེ་འདྲ་རེད། དེ་ནི་13ཡོད་རེད་ཟེར། ད་ཁུ་བ་འབྱིན་པ་ལ་སོགས་ལྷག་མ་13། སྤང་ལྟུང་30ཡོད་རེད། སྤང་ལྟུང་30བྱས་པ་རེད། དཔེར་ན་ཆོས་གོས་ལྷག་པོ་འཆང་བ་ལྟ་བུ་དེ་སྤང་ལྟུང་གཅིག་རེད། ད་འདི་དཔེར་ན་སྤང་ལྟུང་ཟེར་ན་དེ་ནི་ལྟུང་བ་འབྱུང་བའི་དངོས་པོ་དེ་ཞག་གཅིག་རིང་ལ་གཞན་ནས་སྤྱོད་པ་ལ་སོགས་པ་བྱས་ནས་རང་དང་ཁ་བྲལ་བཅུག་དེ་འདྲའི་དེ་ནི་རིགས་མཐུན་གྱི་ལྟུང་བ་མེད་མཁན་གྱི་དགེ་སློང་གི་མདུན་དུ་བཤགས་ཐབས་བྱེད་དགོས་ཀྱི་རེད། འདི་ལ་སྤང་ལྟུང་ཟེར་དགོས་རེད། སྤང་ལྟུང་30ཡོད་རེད། དཔེར་ན་ཆོས་གོས་ལྷག་པོ་ཉར་བ་ལ་སོགས་སྤང་ལྟུང་30རེད། ཨ་ནི་ལྟུང་བྱེད་འབའ་ཞིག་པ་90ཡོད་རེད། དཔེར་ན་དེ་ནི་ཤེས་བཞིན་དུ་རྫུན་དུ་སྨྲ་བ་ལ་སོགས་པ་དེ་ཚོ་90ཐམ་པ་ཡོད་རེད། ལྟུང་བྱེད་འབའ་ཞིག་པ་ཟེར་དུས་གང་ལ་ལྟུང་བ་ཡིན་མཁན་ཨ་ནི་དག་ཐབས་འདྲ་པོ་དེ་ལྟུང་བ་འབྱུང་བའི་རྒྱུ་དངོས་པོ་དེ་སྤངས་ནས་སྤང་དགོས་པའི་ལས་ཀ་སྔོན་དུ་འགྲོ་མ་དགོས་པར་ལྟུང་བ་ཁོ་རང་གི་མིང་གི་ཐོག་ནས་དེ་ནི་དག་ཐབས་བྱེད་ཤེས་པ་ན་དག་འགྲོ་མཁན་གྱི་ལྟུང་བ་དེ་ལ་ལྟུང་བྱེད་འབའ་ཞིག་པ་ཟེར་བ་དེ་འདྲ་90ཡོད་རེད་ཟེར་བ། ཨ་ནི་སོ་སོར་བཤགས་པ་བཞི་ཟེར་ན་དེ་ནི་ག་སོ་དགེ་སློང་མ་ལས་ཟས་ལེན་པ་ལ་སོགས་པ་རེད། དགེ་སློང་མ་རེད། དགེ་སློང་མ་ལས་ཟས་ལེན་པ་ལ་སོགས་སོ་སོར་བཤགས་པ་བཞི་ཡོད་རེད། སོ་སོར་བཤགས་པ་ཟེར་དུས་ད་དེ་ནི་ལྟུང་བ་ཡིན་མཁན་ དགེ་སློང་གཅིག་གམ་ཡང་ན་གཉིས་ལྟ་བུ་ཚོགས་པའི་དཀྱིལ་དུ་མན་ངག་སྐྱོ་ཚིག་གི་སྒོ་ནས་ཨ་ནི་མཚམས་ཀྱི་ཕྱི་རོལ་དུ་ལྟུང་བ་མིང་གི་སོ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 ར་བཤགས་པ་དེ་ལ་དེ་ནི་སོ་སོར་བཤགས་པ་ཟེར་དགོས། དེ་འདྲ་སོར་བཤགས་བཞི་ཡོད་རེད་ཟེར། ཨ་ནི་ཉེས་བྱས་དང་ཉེས་བྱས་ཡོང་གི་རེད་བ། དང་ཉེས་བྱས་དེ་ནི་ཉེས་བྱས་ཡོང་དུས་དེ་ནི་ལྟུང་བ་ཡིན་མཁན་ལུས་ངག་གི་ཉེས་པ་ཕྲ་མོ་ཕྲ་མོ་དེ་ཚོ་ལ་ཉེས་བྱས་ཟེར་བ་རེད། དེ་འདྲ་112ཡོད་རེད་ཟེར། 12སྤོང་བ་བསྡོམས་ན་ཁྲིམས་ཉེས་བྱས་53ཆགས་པ་རེད། ད་དགེ་སློང་ལ་འདི་འདྲ་ཡོད་རེད་ཟེར་བ་རེད། ལྷག་མ་13། སྤང་ལྟུང་30། ལྟུང་བྱེད་འབའ་ཞིག་པ་90། སོ་སོར་བརྟགས་པ་བཞི། ཉེས་བྱས་112བཅས་བསྡོམས་པས་ཨ་ནི་253ཡོད་རེད་ཟེར་བ་རེད། ད་འདི་དེ་ཡོང་གི་མ་རེད། མང་དྲགས་འདི་ཡོང་གི་མ་རེད། ཚར་ཡ་མེད་ཆགས་འགྲོ་གི་རེད། ཨ་ནི་བྱས་ཙང་འདི་ཡིན་དུས་རྗེས་མ་སྡོམ་གསུམ་འཇམ་དབྱངས་བླ་མའི་དགོངས་རྒྱན་ལྟ་བུ་སྦྱངས་པའི་སྐབས་སུ་ཨ་ནི་དེ་ཚོ་སྦྱངས་ན་ཏག་ཏག་རེད་འདུག་དེ་ལྟར་འདིའི་སྐབས་ལ་ཁ་སྐོང་འདྲ་བོ་ཅིག་ལ་ད་ལྟ་འདི་སྐད་རིགས་50ལྟ་བུ་ཅིག་དགོས་ས་རེད་བསམ་བྱུང་སྟེ་ད་ལྟ་བྱུང་མ་སོང་། ད་ཡིན་ན་རྗེས་མ་ལྟ་ཡུལ་བྱས་ནས། ད་དགེ་སློང་མ་ལ་ག་འདྲ་ཡོད་རེད་ཟེར་ན། དེ་དགེ་སློང་མ་ལ་དེ་ལས་མང་གི་རེད། དགེ་སློང་མ་ལ་མཐའ་བརྒྱད་ཟེར་ན་ཕམ་པ་བརྒྱད་ཡོད་རེད། དགེ་སློང་དཔེར་ན་དགེ་སློང་ལ་ཕམ་པ་བཞི་མ་གཏོགས་ཡོད་མ་རེད་དེ། དགེ་སློང་མ་ལ་ཕམ་པ་བརྒྱད། དེ་ནས་ད་ཕམ་པ་བརྒྱད་ཡོད་རེད་བ། དེ་རེད། དེ་ནས་དགེ་སློང་ལ་དགེ་འདུན་ལྷག་མ་ད་ག་ཚོད་རེད། 13ཡོད་རེད་དེ། དགེ་སློང་མ་ལ་དགེ་འདུན་ལྷག་མ་20ཐམ་པ་ཡོད་རེད། གྲངས་ཀ་འཕར་འགྲོ་གི་རེད། དེ་ནས་དེ་བཞིན་དུ་སྤོང་བ་ཟེར་ན་སྤང་ལྟུང་རེད། དགེ་སློང་ལ་སྤང་ལྟུང་30ཡོད་རེད་དེ། དགེ་སློང་མ་ལ་སྤང་ལྟུང་33ཡོད་རེད། 33དང་། ད་གཞན་ཡང་ལྟུང་བྱེད་180ཟེར་དུས། ད་དགེ་སློང་ལ་ལྟུང་བྱེད་འབའ་ཞིག་པ་དེ་90ཐམ་པ་མ་གཏོགས་ཡོད་མ་རེད་དེ། དགེ་སློང་མ་ལ་180ཐམ་པ་ཡོད་རེད་ཟེར་བ་རེད། དེ་ནས་དགེ་སློང་ལ་སོ་སོར་བཤགས་པར་བྱ་བ་བཞི་མ་གཏོགས་ཡོད་མ་རེད་དེ། དགེ་སློང་མ་ལ་11ཡོད་རེད་ཟེར་བ་རེད། ད་དེ་ནས་བསླབ་པ་ད་དེ་ཉེས་བྱས་དེ་འདྲ་འདྲ་རེད། བསླབ་པའི་ཕྲེང་བ་ལྷག་མར་བཅས་པ་སྟེ་ཟེར་ན་ཉེས་བྱས་112ཡོད་རེད་ཟེར། དེ་འདྲ་འདྲ་རེད། གྲངས་ཀ་དགེ་སློང་ལ་ཡང་112ཡོད་རེད་ལ། དགེ་སློང་མ་ལ་ཉེས་བྱས་112ཡོད་རེད་ཟེར། བསླབ་པའི་ཕྲེང་བ་ལྷག་མར་བཅས་པ་སྟེ་ཉེས་བྱས་112ཡོད་ཟེར་བ་རེད། ད་ཞི་བར་བྱེད་པ་ཨ་ནི། དེ་ནི་དག་ཐབས་འདྲ་ཕྱིར་བཅོས། ཞི་བར་བྱེད་པ་དེ་ཕྱིར་བཅོས་བྱེད་སྟངས་དེ། དག་ཐབས་ཕྱིར་བཅོས་བྱེད་སྟངས་དེ་དགེ་སློང་ཕ་དང་གཅིག་པ། དགེ་སློང་ཕ་དང་མཐུན། དགེ་སློང་ཕ་དང་གཅིག་པ་རེད། ཞེས་པ་ལྟར་ཡིན་ལ་ཟེར། ཞེས་པ་ལྟར་ཞེས་གསུངས་པ་ལྟར་ཡིན་ལ་ཟེར་བ་རེད། དེའི་ནང་ནས་ད་ལྟ་འདི་བསླབ་པའི་ཕྲེང་བ་ལྷག་མར་བཅས་པ་དེ་ཟེར་ན་གསལ་པོ་མེད་པ་ཡིན་དུས་འདི་གསལ་པོ་རྒྱབ་རྒྱུ་བཟོས་པ་རེད། དེའི་ནང་ནས་ད་དེ་འདི་འདུག་བ། འདི་གསུང་ས་དེ་ག་ནས་གསུངས་པ་འདི་དེ་ལ་ག་སོ་འདི། དེ། བསླབ་པའི་ཕྲེང་བ་ལྷག་མར་བཅས་པ་དེ་ཟེར་དམིགས་བསལ་གསལ་པོ་གསུངས་ཡོད་མ་རེད། འདི་ལ་དམིགས་བསལ་གྱི་གསུང་དགོས་རེད། བྱས་ཙང་བསླབ་པའི་ཕྲེང་བ་ལྷག་མར་བཅས་པ་སྟེ་ཉེས་བྱས་112ཡོད་རེད། ཉེས་བྱས་112དེ་དགེ་སློང་གི་ཉེས་བྱས་112ནང་ནས་གཉིས་མར་འཐེན། གཉིས་ཡར་གསར་པ་རྒྱག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་དགེ་སློང་གི་112ཀྱི་སྟེང་དུ་ཟེར་འདི་ལ་ཡིག་མ་བཏགས་ཡོད་རེད། དགེ་སློང་གི་བརྒྱ་རྩ་བཅུ། བཅུའི་སྟེང་དུ་གཉིས་ཀྱིས། གཉིས་ཀྱིས་ཟེར་ཏེ་ཐལ་བ་རེད། བཅུ་ལ་འགྲེལ་བཤད་རྒྱག་དགོས་རེད། དགེ་སློང་གི་བརྒྱ་རྩ་བཅུའི་སྟེང་དུ་ཟེར་བ་རེད། ད་དགེ་སློང་གི་ཉེས་བྱས་110འི་ནང་ནས་གཉིས་ཕར་བཀོག་ཨ་ནི་ཐལ་བ་གཉིས་ཚུར་བསྣན་ནས་112ཆགས་འགྲོ་དགེ་སློང་མ་ལ། བྱས་ཙང་དེ་ཡིན་དུས་གང་ལ་དགེ་སློང་གི་བརྒྱ་རྩ་བཅུའི་སྟེང་དུ་ཟེར་བ་རེད། བཅུའི་སྟེང་དུ་ཟེར་གཉིས་ཀྱིས་ཟེར་ནས་གཉིས་ཟེར་ཏེ་ཐལ་བ་བྱས། ཚབ་ལ་འབྲེལ་སྒྲ་ཨ་རྒྱུག་གི་ཀྱང་དགེ་སློང་གི་བརྒྱ་རྩ་བཅུའི་སྟེང་དུ་ཟེར་ན་དགེ་སློང་གི་གཉིས་ཕར་ཕུད་བྱས་པ་རེད། ཕུད་ནས་དེའི་ཡང་ཐལ་བ་ག་རེ་བྱས་པ་རེད། ཤམ་ཐབས་སྐེད་པར་གནང་བ་མི་དགོས་པ་དང་ཟེར། འདི་ཐལ་བ་ནི་ཤམ་ཐབས་ཡང་སྐེད་པ་བར་དུ་སྐེད་པ་བར་མཐོང་མཁན་དེ་འདྲས་གོ་མི་རུང་བ་བཤད་པ་རེད། འདིར་ཤམ་ཐབས་སྐེད་པར་གནང་བ་མི་དགོས་པ་དང་འདི་ཐལ་བ་བསྣན། ཆགས་པར་གྱུར་ཅིང་ཁྱིམ་གཞན་དུ་མི་འགྲོ་བ་ཟེར་ན། སེམས་ཆགས་བཞིན་དུ་ཁྱིམ་གཞན་དུ་འགྲོ་ཆོག་གི་ཡོད་མ་རེད། དེ་མི་འགྲོ་བ་གཉིས་བསྣན་པ་རེད། ཅེས་བསྡོམས་ན་གང་ལྟར་ཉེས་བྱས་112ཆགས་པ་རེད། དེ་ཆགས་འགྲོ་དུས་དེ་ནི་ད་ཕམ་པ་བརྒྱད། ལྷག་མ་20། དེ་ནས་སྤང་ལྟུང་33། ལྟུང་བྱེད་འབའ་ཞིག་པ་110། 80། སོར་བཤགས་11། ཉེས་བྱས་112བཅས་བསྡོམས་བཞག་པ་ཡིན་ན་362་སོ་ཟེར། ཡང་འདི་ལ་རེ་གཉིས་ཟེར་ཏེ་མ་དག་པ་རེད། 364འོ་རེད། རེ་གཉིས་སོ་ཟེར། རེ་གཉིས་སོ་དེ་མ་དག་པ་བྱས། ཚབ་ལ་64འོ་རེད། ར་ཙ་བཏགས་རྩ། བའོ་ཞ་གི་གུ་བཞི། འ་ན་རོ་འོ། དེ་ནས་364འོ་ཟེར་བ་འདི་འགྲོ་ཡ་རེད། ད་འདི་བར་དུ་ད་འདི་རེད། དེ་ནས་ཉན་ཐོས་ཀྱི་སོ་ཐར་གྱི་བསླབ་བྱ་བཤད་པ་རེད། ད་ཉན་ཐོས་སོ་ཐར་གྱི་བསླབ་བྱ་བཤད་པར་བ་འདི་རེད། ད་འདི་རྐང་གྲངས་རྐང་གྲངས་སུ་གོ་ན་གནས་སྐབས་འགྲིག་གི་རེད། དམིགས་བསལ་གྱི་འདི་ལ་མཐའ་འདྲ་བོ་བཅད་དགོས་མ་རེད། ཁོ་ག་རེ་ཟེར་ན་རྗེས་མ་གཞུང་ངོ་མ་སྦྱང་དུས་སྦྱང་ན་འགྲིག་གི་རེད། ད་གཉིས་པ་ཐེག་ཆེན་སོ་ཐར་གྱི་བསླབ་བྱ་ལ་ཟེར། ད་དང་པོ་ད་ཉན་ཐོས་སོ་ཐར་བསླབ་བྱ་བཤད་པ་རེད། གཉིས་པ་ཐེག་ཆེན་སོ་ཐར་བསླབ་བྱ་ལ་ཟེར་དུས། ཐེག་ཆེན་སོ་ཐར་བསླབ་བྱ་ཟེར་ན་ཐེག་ཆེན་སོ་ཐར་གྱི་བསྲུང་བྱ་ལ་ཨ་ནི་རིགས་མ་འདྲ་གཉིས་ཡོད་རེད་ཟེར་བ་རེད། གཉིས་པོ་དེ་ག་རེ་ཟེར་ན་ཆོ་ག་ཐུན་མོང་བས་ཏེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་གྱི་སོ་ཐར་གཅིག་ཡོད་རེད། འདི་ལ་རིགས་མ་འདྲ་བ་བརྒྱད་ཡོད་རེད། ཡོད་པ་ཡིན་དུས་རང་གིས་གང་བླངས་པའི་སོ་སོར་ཐར་པ་དེ་དག་ཟེར་ན། རང་གིས་གང་བླངས་པའི་སོ་སོར་དེ་དག་སྟེ། རང་གིས་བསྙེན་གནས་ཀྱི་སྡོམ་པ་བླངས་པ། རང་གིས་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་བླངས་པ། དེ་ནས་དགེ་བསྙེན་དང་དགེ་བསྙེན་མའི་སོ་ཐར་གྱི་སྡོམ་པ་བླངས་པ། དགེ་ཚུལ་དང་དགེ་ཚུལ་མའི་སོ་ཐར་གྱི་སྡོམ་པ་བླངས་པ། དགེ་སློང་མའི་སོ་ཐར་གྱི་སྡོམ་པ་བླངས་པ། དགེ་སློང་དང་དགེ་སློང་མའི་སོ་ཐར་གྱི་སྡོམ་པ་བླངས་པ་རེད། དེ་བླངས་པ་ཡིན་དུས་དེ་ནི་དེའི་བསྲུང་བྱ་ཡོད། བསྲུང་བྱ་དེ་དག་བསྲུང་དགོས་ཀྱི་ཡོད་རེད། དེ་ཡང་བསྲུང་སྟངས་དེ་དགག་བྱ་དང་དགོས་པ་ཁྱད་པར་ཅན་མེད་པའི་ཚེ། བསྲུང་སྟངས་ག་འདྲ་རེད་ཟེར་ན། ཉན་ཐོས་ཇི་ལྟ་བ་བཞིན་དུ་བསྲུང་། ཉན་ཐོས་ཀྱིས་ལབ་པ་ནང་བཞིན་བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཉན་ཐོས་ཀྱི་བསྙེན་གནས་ལ་བསྲུང་བྱ་བརྒྱད་ཡོད་ལབ་པ་ནང་བཞིན་བརྒྱད་ཀར་བསྲུང་དགོས་རེད། ཨ་ནི་ག་སོ་རེད། དེ་ནས་དགེ་ཚུལ་དགེ་བསྙེན་ཕ་མ་ལ་བསྲུང་བྱ་རིགས་མ་འདྲ་བ་ལྔ་ཡོད་ལབ་པ་རེད། ཁོང་ཚོ་ཉན་ཐོས་ལབ་པ་ནང་བཞིན་ལྔ་ཀར་བསྲུང་དགོས་རེད། ཨ་ནི་དགེ་ཚུལ་ལ་དེ་ནས་ཉན་ཐོས་ཀྱི་དགེ་ཚུལ་ཕ་མ་ལ་རགས་སྡོམ་10་ཞེས་པའི་བསྲུང་བྱ་དེ་ཁོང་ཚོ་ལབ་པ་ནང་བཞིན་བསྲུང་དགོས་རེད་ལ། དགེ་སློང་མ་ལ་ད་དགེ་ཚུལ་མའི་བསླབ་བྱའི་སྟེང་དུ་རྩ་བའི་ཆོས་དྲུག་རྗེས་མཐུན་ཆོས་དྲུག་ཅེས་བསྲུང་དགོས་རེད། ཁོང་ཚོ་ལབ་པ་ནང་བཞིན་བསྲུང་དགོས་རེད་ཟེར་བ་རེད། ཨ་ནི་དེ་ནས་དགེ་སློང་ལ་དེ་ཉན་ཐོས་ཀྱི་དགེ་སློང་གི་བསྲུང་བྱ་253་བཤད་པ་ནང་བཞིན། དེ་ནས་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་དེ་ཡང་བསྲུང་བྱ་253་ཏག་ཏག་བསྲུང་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་ཡིན་ཞིང་དགེ་སློང་གི་སྡོམ་པ་དེ་ཡང་ཉན་ཐོས་ནང་བཞིན་བསྲུང་དགོས་རེད། དགེ་སློང་མ་ལ་ཉན་ཐོས་ཀྱི་བསྲུང་བྱ་364་བཤད་དགོས་རེད། དེ་ནི་ཐེག་པ་ཆེན་པོ་སོ་ཐར་ཉན་ཐོས་ཆོ་ག་ལ་བརྟེན་པའི་ཐེག་ཆེན་སོ་ཐར་ཡིན་དགེ་སློང་མའི་སྡོམ་པ་དང་དེ་འདྲ་རང་བསྲུང་དགོས་རེད་ཟེར་བ་རེད། བྱས་ཙང་ད་འདིར་བ་ཐེག་ཆེན་སོ་ཐར་གྱི་བསླབ་བྱ་ལ་ཟེར་ན། ཐེག་པ་ཆེན་པོའི་སོ་ཐར་གྱི་བསྲུང་བྱ་ལ་རིགས་མ་འདྲ་གཉིས་ཡོད་རེད། ཆོ་ག་ཐུན་མོང་བས་ནི་སྟེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་གྱི་སོ་ཐར་རིགས་བརྒྱད་ཡོད་རེད། རིགས་བརྒྱད་པོ་རང་རང་གིས་གང་བླངས་པའི་སོ་སོར་ཐར་པ་དེ་ཡི་བསྲུང་བྱ་དེ་དང་དེ་རྣམས་གལ་སྲིད་དགག་བྱ་དང་དགོས་པ་ཁྱད་པར་ཅན་མེད་པའི་ཚེ། དེ་ནི་ཉན་ཐོས་ཇི་ལྟ་བ་ཉན་ཐོས་ཀྱིས་ལབ་པ་ནང་བཞིན་ཆ་ཚང་བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་གལ་སྲིད་དགོས་པ་ཐེག་པ་ཆེན་པོ་ཡིན་དུས་དགོས་པ་ཁྱད་པར་ཅན་ཡོད་ན་མ་བསྲུང་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དཔེར་ན་སེམས་ཅན་གྱི་དོན་དུ་གྱུར་པ་སོགས་དགོས་ཆེད་ཁྱད་པར་ཅན་མེད་པར་འོག་མ་གཉིས་ཀྱི་རྩ་ལྟུང་བྱུང་བ་ཡིན་ན་སྔགས་ཀྱི་བདེ་གཤེགས་བཀའ་འདས་ཆགས་འགྲོ་གི་རེད། ཉེན་ཁ་ཆེན་པོ་རེད་འདུག་ཨ་ནི། འོག་མ་གཉིས་ཀྱི་ཡན་ལག་རྣམས་གལ་སྲིད་ཁྱད་ཆོས་དང་བཅས་པའི་སྒོ་ནས་ཨ་ནི་བེད་སྤྱོད་འགལ་བཅུག་པ་ཡིན་ན་ནི་དེ་ཡང་བདེ་གཤེགས་བཀའ་འདས་ཆགས་འགྲོ་གི་རེད། ད་ལྟ་གོང་དུ་འདི་བཤད་དེ་འདི་རེད། ཨ་ནི། རང་རང་གིས་ཁས་བླངས་པའི་སོ་སོ་ཐར་པ་དེ་དག་དགག་བྱ་དང་དགོས་པ་ཁྱད་པར་ཅན་མེད་པའི་ཚེ་ཉན་ཐོས་ཇི་ལྟ་བ་བཞིན་དུ་བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་དགོས་པ་ཁྱད་པར་ཅན་ཡོད་ན་ཨ་ནི་ཁོ་ཚོས་ལབ་པ་འདྲ་ཞིག་ཉན་དགོས་ཀྱི་མ་རེད་ཟེར་བ་རེད། ད་དོན་དག་དེ་རེད། ཉན་ཐོས་ཇི་ལྟར་བསྲུང་དགོས་རེད་ལ། དགོས་པ་ཁྱད་པར་ཅན་ཡོད་ན་ཁོ་ཚོས་ལབ་པ་ནས་བསྲུང་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་སྡོམ་པ་གཉིས་ཀྱི་བཅས་པ་ལས་དགོས་པ་མ་འདའ་བ། ད་དེ་རེད། ཉན་ཐོས་ཀྱི་ག་ཚོད་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་ཁོ་ཚོས་ལབ་པ་ནས་ཉན་དགོས་ཀྱི་མ་རེད་ཟེར། སྤྱིར་བཏང་ནི་སྡོམ་པ་གཉིས་ཀྱི་ཟེར་ན་སྡོམ་པ་གཉིས་ཀྱི་ཡན་ལག་གི་བཅས་པ་འདི་རེད་བ། སྡོམ་པ་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་གཉིས་ཀྱི་ཡན་ལག་གི་བཅས་པ་ལས། ཁྱད་གསོད་མེད་མཁན། དགོས་པ་ཡང་མེད་མཁན། ཨ་ནི། ཁྲིམས་འགལ་ཆགས་པ་ཡིན་ན། དེ་ནི་རྡོ་རྗེ་ཐེག་པའི་སྐབས་སུ་ཟེར་ན། སྔགས་ཀྱི་སྐབས་སུ་ཡན་ལག་གི་ལྟུང་བ་ཡིན་པར་གསུངས་པ་རེད་ཟེར་བ་ད་འདི་རེད། དེ་ད་ཡིན་དུས་ད་ལ་ཁྱད་གསོད་དང་བཅས་པའི་སྒོ་ནས་སྡོམ་པ་འོག་མ་གཉིས་ཡན་ལག་གི་ལྟུང་བ་རྣམས་བྱུང་ན་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཆགས་འགྲོ་གི་རེད། གང་ལྟར་སེམས་ཅན་གྱི་དོན་དུ་གྱུར་པ་ལྟ་བུ་དགོས་པ་ཁྱད་པར་ཅན་མེད་པར་སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་ན་ཡང་སྔགས་ཀྱི་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཆགས་འགྲོ་གི་རེད། མདོར་ན་ང་ཚོ་འདི་ལ་འདི་རེད་བ། ཐུན་མོང་བས་ནི་ཟེར་ད་འདི་ཞུས་པ་ནང་བཞིན་ཉན་ཐོས་ཀྱི་ཆོ་ག་ལ་བརྟེན། བསམ་པ་སེམས་བསྐྱེད་ཀྱི་རྒྱུད་ཀུན་ནས་བྱུང་བའི་ཐེག་ཆེན་སོ་ཐར་ཅིག་ཡོད་རེད། འདི་གི་དེ་ལ་རིགས་བརྒྱད་ཡོད། རིགས་བརྒྱད་ཡོད་པ་ཡིན་དུས་རང་རང་གིས་བླངས་པའི་སོ་ཐར་གྱི་སྡོམ་པ་ཟེར་ན། རང་རང་གིས་གང་ཁས་བླངས་པའི་ཨ་ནི་དགེ་སློང་རུ་སོ་སོ་ཐར་པའི་སྡོམ་པ་ཡི་བསྲུང་བྱ་དེ་དག་དགག་བྱ་དང་དགོས་པ་ཁྱད་པར་ཅན་མེད་པའི་སྐབས་སུ་ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱིས་ལབ་པ་ཇི་ལྟ་བ་བཞིན་དུ་བསྲུང་དགོས་ཀྱི་ཡོད་པ་རེད་ཟེར་བ་རེད། ག་རེ་ཟེར་ན། མ་བསྲུང་རང་བསྲུང་རེད། སྡོམ་པ། ག་རེ་ཟེར་མ་བསྲུང་རང་བསྲུང་རེད། སེམས་ཅན་གྱི་དོན་དུ་གྱུར་པ་སོགས་དགོས་པ་ཁྱད་པར་ཅན་མེད་པར། སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་བ་ཡིན་ན་སྔགས་ཀྱི་བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་རེད་ཡོད་རེད། རེད་ཡོད་རེད། དེ་ནས་ཡན་ལག་གི་སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི་ལྟུང་བ་ཡིན་ན་ཡང་ཁྱད་གསོད་དང་བཅས་པའི་སྒོ་ནས་ཁྲིམས་འགལ་བྱས་པ་ཡིན་ན་ནི་ཡང་བསྐྱར་བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་རེད་ཡོད་རེད། ཨ་ནི་སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི་བཅས་པ་ལས། ཁྱད་གསོད་ཡང་མེད་མཁན། དགོས་པ་ཁྱད་པར་ཅན་ཡང་མེད་མཁན། མེད་བཞིན་དུ་ཨ་ནི་ཁྲིམས་འགལ་བྱས་པ་ཡིན་ན། དེ་ནི་ད་བདེ་གཤེགས་བཀའ་འདུས་རྩ་ལྟུང་ཆགས་ཀྱི་མ་རེད་དེ། ཨ་ནི་རྡོ་རྗེ་ཐེག་པའི་སྐབས་སུ་ཡན་ལག་གི་ལྟུང་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནི་ང་རང་ཚོ་སྔགས་ཀྱི་སྐབས་སུ་རྩ་ལྟུང་བྱུང་སྟངས་དེ་འོག་གི་རྩ་ལྟུང་14་པ་དེ་སྦྱང་བའི་སྐབས་དུ་བཤད་ན་འགྲིག་དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ཚིག་མང་པོ་ཡོང་གི་འདུག་བ། དེ་རེད། མདོར་ན་འདི་ག་སོ་རེད། ད་བ་ལ་ཡོང་གི་འདུག་དེ་ཐམས་ཅད་འདི་ཏག་ཏག་ད་འདི་དེ་བཤད་སྔ་དྲགས་མེད་འགྲོ། ད་འདི་དེ་འདི་འདྲའི་ཆགས་ནས་ད་ང་ཚོ་བ་ལ་ཡོང་གི་འདུག་ད་འདི་བཤད་དོན་དུ། གཉིས་པ་ཐེག་ཆེན་སོ་ཐར་བསླབ་བྱ་ལ་ཟེར། འདི་པ་གཉིས་པ་ཐེག་ཆེན་སོ་ཐར་གྱི་བསླབ་བྱ་དེ་བསྲུང་བྱ་བཤད་པ་ལ་རིགས་མ་འདྲ་གཉིས་ཡོད་ཟེར་བ་རེད། ག་རེ། རིགས་མ་འདྲ་གཉིས་དེ། ཆོ་ག་ཐུན་མོང་བས་ནི་སྟེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱིན་པའི་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པའི་བསྲུང་བྱ་ནི་ཟེར་བ་རེད། རང་གིས་གང་ཁས་བླངས་པའི་སོ་ཐར་སྡོམ་པ་དེ་དག་ཟེར་ན། རང་གིས་གང་ཁས་བླངས་པའི་དགེ་བསྙེན་གྱི་སྡོམ་པ་ཡིན་ན་རེད། དགེ་སློང་གི་སྡོམ་པ་ཡིན་ན་རེད། དེ་དུ་སོ་སོར་སྡོམ་པ་དེ་དག་གལ་སྲིད་དགོས་པ་དགག་བྱ་དང་དགོས་པ་ཁྱད་པར་ཅན་མེད་པའི་ཚེ། ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱིས་གསུངས་པ་ཇི་ལྟ་བ་བཞིན་དུ་བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། བསྲུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡོམ་པ་འོག་མ་གཉིས་ཀྱི་སོ་ཐར་དང་བྱང་སེམས་སྡོམ་པ་གཉིས་ཀྱི་ཡན་ལག་གི་རྩ་བའི་ལྟུང་བ་མ་ཡིན་པ་ཡན་ལག་གི་བཅས་པ། ཡན་ལག་གི་ལྟུང་བ་ལས་ཁྱད་གསོད་མེད་ཅིང་དགོས་པ་ཁྱད་པར་ཅན་མེད་པར་འདའ་བ་དེ་ཁྲིམས་འགལ་བྱུང་སོང་བ་ཡིན་ན། རྡོ་རྗེ་ཐེག་པའི་སྐབས་སུ་གསང་སྔགས་སྐབས་སུ་དེ་ནི་ཡན་ལག་གི་ལྟུང་བ་བརྒྱད་ནང་ནས་གང་རུང་ཅིག་ཆགས་འགྲོ་གི་རེད་གསུངས་པའི་ཕྱིར་རོ་ཟེར་བ་རེད། ད་སེམས་ཅན་གྱི་དོན་དུ་གྱུར་པ་ད་ད་གིན་འདི་དེ་སྔོན་ལ་ཕྱིན་སོང་བ་རེད། ད་འདིར་བཤད་དེ། སེམས་ཅན་དོན་དུ་གྱུར་པ་ལ་སོགས་པའི་དགོས་པ་ཁྱད་པར་ཅན་ཡོད་ན་ཟེར་བ་རེད། གལ་སྲིད་སེམས་ཅན་གྱི་དོན་དུ་གྱུར་པ་ལ་སོགས་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན། དེ་ནི་རང་གིས་ཁས་བླངས་པའི་ད་སྡོམ་པ་དེ་དག་གི་ནང་ནས་ལུས་ངག་གི་ཁ་ན་མ་ཐོ། ལུས་ངག་གི་བསྲུང་བྱ་ཡོད་རེད། ལུས་ངག་གི་བསྲུང་བྱ་ཡོད་རེད། དེ་ཐམས་ཅད་བྱས་ན་འགྲིག་གི་རེད་ཟེར་བཀའ་ཡི་གནང་བ་གནང་བ་རེད་ཟེར་བ་རེད། ད་འདི་ནི་དཔེར་ན་འདིར་བ། རང་གིས་ཁས་བླངས་དུས་ངས་སྲོག་གཅོད་མི་བསད་ཀྱི་མེད་ཟེར་ཁས་བླངས་པ་རེད། ངས་ཀྱིས་དེ་ནས་ལོག་པར་གཡེམ། མི་ཚངས་སྤྱོད་བྱེད་ཀྱི་མེད་ཟེར་ཁས་ལེན་པ་རེད། ངས་ཀྱིས་མ་བྱིན་ལེན་བྱེད་ཀྱི་མ་རེད་ཞེས་པ་རེད། ངས་དེ་ནས་མི་ཆོས་ལ་རྫུན་བཤད་ཀྱི་མེད་ཟེར་ཁས་བླངས་པ་རེད། ད་དགོས་པ་ཁྱད་པར་ཅན་ཡོད་ན་དེ་བྱས་ན་འགྲིག་གི་རེད་ཞེས་པའི་དོན་དག་རེད། བྱས་ཙང་སེམས་ཅན་གྱི་དོན་དུ་གྱུར་པ་ལ་སོགས་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན། ལུས་ངག་གི་ཁ་ན་མ་ཐོ་བ་ཐམས་ཅད་གནང་སྟེ་སྟེ། བསྡོམས་ནས་ལུས་ངག་གི་ཁ་ན་མ་ཐམས་ཅད་གནང་སྟེ་སྟེ། སྔར་དགེ་སློང་གི་སྡོམ་པ་ཁས་བླངས་པའི་སྐབས་སུ་ངས་དེ་ནས་མིའི་སྲོག་བཅད་ཀྱི་མེད། ངས་ཀྱིས་དེ་ནས་མ་བྱིན་པ་ལེན་གྱི་མེད། ངས་མི་ཆོས་བླ་མའི་རྫུན་བཤད་ཀྱི་མེད། ངས་མི་ཚངས་པར་སྤྱོད་པར་བྱེད་ཀྱི་མེད་ཟེར་ནས་ཁས་བླངས་པ་རེད། ཁས་བླངས་པ་རེད་དེ། ད་རེས་དགོས་པ་ཁྱད་པར་ཅན་ཡོད་ན་སྲོག་བཅད་ན་ཡང་འགྲིག་གི་རེད། རྫུན་བཤད་ན་ཡང་འགྲིག་གི་རེད། ལོག་པར་མི་ཚངས་སྤྱོད་བྱས་ན་ཡང་འགྲིག་གི་རེད། ཨ་ནི་དེ་མི་ཆོས་བླ་མའི་རྫུན་བཤད་ན་ཡང་འགྲིག་གི་རེད་ཅེས་པ་རེད། གནང་སྟེ་ཟེར། དེ་ཡང་སྤྱོད་འཇུག་ལས། ཐུགས་རྗེ་མངའ་བ་རིང་ཟེར་ནས་བཀག་པ་རྣམས་ཀྱང་དེ་ལ་སྣང་། ཐུགས་རྗེ་མངའ་བ་རིང་ཟེར་ནས་ཟེར་ན་སངས་རྒྱས་ཐམས་ཅད་མཁྱེན་པས་གཟིགས་པ་རེད། ཐུགས་རྗེ་མངའ་བ་ཟེར་ན་སངས་རྒྱས་རེད། རིང་གཟིགས་པ་དེ་ཐམས་ཅད་མཁྱེན་པ་རེད། ཨ་ནི་ཐུགས་རྗེ་མངའ་བ་རིང་སངས་རྒྱས་ཐམས་ཅད་མཁྱེན་པས། དེ་ནས་ཐམས་ཅད་མཁྱེན་པས་བཀག་པ་རྣམས་ཀྱང་དེ་ལ་སྣང་། བཀག་པ་རྣམས་ཀྱང་སྟེ་ཉན་ཐོས་ལ་དེ་ནས་མི་བསད་མི་ཆོག་པའི་ཁྲིམས་བཞག་པ་རེད། དེ་ནས་མ་བྱིན་པར་ལེན་པར་བྱེད་མི་ཆོག་པའི་ཁྲིམས་བཞག་པ་རེད། མི་ཚངས་སྤྱོད་བྱེད་མི་ཆོག་པའི་ཁྲིམས་བཞག་པ་རེད། མི་ཆོས་བླ་མའི་རྫུན་བཤད་མི་ཆོག་ཁྲིམས་བཞག་པ་རེད་དེ། དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་དེ་ལ་སྣང་ཟེར་ན། དེ་ནི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན། ཐེག་པ་ཆེན་པོའི་སོ་ཐར་གྱི་ཉམས་ལེན་བྱེད་མཁན་གང་ཟག་དེ་ལ་ཨ་ནི་བྱེད་ཆོག་པའི་གནང་བ་གནང་བ་རེད་ཟེར་བ་རེད། དེ་ནི་སྲོག་དགོས་པ་ཁྱད་པར་ཅན་ཡོད་ན་ དེ་ནི་མིའི་སྲོག་བཅད་ཆོག་པ་ལྟ་བུ་དེ་འདྲའི་སྣང་བ་བྱས་པ་རེད་ཟེར་བ་ཞེས་དང་། འདི་སྤྱོད་འཇུག་སྐད་ཆ་རེད། སྡོམ་པ་20པ་ལ་དེ་ནང་བཞིན་གསུངས་འདུག་སོ། སྙིང་རྗེར་ལྡན་ཞིང་བྱམས་ཕྱིར་དང་། སེམས་བསྐྱེད་པ་ལ་ཉེས་པ་མེད་ཟེར་ན། དེ་ནི་སེམས་ཅན་ལ་སྙིང་རྗེ་ལྡན་ཞིང་། ད་སེམས་ཅན་ལ་བྱམས་པའི་སེམས་དང་ལྡན་པ། བྱམས་ཕྱིར་ཅན་སེམས་ཅན་ལ་བྱམས་པའི་སེམས་དང་ལྡན་པ་ཡིན་མཁན། སེམས་བསྐྱེད་པ་ལ་ད་དུང་ཨ་ནི་དགོས་པ་ཁྱད་པར་ཅན། སེམས་བསྐྱེད་པའི་དགོས་པ་ཁྱད་པར་ཅན་གྱི་ཐོག་ནས་ཨ་ནི་ཉན་ཐོས་ལ་བྱེད་མི་ཆོག་ཟེར་ནས་བཀའ་གནང་པ་ཡིན་ན་ཡང་། ཐེག་ཆེན་སོ་ཐར་གང་ཟག་རྒྱུད་ལྡན་དེ་ཡིས། དེ་སྡོམ་པ་རྒྱུད་ལྡན་དེ་ཡིས་ཨ་ནི་སྲོག་གཅོད་པ་ལ་དགོས་པ་ཁྱད་པར་ཡོད་ན་སྲོག་གཅོད་པ་ལ་སོགས་བྱས་ལ་ཉེས་པ་ཡོད་མ་རེད་ཟེར་བ་རེད། ད་སྙིང་རྗེར་ལྡན་ཞིང་སྙིང་རྗེར་ལྡན་ཞིང་ཟེར་ན། སྙིང་རྗེ་ཡོད་མཁན། བྱམས་ཕྱིར་དང་བྱམས་སེམས་ཡང་ཤུགས་ཆེན་པོ་ཡོད་མཁན། སེམས་བསྐྱེད་པ་ལ་ཟེར་ན་སེམས་ཅན་དོན་བྱེད་པ་ལ་དེ་ནི་སེམས་ལྷག་པའི་སེམས་ཤུགས་ཆེན་པོ་ཡོད་མཁན་གཅིག་གིས་དགོས་པ་ཁྱད་པར་ཅན་ཐུག་པའི་སྐབས་སུ་དེ་ནི་ད་དེ་ནི་ལུས་ངག་གི་སྲོག་གཅོད་བྱེད་མི་ཆོག་པ་ལ་སོགས་པའི་དེ་ཚོ་ཐམས་ཅད་ཀྱང་། ལུས་ངག་གི་དཔེར་ན་སྲོག་གཅོད་ལ་བྱེད་མི་ཆོག་པ་ཐམས་ཅད་ཀྱང་བྱེད་པ་ལ་ཉེས་པ་མེད་གསུངས་པ་རེད་ཟེར་བ། ད་ཡང་རྒྱུ་འདི་ཞུས་ན་འདིར་བ། སྙིང་རྗེར་ལྡན་ཞིང་བྱམས་ཕྱིར་དང་། སེམས་བསྐྱེད་པ་ལ་ཉེས་པ་མེད་ཟེར། ཨ་ནི་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་ཉམས་ལེན་བྱེད་མཁན་གང་ཟག་དེ་ལ་སྙིང་རྗེར་ལྡན་ཞིང་སྙིང་རྗེ་ཆེན་པོ་ཡང་ཡོད་མཁན། བྱམས་ཕྱིར་དང་བྱམས་པའི་སེམས་ཡང་ཤུགས་ཆེན་པོ་ཡོད་མཁན། སེམས་དགེ་བ་སྟེ་ཕན་སེམས་ཤུགས་ཆེན་པོ་ཡང་ཡོད་མཁན། ད་འདི་དེ་ནི་སྟབས་བདེ་སར་བྱས་དང་སྙིང་རྗེར་ལྡན་ཞིང་བྱམས་ཕྱིར་དང་སེམས་དགེ་བ་ལ་ཉེས་པ་མེད། ཐེག་ཆེན་སོ་ཐར་རྒྱུད་ལྡན་གྱི་གང་ཟག་དེ་ལ་སྙིང་རྗེར་ལྡན་ཞིང་སྙིང་རྗེ་ཤུགས་ཆེན་པོ་ཡོད་མཁན། བྱམས་ཕྱིར་དང་བྱམས་པའི་སེམས་ཡང་ཤུགས་ཆེན་པོ་ཡོད་མཁན། སེམས་དགེ་བ་ལ་ཕན་སེམས་ཤུགས་ཆེན་པོ་ཡོད་མཁན། དེ་འདྲའི་ཐེག་ཆེན་སོ་ཐར་ཉམས་ལེན་བྱེད་གང་ཟག་གཅིག་གིས་དངོས་གནས་བྱས་པ་ཡིན་ན་ཁོ་རང་གིས་མིའི་སྲོག་བཅད་ཆོག་གི་ཡོད་མ་རེད། མ་བྱིན་པ་ལེན་པར་བྱེད་ཆོག་གི་ཡོད་མ་རེད། མི་ཚངས་སྤྱོད་བྱེད་ཆོག་གི་ཡོད་མ་རེད། མི་ཆོས་བླ་མའི་རྫུན་བཤད་ཆོག་གི་ཡོད་མ་རེད་དེ། ད་རེས་དགོས་པ་ཁྱད་པར་ཅན་དང་ཐུག་ན་ཨ་ནི་མི་ཚངས་སྤྱོད་བྱེད་པ་ལ་ཉེས་པ་དེ་སྐྱོན་མེད། མིའི་སྲོག་བཅད་པ་ལ་ཉེས་པ་དེ་སྐྱོན་མེད། ཨ་ནི་མ་བྱིན་པ་ལེན་པ་ལ་བྱེད་པ་ལ་ཉེས་པ་དེ་སྐྱོན་མེད། ཨ་ནི་དེ་ནང་བཞིན་དེ་རེད་བ་ཁ་སོ་རེད། དེ་ནས་མི་ཆོས་བླ་མའི་རྫུན་བཤད་པ་ལྟ་བུ་བྱས་ན་ཡང་ཉེས་པ་དེ་སྐྱོན་ཡོད་མ་རེད་ཞེས་གསུངས་པ་ལྟར་རོ་ཟེར་བ། ཞེས་གསུངས་པ་ནང་བཞིན་ཡིན་ཟེར་བ་རེད། མདོར་ན་དེ་རེད་བ། ད་དེ་རེད། དེ་ནས་ད་མདོར་ན་འདི་ཧྲིལ་གྱིས་བསྡུས་ན་ག་འདྲ་བསྡུ་དགོས་རེད་ཟེར་དུས་བསྡུ་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་པ་ཆེན་པོའི་སོ་ཐར་དེ། ཁོ་རང་གི་སྡོམ་པ་བསྲུང་བའི་སྐབས་སུ་བསྲུང་བྱ་དེ་ག་རེ་རེད་ཟེར་ན། དགོས་པ་ཁྱད་པར་ཅན་མེད་ན་ཉན་ཐོས་བྱེ་བྲག་སྨྲ་བས་ལབ་པ་ནང་བཞིན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་ཁོ་ཚོས་ལབ་པ་ན་ཉན་དགོས་ཀྱི་མ་རེད། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་ལུགས་སྲོལ་དུ་བྱས་ནས་མཐུན་པ་བྱས་ན་འགྲིག་གི་རེད་ཟེར་བ་རེད། ད་ཆོ་ག་ཐུན་མོང་མ་ཡིན་པ་ལ། ཆོ་ག་ཐུན་མོང་མ་ཡིན་པ་ཟེར་ན། ཆོ་ག་ཐུན་མོང་མ་ཡིན་པ་དེ། ཐེག་ཆེན་ཁོ་རང་སྒེར་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་པ་ཆེན་པོའི་སོ་ཐར་ཡོད་རེད། འདིའི་བསྲུང་བྱ་དེ་ག་རེ་རེད་ཟེར་ན། གསོ་སྦྱོང་རང་གིས་ལེན་པ་ལྟ་བུ་དེ་རེད། གསོ་སྦྱོང་རང་གིས་ལེན་པ་དེ་རེད། ད་དེ་བསྙེན་གནས་ཀྱི་སྡོམ་པ་དེ་ག་ཚོད། གསོ་སྦྱོང་རང་གི་འཕགས་པ་དོན་ཞགས་ཀྱི་རྒྱུད་ནས་གསུངས་པའི་རེད་བ། ཆོ་ག་ཐུན་མོང་མ་ཡིན་པ་ལ་ཟེར་ན། ཐེག་ཆེན་ཆོ་ག་ཐུན་མོང་མ་ཡིན་པ་ལ་བརྟེན། ཐེག་ཆེན་ཁོ་རང་སྒེར་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་གྱི་སྡོམ་པའི་བསྲུང་བྱ་དེ་ག་རེ་རེད་ཟེར་ན། དེ་ནི་གསོ་སྦྱོང་རང་གིས་ལེན་པ། འཕགས་པ་དོན་ཞགས་པའི་རྒྱུད་ནས་གསུངས་པ་ནང་བཞིན་གསོ་སྦྱོང་རང་གིས་ལེན་པ་དེ་རེད་ཟེར་བ་རེད། ད་འདི་གསོ་སྦྱོང་རང་གིས་ལེན་པ་དེ་གི་བསྲུང་བྱ་དེ་ག་རེ་ཟེར་ན། བསྙེན་གནས་ཀྱི་སྡོམ་པ་དང་བསྲུང་བྱ་ཁྱད་པར་ཡོད་མ་རེད་ཟེར་བ་རེད། དེ་ནི་བསྙེན་གནས་ཀྱི་སྡོམ་པའི་བསྲུང་བྱ་ག་འདྲས་བྱས་པ་ནང་བཞིན་བྱས་ནས་བསྲུང་དགོས་ཀྱི་ཡོད་རེད། བསྲུང་དགོས་ཀྱི་ཡོད་རེད། དགོས་པ་ཁྱད་པར་ཅན་མེད་པའི་ཚེ། ཨ་ནི་བསྙེན་གནས་ཀྱི་སྡོམ་པ་ནང་བཞིན་བསྲུང་དགོས་ཀྱི་རེད། ཨ་ནི་སྡོམ་པ་ཁྱད་པར་ཅན་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན། ཨ་ནི་ཁོང་ཚོ་ནང་བཞིན་བསྲུང་དགོས་ཀྱི་ཡོད་མ་རེད། གཅིག་པ་གཅིག་འགྲོ་སྟངས་གཅིག་པ་རེད། ཨ་ནི་ཆོ་ག་ཐུན་མོང་མ་ཡིན་པ་ལ་སྟེ། ད་མདོར་ན་དེ་རེད་ག་སོ། ཆོ་ག་ཐུན་མོང་མ་ཡིན་པ་ལ་སྟེ། ཐེག་ཆེན་ཁོ་རང་སྒེར་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་དེ་ནི་གསོ་སྦྱོང་རང་གིས་ལེན་པ། རང་གིས་གསོ་སྦྱོང་ལེན་པ་དེ་རེད་ཟེར་བ་རེད། ད་འདི་གི་བསྲུང་བྱ་ག་རེ་རེད་ཟེར་ན། བསྙེན་གནས་ཀྱི་སྡོམ་པ་དང་བསྲུང་བྱ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དགོས་པ་ཁྱད་པར་ཅན་མེད་པའི་སྐབས་སུ་ནི། ཉན་ཐོས་བྱེ་བྲག་སྨྲ་བས་བཤད་པ་ནང་བཞིན་གྱི་བསྙེན་གནས་ཀྱི་སྡོམ་པ་ནང་བཞིན་བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སེམས་ཅན་གྱི་དོན་དུ་གྱུར་པ་ལྟ་བུའི་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན། ཨ་ནི་ཉན་ཐོས་ཀྱིས་ལབ་པ་ནང་བཞིན་ཉན་དགོས་ཀྱི་ཡོད་མ་རེད། ཨ་ནི་ཐེག་པ་ཆེན་པོ་ཁོ་རང་ཚོ་ནམ་རྒྱུན་ལག་ལེན་བྱེད་པའི་སྐབས་ཀྱི་ལུགས་སྲོལ་དང་ བསྟུན་ནས་འགྲོ་ན་འགྲིག་གི་རེད་ཟེར་བ་རེད། འོ་ད་དེར་དཔེར་ན་བསྙེན་གནས་འདྲ་བོ་ཡིན་ན་དགོང་དག་ཁ་ལག་ཟ་ཆོག་གི་ཡོད་མ་རེད་བ། ད་བསྙེན་གནས་ཀྱི་ད་དེ་བྱེད་རྒྱུ་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་ཡང་དགོང་དག་ཁ་ལག་ཟ་ན་ཡང་འགྲིག་གི་རེད་ཟེར་བའི་དོན་དག་རེད། གཅིག་པ་རེད། ལགས་སོ།